མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རེས་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ཡོད། ཡིན་གཅིག་མིན་གཅིག་ཞུ་རོགས་གནང་ཟེར་ལབ་ཡིན། དམིགས་བསལ་གྱི་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་དེ་ཚོ་ཡིན་ན། ང་ལ་ལྟ་གི་ཡོད་ན་རེད་བ། This is your right time. ད་སྐད་ཆ་ཉན་ཤོག་ད། སྐད་ཆ་ཉན་ཤོག་རེད་བ། ནིའུ་ཡོག་དང་ནིའུ་ཇར་སི་གི་དམིགས་བསལ་གྱི། རེད་བ། ཁྱེད་རང་ཚོ་ད་འགན་འཁྱེར་དགོས་ཡ་གི་དུས་ཚོད་སླེབས་ཚར་ཤག་ད། རེད་བ། ད་ང་ད་ལྟ་ལས་ཀ་སླེབས་ཚར་ཟིན་རེད་བ། ཡིན་ནའི་ང་ནིའུ་ཡོག་དང་ནིའུ་ཇར་སི་གི་བོད་པ་ཅིག་ཡིན་རེད་བ། ང་འདི་ག་ས་སྤྱི་ཁང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། འདི་ལ་དཀའ་ལས་ཞེ་པོ་ཅིག་རྒྱག་རེད། མི་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་དཀའ་ལས་བརྒྱབ་བྱས་རེད་བ། མཐའ་མ་དེ་སྤྱི་འཐུས་འདི་ག་ས་ཧོལ་དེ་ཉོས་ཡོད་རེད་ད། དེའི་ཐོག་ལ་ད་ལྟ་སྐད་ཆ་བཤད་ཡ་ཡིན་རེད་བ། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་དོ་སྣང་གནང་བྱས། ཨ་ནི་འདི་ཡག་པོ་བྱས་ནས་གསན་རོགས་གནང་ཟེར་ནས་ཞུ་བ་ཡིན། ཨ་ནི་ཁྱེད་རང་ཚོ་ནིའུ་ཡོག་དང་ནིའུ་ཡོག་ལ་བསྡད་མཁན་ག་ཚོད་ཡོད། མི་ག་ཚོད་ཀྱིས་ལྟ་གི་ཡོད། དེ་བྲིས་རོགས་བྱེད་དང་། ང་ད་ལྟ་ལས་ཀ་ནས་སླེབས་ཚར་ཟིན། དཀའ་ལས་ཁག་བསྡད་ཡོད་རེད་བ། ང་འདི་ཊི་ཝི་བཏང་ནས་བསྡད་ན་འགྲིག་གི་འདུག་བ། ཊི་ཝི་བཏང་ནས་བསྡད་ན་འགྲིག་གི་རེད་ད་ང་། རེད་བ། ཡིན་ནའི་གལ་ཆེན་པོ་མཐོང་བྱས་ཁྱེད་རང་ཚོ་མདུན་ལ། ད། ག་རེ་ཟ། སྐད་ཆ་ཅིག་བཤད་ན་བསམ་གི་འདུག་རེད་བ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ནིའུ་ཡོག་དང་ནིའུ་ཇར་སི་ནས་ལྟ་མཁན་ག་ཚོད་ཡོད། ལྟ་མཁན་ག་ཚོད་ཡོད། དེ་ད་ལྟ་Tibetan Community གི་འདུག་བ། བོད་རིགས་སྤྱི་མཐུན་ཚོགས་པ་གི་བི་ཌི་ཡོ་ཅིག་ཁོ་རང་ཚོ་གི་དེ་ག་ཚོད་གསལ་བསྒྲགས་བྱས་འདུག་བ། གསལ་བསྒྲགས་བྱས་འདུག་བ། ད་དེའི་ཐོག་ལ་ང་ཚོ་མི་མང་ཚོ་ཐུགས་བསམ་བཞེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ། ད་ལྟ་དེ་ག་ཚོད་སྤྱི་མཐུན་ཚོགས་པ་ད་ལྟ་རང་ར། ངའི་ཝའི་ཕི་གིས་ལྟ་བསྡད་འདུག་བ། འདི་འདྲ་ཁྱེད་རང་འདི་འདྲ་མཐོང་སོང་ཡ་ས་མཐོང་མ་སོང་ལ། ལྟ་ཡོང་དུས་ཅིག་ཡོད་རོ། ཧང་སང་ཡ་ཅིག་ཧང་སང་ཡ་ཅིག་ཧོན་འཐོར་ཡ་ཅིག་ཡོད་རོ། ད་ག་རེ་ཅིག་ཡོད་རོ། ཏཱ་ལི་བན་ནང་བཞིན། འདི་ག་ས། འདི་ག་ས། ཊེ་རོ་རི་སི་ནང་བཞིན་ཅིག་ཡོད་རོ། འདི་འདྲ་བྱས་པ་ཞིག་ན། རྩ་བ་ཉིད་ནས་འགྲིག་གི་མ་རེད། ད་འདི་མི་མང་ད་ཡར་ལངས་དགོས་པས་ད། ད་ཅིག་རྫིག་རྫིག་འདྲ་བོ་ཅིག་བཀུག་བྱས་ཞེད་སྣང་འདྲ་བོ་བསླངས་བྱས་མིན་ཏེ། ང་ཚོ་ལ། ཅིག་ག་རེ་ཟ། ཅིག་རྫིག་རྫིག་འདྲ་བོ་ཅིག་བཀུག་གི་འདུག་བ། འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ད་བོད་པ་འདི་ཚོ་ད་ལངས་དགོས་ཡ་དུས་ཚོད་སླེབས་ཚར་ད། ད་སྤྱི་ཁང་འདི་མི་གཅིག་གཉིས་ཀྱི་མ་རེད་བ། སྤྱི་ཁང་འདི་ལ་རེད་བ། ང་ཚོ་ནང་ལ་འཛུལ་ཡ་ཡིན་ནའི་རེད་བ། སོ་སོ་ནང་ལ། ཁྱེད་རང་ཚོ་བསམ་བློ་བཏང་ད། ཁྱེད་རང་གི་ནང་འདི་ལ་ཁང་གླ་སྤྲད་དགོས་རེད་བ། མི་གཞན་པ་སླེབས་བྱས་བསྡད་པར་བྱས་ན། མི་གཞན་པ་སླེབས་བྱས་རེད་བ། ནང་ན་ལ་འཛུལ་བྱས། འཛུལ་བྱས་རེད་བ། ཁྱེད་རང་འདི་ག་ས། ཀི་ཅན་ནང་ལ་འགྲོ། ཚོགས་ཁང་ནང་ལ་འགྲོ། བེཌ་རུམ་དུ་བ་འགྲོ་སོང་ན་ཁྱེད་རང་ག་རེ་བསམ་ས་རེད། What do you think? རྐུ་མ་རེད་བ་ད་དེ། ཁྱེད་རང་གིས་རྐུ་མ་ལ་ངོས་འཛིན་བྱེད་ཀྱི་རེད་མ་གཞི། འདི་ག་རེ་ཟ། ཨོ། ངས་ནི་ཁང་པ་འདི་ཁང་གླ་ངས་སྤྲད་ཀྱི་ཡོད། དེ་མི་སུ་སླེབས་ན་སླེབས་ལབ་ཡ་ཅིག་ཁྱེད་རང་བསམ་བློ་འདི་བཏང་གི་རེད་བཏང་གི་མ་རེད་བ། སུ་ཡོང་ནའི་འགྲིག་གི་རེད། བསམ་བློ་བཏང་གི་མ་རེད་བ། དེ་དུས་ད་ལྟ་འདི་ག་ས། སྤྱི་ཁང་ལ་ད་ལྟ། ང་རང་ཚོ་སྤྱི་མཐུན་ཚོགས་པ་དེ་ཚོ་གིས་ད་ལྟ་བི་ཌི་ཡོ་ཅིག་བཟོས་འདུག་བ། སྤྱི་ཁང་ནང་ལ་ག་ས། མི་འཛུལ་འདུག་བ། འཛུལ་བྱས་འདི་ག་ས་སྤྱི་ཁང་འདི་སྒོ་བརྒྱབ་ཡོད་རེད་ས། ཁོ་རང་ཚོ་གིས་གསལ་པོ་ཞེ་པོ་ཅིག་བཤད་ཀྱི་འདུག་བ། སྒོ་བརྒྱབ་ཡོད་རེད། ཡིན་ན་ནང་ལོགས་ལ་འཛུལ་བྱས་བྱེད་ཀྱི་འདུག་བ། ད་འདི་ཚོ་ནང་ལ་འདི་ཚོ་གྲངས་འདི་ཚོ་རེད་བ། བརྒྱ་ཆ་100་ཐམ་པ་བཙོན་ཁང་ནང་ལ་བླུགས་དགོས་རེད་ད། བཙོན་ཁང་ནང་ལ་བླུགས་རྐྱང་བྱེད་དགོས་རེད། མ་གཞི་དེ་ཨ་རི་དེ་དེ་མ་རེད་ཡ། དེ་ག་ས་སྒྲིག་འཛུགས་ཡོད་རྒྱུ་ལུང་པ་དེ་རེད་དེ། ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་ཅིག་ཏ་ཏ་གི་རི་བཟོ་འདྲ་ཅིག་ཡོད་རེད་བ། སྤྱི་ཁང་ཀུ་ཅོ་མི་ལི་ཡན་མང་པོ་གི་དེ་པོ་རོ་པར་ཊི་རེད། དེ་ལ་ཁྲིམས་དང་སྒྲིག་འཛུགས་དང་དེ་འདྲ་ཅིག་དགོས་རེད་བ། ཆག་ཏུ་ཉག་ཏུ་འདི་ག་ས་མི་འཛུལ་བྱས་འདི་འདྲ་བྱས་པ་ཞིག་ན་གོ་བ་འགྲིག་གི་རེད། འདི་རྩད་གཅོད་བཏང་དགོས་རེད་ད་དེ། འདི་ག་ས། ཁྱེད་རང་ཚོ་གི་ཀོར་ཊི་ཡོད་རེད་བ། ཀོར་ཊི་འདི་ག་ས་སྤྱི་ཁང་འདི་འདི་འདྲ་ཆེན་པོ་རེད། ད་ག་པ་ག་སྟོང་པ་བཞག་གི་མ་རེད་བ། ཀོར་ཊི་འདི་ག་ས། སུ་འདི་སྔོན་ལ་སུ་རྩ་ལ་ཡོད་རེད། སུ་གིས་སྒོ་ཕྱེ་དོ། ག་འདྲས་སྒོ་ཕྱེ་དོ། འདི་ཚོ་ཚང་མ་སྤྱི་མཐུན་ཚོགས་པ་གིས་འདི་ག་ས་ཨིན་ཀོ་རི་བྱེད་ཀྱི་ལབ་ཀྱི་འདུག་བ། བྱས་བྱས་རེད་བ། པུ་ལིས་ལ་རྩིས་སྤྲད་དགོས་རེད་ད། ཁ་ཤས་བཙོན་ཁང་ནང་བླུགས་དགོས་རེད་ད། བཙོན་ཁང་ནང་ལ་བླུགས་དགོས་རེད། མ་གཞི་འདི་འདྲའི་ཀུན་སྤྱོད་སུ་མ། དེ་འདྲས་འདི་ཁོང་ཚོ་ཧམ་པ་ཆེན་པོ་ཅིག་ག་ས། སྤྱི་མཐུན་ཚོགས་པ་ལབ་དུས་འདི་ང་རང་ཚོ་འདི་མི་ཐེབས་ཆག་འདི་ཚོ་གི་འདི་ག་ས་ཁེ་ངེས་འདི་ཚོ་སྐྱག་པ་འབུ་འདི་ཚོ་གི་ཉོས་བཞག་རྒྱུ་མ་རེད་བ། འདི་ཚོ་འདི་སྒྲིག་འཛུགས་ཡོད་རེད་བ། དེ་ང་ཚོ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱས་ཏེ་སྒྲིག་འཛུགས་དང་སྒྲིག་གཞི་དེ་གལ་ཆེན་པོ་རེད་ཟེར་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ང་ཚོ། ང་ཚོ་དེ་སྲིད་སྐྱོང་སྤེན་པ་ཚེ་རིང་གི་གདོང་ལ་བལྟས་ནས་རྒྱབ་སྐྱོར་བྱེད་རྒྱུ་མ་རེད་ད། ང་ཚོ་སྒྲིག་འཛུགས་དང་སྒྲིག་གཞི་ལ་གུས་ཞབས་བྱེད་མཁན་དེ་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། སྒྲིག་འཛུགས་དང་སྒྲིག་གཞི་དེ་ག་ཅི་ནས་གལ་ཆེན་པོ་རེད་ལབ་སོང་ན་རེད་བ། ད་སྐྱག་པའི་འབུ་དེ་ཚོ་ལབ་དགོས་ད་དེ། རྫིག་རྫིག་འདྲ་པོ་ཅིག་བཀུག་རེད་བ། ཅིག་ང་ཚོ་ཞེད་ཀྱི་རེད་བསམ་དགོས་ས་རེད་ང་ཚོ་མི་མང་ཚོ། སྒྲིག་འཛུགས་དང་སྒྲིག་གཞི་ག་ཅི་ནས་གལ་ཆེན་པོ་རེད་ཟེར་ན་རེད་བ། མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་ཡོད་རེད་ད། བོད་གཞུང་གི་འདི་ག་ས་བ་ལ་བྱེད་ཀྱི་རེད་བ། བོད་མི་ཅིག་ཡོད་རེད་བ། སྣ་མིན་སྣ་ཚོགས་ཡོད་རེད་ད། མི་རེ་རེ་གི་ལྟ་བ་རེ་རེ་ཅིག་ག་ས་བསྟུན་ཡ་དཔེ་མི་སྲིད་ཁག་པོ་ཆགས་དགོས་རེད་ད། དམངས་གཙོ་ནང་ལ། མི་རེ་རེ་གི་འཆར་གཞི་རེ་རེ་འཁྱེར་ཡོང་དགོས་རེད། མི་རེ་རེ་གི་བསམ་ཚུལ་རེ་རེ་འཁྱེར་ཡོང་དགོས་རེད། སྐྱིད་སྡུག་རེ་རེ་གི་བསམ་ཚུལ་རེ་རེ་འཁྱེར་ཡོང་དགོས་རེད། ཨ་ནི་ཆོལ་ཁ་རེ་རེ་གི་བསམ་ཚུལ་རེ་རེ་འཁྱེར་ཡོང་དགོས་རེད། ཨ་ནི་ཆོས་ལུགས་ཁག་དུ་བ་གི་བསམ་ཚུལ་རེ་རེ་འཁྱེར་ཡོང་དགོས་རེད། ཨ་ནི་འདི་ཚོ་ཚང་མ་གཅིག་ནང་བཞིན་ཚང་མ་ལ་འདོད་པ་གང་ཡང་ལས་ཀ་དེ་བྱེད་ཐུབ་མ་རེད། བྱེད་ཐུབ་མ་རེད། འདི་ཡིན་དུས་སྒྲིག་འཛུགས་དང་སྒྲིག་གཞི་ཅིག་བཟོས་པར་བྱས་ན་རེད་བ། སྒྲིག་འཛུགས་བར་ལ་ཏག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 ་འགྲོ་བར་བྱས་ན་རེད་བ། མི་ཚང་མ་གཅིག་ནང་བཞིན་ཆགས་འགྲོ་གི་རེད་ད། ཁྱེད་རང་རེད་བ། ཕྱུག་པོ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་རེད། སློབ་སྦྱོང་མཁས་པ་ཡིན་ནའི་རེད། སློབ་སྦྱོང་མེད་རྒྱུ་ཡིན་ནའི་རེད། ལྐུགས་པ་ཡིན་ནའི་རེད། ལྐུགས་མ་ཡིན་ནའི་རེད། མཁས་པ་ཡིན་ནའི་རེད། ཁྱེད་ཚོ་ག་རེ་མོ་ག་རེ་ཡིན་ནའི་བོད་པ་རེད་ལབ་པ་ཞུ་ལ་རེད་བ། གཅིག་ནང་བཞིན་བཟོ་ཡ་ལ་རེད་བ། སྒྲིག་འཛུགས་མི་ཞུ་བ་མ་རེད། ཨ་ནི་སྒྲིག་ཁྲིམས་འཁྱེར་དགོས་ཡ་དེ་སྒྲིག་འཛུགས་དང་སྒྲིག་གཞི་ལ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། འདི་ལ་རྒྱབ་སྐྱོར་བྱེད་དགོས་རེད་ད་ང་ཚོ་གིས། ད་སྤྱི་མཐུན་ཚོགས་པ་ནང་བཞིན་ང་རང་ཚོ་དེ་གི་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚོ་གིས་ཉོས་བཞག་གི་རེད་བ། འདི་ལ་སྒྲིག་འཛུགས་ཅིག་ཡོད་རེད་བ་ཡ། འདི་ནང་ལ་འཛུལ་བྱས་རེད་བ། འདི་ག་ས་སྒོ་འདི་ཚོ་ཕྱེ་བྱས་རེད་བ། འདི་འདྲ་བྱས་པར་བྱས་ན་རེད་བ། དངོས་གནས་དྲང་གནས་འདི་ནང་ལོགས་ལ་གལ་སྲིད་རེད་བ། བམ་བཞག་པར་བྱས་ན། དེ་སྐད་ཆ་དེ་སླེབས་ཀྱི་ཡོད་རེད་ད། ན་ལ་ཡི་དེ་སྐད་ཆ་དེ་སྟོན་དགོས་དཔེ་གལ་ཆེན་པོ་རེད་ད། འདི་ནང་ལོགས་ལ་གཟའ་སྤེན་པ་ཉི་མ་དོ་རེད་བ། འདི་ག་ས། འདི་ག་ས་སྤུ་གུ་དེ་ཚོ་སྤུ་གུ་བརྒྱ་ཕྲག་མང་པོ་ཅིག་ཕ་གིར་སློབ་སྦྱོང་བྱེད་ཀྱི་ཡོད་རེད་ད། དེ་ཡིན་དུས་རེད་བ། དེ་ང་རང་ཚོ་ཁོང་ཚོ་སུ་འཛུགས་སོང་ན་རེད་བ། དེ་རྦད་དེ་ཁྲིམས་འགལ་གྱི་ལས་ཀ་བྱེད་དགོས་རེད། བཙོན་ཁང་ནང་བླུག་དགོས་རེད་ད་འདི་ཚོ། བཙོན་ཁང་में डालना है इन लोगों को। एक बार तो सिखाना है यार। བཙོན་ཁང་ནང་བླུག་དགོས་རེད་འདི་ཚོ། འདི་འདྲའི་གོ་ཡ་ཡོད་རེད་འདི་འདྲ། གཅིག་ཧམ་པ་ཁོ་རང་བྱས་བྱས་རེད་བ། ད་བསྟན་འཛིན་བློ་བཟང་ད་དུ་ཚང་ས་ཚང་ད་ག་གེ་མ་རེད་ད་ཁྱོད། ད་ཀ་རེན་TCNYNG་འདི་ག་ས་ཤུད་རི་ཨི་ལེག་ག་ཅི་ནས་རི་ཨི་ལེག་ཁྱོད་དེ་ག་ས་སྤྱི་འཐུས་ཚོགས་པ་དེ་ཁྱེད་རང་པ་ཕས་ཀྱིས་བཟོས་རྒྱུ་རེད་བསམ་གི་དེ། རི་ཨི་ལེག་དེ་ག་རེ། ཁྱོད་རང་འདོད་པ་མ་ཁེངས་ན་རི་ཨི་ལེག་ལབ་གི་འདུག་ཁྱེད་རང་ཚང་དེ་ཚོ། བློ་བཟང་སེང་གེ་གིས་མ་བིན་བྱེད་རྒྱུ་དེ་ཚོ་ཁྱེད་ཚོ་ཁས་ལེན་གི་མི་འདུག་ཨ། ང་ཚོ་དེ་སྤྱི་མཐུན་ཚོགས་པ་གི་མི་མང་གིས་བསྐོས་བཞག་རྒྱུ་རེད་ད། ཁྱེད་རང་ཚོ་ནང་བཞིན་མ་བིན་བྱས་ཡོད་མ་རེད་ད། མ་བིན་བྱས་ཡོད་མ་རེད་ད། མ་བིན་དཀོན་མཆོག་ད་ད་ལྟའི་ཀ་རེན་འདི་ག་ས་སྤྱི་མཐུན་ཚོགས་པ་དེ་རི་ཨི་ལེག་ག་རེ་རི་ཨི་ལེག་ཁྱེད་རང་ཚོ་དེ་ནོར་བུ་ལྷ་མོ་དེ་ཚོ་ཁས་ལེན་བསྡད་ཀྱི་འདུག་ཨ་ནི། ཞབས་འདྲེན་དེ་ཚོ་དཀོན་མཆོག་གསུམ། ཁྱོན་ནས་མགོ་མ་ཚོས་པ་བྱས། འགྲོ་སྟངས་འགྲོ་ལུགས་དངོས་གནས་མི་གི་འགྲོ་སྟངས་འགྲོ་ལུགས་ཁྱོན་ནས་མགོ་མ་ཚོས་པ་བྱས། ཆོ་པང་ནང་བཞིན་དེ་འདྲ་བྱས་པ་བཞིན་གོ་བ་འགྲིག་གི་རེད། ག་རེ་རི་ཨི་ལེག་ག་རེ་ག་ཅི་རི་ཨི་ལེག་ཆོ་པང་ནང་བཞིན་ལས་ཀ་མ་བྱེད་ད། ག་རེ་པབ་ལིག་ཌི་མཱན་སྐྱག་པ་པབ་ལིག་ཌི་མཱན་ཁྱོད་པབ་ལིག་ཌི་མཱན་ག་རེ། ཁྱོད་མི་གཅིག་ག་དེ་རེད། ཁྱོད་པ་རེད་མི་འདུག་སྐྱག་པའི་བུ། པབ་ལིག་ཌི་མཱན་ང་ཚོ་གི་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་ཐོབ་རྒྱུ་རེད་མ་གཞི། ག་རེ་པབ་ལིག་མི་རྐང་ཁ་ཤས་སྐད་ཆ་པབ་ལིག་ཌི་མཱན་ཁྱེད་རང་ཚོ་ལྟ་བ་ཡར་རྒྱས་དང་ལྟ་བ། འདི་འགྲོ་གི་མ་རེད་ད། རྫིག་རྫིག་འདྲ་བོ་ཅིག་བཀོད་བྱས་རེད་བ། འདི་ག་ས་ཕ་གིར་འཛིང་གི་ཡིན་བསད་ཀྱི་ཡིན་དོན་དུ་བྱས་ཅི་ཡོད་རེད་བ། སུ་གཅིག་ཞེད་གི་མ་རེད། འདི་ཀུན་སྤྱོད་ཁྲིམས་གཞི་བཟུང་གི་འགྲོ་གི་རེད་མ་གཞི། དེ་ག་ཅིན་ཞེད་དགོས་རེད། སུ་གཅིག་མི་གཅིག་པ་རེད་བ་ཡ། སྒྲིག་འཛུགས་དང་སྒྲིག་གཞི་གཏོར་ནས་ད་ལྟ་ཡི་ཁོང་ཚོ་རྫིག་རྫིག་བཀོད་སོང་ན་རེད་བ། སུ་འགན་འཁྱེར་རེད་འདི། དེ་ཚོ་ཁོ་ཚོ་གསུམ་སྒྲིག་ག་རེ་ཝེ་ད་དུ་ཚང་། ག་རེ་གི་འདི་ག་ས་དཀྲོག་གཏམ་ག་རེ་རྒྱག་གི་འདུག་ཁྱེད་རང་ཚོ་ནོར་བུ་ལྷ་མོ་དེ་ཚོ་ལ་ག་ཅི་ནས་ཙག་སྒྲ་སྤར་བྱས་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྱེད་རང་ཚོ་ག་ཅི་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། མགོ་ཚོས་ཀྱི་མི་འདུག་ཁྱེད་རང་ཚོ་སྒྲིག་འཛུགས་མགོ་ཚོས་ཀྱི་མི་འདུག་ཨ། གྲྭ་ལོག་དེ་ཚོ་མགོ་མ་ཚོས་བྱས། གྲྭ་ལོག་དེ་ཚོ་ནི་དགོན་པ་ལ་སློབ་སྦྱོང་ཡག་པོ་མ་བྱས། ཨ་ནི་འགྲོ་སྟངས་འགྲོ་ལུགས་ཁྱོན་ནས་ཧ་མ་གོ་བྱས། ང་ཚོ་སྒྲིག་འཛུགས་འདི་སྒྲིག་འཛུགས་དང་སྒྲིག་གཞི་མགོ་ཚོས་བྱས། ང་ཚོ་དཀོན་མཆོག་གསུམ་འདིའི་ཐོག་ལ་སྐད་ཆ་བཤད་དགོས་རེད་མ་གཞི། ཆག་རྡུང་མཉམ་དུ་སྐད་ཆ་བཤད་དགོས་མ་རེད་ང་ཚོ། དེ་བོད་མི་ཚོགས་པ་གིས་ད་ངས་བི་ཌི་ཡོ་འདི་བླུག་གོ་ད། དེ་ག་ས་ཁྱེད་རང་ཚོ་ནོར་བུ་ལྷ་མོ་འདི་ཚོ་ལ་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་འདུག་བ། ད་ཌི་བེ་ཊི་ཅིག་ཡོད་རེད། ངས་བི་ཌི་ཡོ་ཅིག་ཡོད་རེད། ད་ང་བླུག་ཡ་ཡིན་ད། བླུག་བྱས་ད་ལྟ་ད་ཁྱེད་རང་ཚོ་བསམ་བློའི་ནང་ལ་ཅིག་གོ་ཚོ་ཀླད་པའི་ནང་ལ་བོང་གུ་གི་ཀླད་པ་མེད་ན་རེད་བ། ཏིས་ཙམ་མིའི་ཀླད་པ་ཡོད་རེད་བ། དེ་མིའི་ཀླད་པ་ཡོད་རེད་བ། ང་འདི་ནོར་བུ་ལྷ་མོ་ལ་མ་དགའ་འདི་མ་དགའ་བ་ད། དེ་ཨན་ཊི་ཁ་ཤས་རྒྱག་ལུགས་དེ་ཚོ་ལ་མ་དགའ་བ་དེ་འདི་ག་ཡི་གུ་མེད། སྔོན་མ་ང་ཚོ་འཆམ་ཐག་ཆོད་ཡོད་རེད་ད་དེ། ནོར་བུ་ལྷ་མོ་ང་ཚོ་གཉིས་ཌན་སི་ག་ཚོད་འཁྲབ་ཚར་ད། ནོར་བུ་ལྷ་མོ་ང་ཚོ་གཉིས་ལ་དགྲ་གཅིག་ཡང་ཡོད་མ་རེད་ད། ང་ཚོ་གཉིས་ག་ཚོད་ག་དུས་ནས་ཐུག་སོང་ན་དགའ་དགའ་སྤྲོ་སྤྲོ་རེད་མ་གཞི་མི་འདས། ང་ཚོ་གཉིས་ལ་ཅིག་ཁ་འཛིན་ཤོར་ཡ་འདྲ་པོ་ད་འདི་འདྲ་ང་ཚོ་ཉི་མ་གཅིག་བྱས་མ་མྱོང་། ཉི་མ་གཅིག་བྱས་མ་མྱོང་། སུ་གཅིག་མཉམ་དུ་དེ་ག་ས་དེ་བྱེད་རྒྱུ་མ་བྱུང་ད། ཡིན་ནའི་ཁོང་ཚོ་གིས་མ་བིན་བྱས་ཡོང་དུས། དེ་ཁོ་མི་རྐང་གཅིག་གི་དོན་དག་མ་རེད་བ། དེ་མི་གཅིག་གཉིས་ཀྱི་སྐད་ཆ་མ་རེད་བ། དེ་ང་རང་ཚོ་གི་སྤྱི་ཡོངས་ཀྱི་སྐད་ཆ་ཞིག་དགོས་རེད་བ། དེ་ནོར་བུ་ལྷ་མོ་མཉམ་དུ་ང་དགྲ་མ་མྱོང་། དགྲ་གཅིག་ང་ཚོ་གཉིས་ཁ་འཛིན་ཉི་མ་གཅིག་ཤོར་མ་མྱོང་། ག་དུས་ནས་ཨོ་བཀྲ་ཤིས་བདེ་ལེགས་དཀོན་མཆོག་གསུམ་ཇ་འཐུང་མཁན་ལ་འདི་འདྲ་མ་ཤེས་རེད་བ། དགྲ་ཉི་མ་གཅིག་མེད། ག་དུས་ནས་ཐུག་སོང་ན་ཌན་སི་མཉམ་དུ་འཁྲབ་ཡ་འདྲ་པོ་ད་དེ་འདྲ་ཡིན་མ་གཞི། ཅིག་ག་རེ་ཟ། སྣང་བ་མ་འགྲོ་ཡ་འདྲ་པོ་ད་ནམ་རྒྱུན་ནས་ག་ས་ག་དུས་ནས་འཛིང་བསྡད་རྒྱུ་དེ་འདྲ་ཁྱོན་ནས་མེད། ཡིན་ནའི་མ་བིན་དེ་མ་བིན་རང་རེད་བ་དེ་ཚོ། འདི་དབྱེ་བ་སྤེལ་མ་ཐུབ་ན་ང་ཚོ་ཞབས་འདྲེན་རེད་བ་ད་དེ། ད་དཀོན་མཆོག་གསུམ་ང་ཚོ་དེ་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་གང་འདྲ་བྱ་གི་ཡིན་པས། བོད་མི་རིགས་དོན་དག་ལ་ལས་ཀ་གང་འདྲ་བྱེད་ཀྱི་ཡིན་པས་ལབ་དེ་འདི་སྐད་ཆ་ང་མི་རེད་བ་ཡ། དཀོན་མཆོག་གསུམ་ང་བྱོལ་སོང་མ་རེད་བ། ང་ལ་དེ་དཀོན་མཆོག་གིས་ཀླད་པ་ཅིག་སྤྲད་ཡོད་རེད་བ། ཀླད་པ་སྤྲད་ཡོང་དུས་སློབ་གྲྭ་འགྲོ་མྱོང་རྒྱུ་རེད། སྤྱི་ཚོགས་ནང་ལ་ཉམས་མྱོང་ག་ལ་ག་ཙམ་བསགས་བསགས་རྒྱུ་རེད། སྤུ་གུ་གཅིག་གི་པ་ཕ་རེད། དེ་འདྲའི་ད་དཀོན་མཆོག་གསུམ་མགོ་ཚོས་ཀྱི་རེད་བ། དེ་འདྲའི་ཐེབས་ཆག་དེ་འདྲའི་དཀོན་མཆོག་གསུམ་བོང་གུ་ཀླད་པ་ལས་སྡུག་ག་དེ་ཚོ་མི་འདི། ད་ལྟའི་ཐེབས་ཆག་དེ་ཚོ་དངོས་གནས་ཡ་ཡོད་ཐེབས་ཆག་འདུག་འདི་ཨེ་གྷི་རེ་སིབ་མ་རེད་ད། ཨི་ཐུག་སུ་ད་ཁྱེད་ཚོའི་སྐད་ལ་མ་སོང་ན་ཨི་ཐུག་སུ། དེ་འདྲའི་ཐེབས་ཆག་དེ་འདྲའི་ཅིག་ཡོད་རེད། དེ་འདྲའི་བསམ་བློ་བུ་ཚུ་དོག་པོ་བཏང་མཁན། ད་འདི་རྫིག་རྫིག་གོ་མཁན། དེ་རྡ་རམ་ས་ལ་རི་ཙོག་ཙོག་དེ་ལ་ག་རེ་ཟ་འབྲེལ་བ་ཡོད་མ་རེད་ཟེར་ལབ་དེ་སྐད་ཆ་ཆོ་མེད་རྒྱུ་དེ་འདྲ་དཀོན་མཆོག་གསུམ་སློབ་སྦྱོང་བྱ་ཆོག་ཡོད་མ་རེད་དེ་ཚོ། དང་པོ་སླེབས་དུས་ག་རེ་ག་རེ་མི་མགོ་ཚོས་ཀྱི་རེད་བ། འདི་དཀོན་མཆོག་གསུམ་འདི་ང་རང་ཚོ་འདི་བོད་མི་ཚོགས་པ་དབུས་ཀྱི་ཐག་གཅོད་བྱེད་རྒྱུ་འདི་ལ་ངོས་ལེན་མ་བྱས་ནས་ག་ཚོད་འདི་བྱས་སོང་། ད་ལྟ་དེ་སྤྱི་འཐུས་ཚོགས་པ་གིས་ཡག་ཐག་གཅོད་བྱས་རོགས། These people are educated. ད་ལྟ་སྤྱི་འཐུས་ཚོགས་པ་ནང་ལ་ཡོད་རྒྱུ་རོགས། བསམ་ཤེས་ཡོད་མཁན་ང་ཚོ་གིས་བདམས་སོང་ཨ། ཡག་པོ་བདམས་ཡོད་རེད། མི་མང་ཚང་མ་ལ་ཕན་ཐོགས་ཡ་ཆེད་དུ། ང་ཚོ་ཚང་མ་ལ་ཕན་ཐོགས་ཡ་ཆེད་དུ་རེད་བ། ཡག་པོ་བདམས་ཡོད་རེད། ང་ཚོ་འདི་ཁོ་ཚོ་གིས་མ་བིན་བྱས་སོང་ན་ངས་གིས་ལབ་གི་རེད། ཁྱོད་མ་བིན་ཤེས་གི་འདུག་ཟེར་ལབ་གི་རེད་དེ། དེ་ཆོལ་ཁ་གིས་ང་ཚོ་ཆོལ་ཁ་དབྱེ་མེད་བྱེད་ཡ་འདྲ་བོ་དང་ཨ་ནི་དེ་ཁམས་པ་ལ་སྡུག་ཅག་འདི་ག་ས་ལབ་དགོས་ལབ་ནས་ང་ཚོ་ཡར་ལངས་བཞག་རྒྱུ་མ་རེད་ད། ང་ཚོ་དྲང་པོ་བྱེད་རོགས་གྱིས། ཨ་ནི་དེ་འདི་ག་ས་ non profit NGOs ཡོད་རོགས་ད། གཞོན་ནུ་ལ་རྒྱབ་སྐྱོར་བྱེད་པ། ད་ལྟ་གཞོན་ནུ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བསླུས་འདྲ་བོ་དེ་ཚོ་ངས་ནིའུ་ཡོག་གི་དེ་རང་བཙན་ཡིན་མིན་ལབ་དེ་ཁོང་ཚོ་མ་བིན་ག་ཚོད་མིན་ཁྱེད་རང་ཚོ་ལ་སྟོན་དགོས། ད་ངས་དེ་ད་ངས་འགྲེལ་བཤད་རྒྱག་གོ་ཁྱེད་ཚོ། ནོར་བུ་ལྷ་མོ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་རང་བཙན་རྩོད་མཁན་ལབ་མཁན་དེ་ཚོ་ཡོད་རེད། ད་དེ་ཚོ་གཞོན་ནུ་ནང་ལ་ཞེ་པོ་ཅིག་ཡིན་ལབ་མཁན་དེ་ཚོ་རེད་བ། ད་དེ་ཚོ་མི་ཐེབས་ཆག་ཐེབས་ཆག་རེད། ངས་ཌའི་རེག་ལབ་གི་འདུག་ཐེབས་ཆག་ཡིན་པ་དེ་ངས་སྟོན་དགོས། ད་ང་སྔོན་མ་གཞོན་ནུ་རེད། གཞོན་ནུ་རྒྱུན་ལས་བྱས་ཚར། ད་ང་ཚོ་གཞོན་ནུ་རྒྱུན་ལས་བྱས་ཚར་རེད། འདི་བར་ལ་སྔོན་མ་འདི་ག་ས་ནིའུ་ཡོག་ལ་གཞོན་ནུ་གི་རྙོག་དྲ་མང་པོ་ཞེ་པོ་བྱུང་སོང་ཨ། རྙོག་དྲ་མང་པོ་ཞེ་པོ་ཅིག་བྱུང་ད། ད་དེའི་རྗེས་ལ་ཚོགས་འདུ་ཚུགས་དགོས་རེད། ད་ཚོགས་འདུ་ཚུགས། ཛ་དྲག་གི་ཚོགས་འདུ་ཚུགས། ད་རྙོག་དྲ་མང་པོ་ཞེ་པོ་ཅིག་ཁ་ཤས་དབུ་མའི་ལམ་ལ་བསྒྱུར་བཅུག་གི་འདུག་ལབ་བྱས་གཡས་རེད་སྨད་རེད་ལབ་བྱས་འདྲ་མ་འདྲ་ལབ་བསྡད་དགོས་རེད་ད། ད་ ད་གཞོན་ནུ་ནང་ལ་ཡང་དེ་རང་བཙན་རྩོད་མཁན་མ་རེད་དེ། དེ་ག་ཕྱི་པའི་ནང་བཞིན་རེད། ཚེས་བཟང་དུས་བཟང་ལ་ཐོན་མཁན་ཅིག་ཡོད་རེད་བ། སེམས་པ་གཏིང་ནས་མ་རེད། ད་དེ་ཚོ་གྲངས་ཀྱིས་ག་རེ་བཤད་ཡ་རེད་ཟེར་ན་རེད་བ། ད་དེ་ག་རེ་ཟ། རང་བཙན་ཁོ་རང་རྩོད་མཁན་མེད་ན་རེད་བ། དབུ་མའི་ལམ་ཡིན་མདོག་མདོག་བྱེད་མཁན་ད་དེ་པ་ར་ལ་བསྡད་མཁན་དེ་ཚོ། དེ་ག་རེ་ཟ། གཞོན་ནུ་ནང་ལ། གཞོན་ནུ་ལ་བསྡད་ན་བསྡད་ནས་ཆོ་ཡོད་མ་རེད། ཐོན་ན་ཡག་གི་རེད་ཟེར་ལབ། ཐོན་ན་ཡག་གི་རེད། རང་བཙན་རྩོད་ཀྱི་ཡོད་ན་གཞོན་ནུ་གི་རྒྱུན་ལས་བྱས་ཆོག་གི་རེད། རྒྱུན་ལས་ཚོགས་མི་བྱས་ཆོག་གི་རེད། རེད་བ། དེ་ག་ས་མེམ་བར་ཤིབ་བྱས་ན་འགྲིག་གི་ཡོད། དེ་མེད་ན་དབུ་མའི་ལམ་དེ་འདྲ་ཡིན་ན་འདི་ནང་ལ་མ་བསྡད་ན་ཡག་པོ་ཡོད་རེད། དེ་འདྲ་ལབ་རེད། ངས་དེ་སྐད་ཆ་དེ་ཡག་པོ་ཞེ་པོ་ཅིག་མཐོང་སོང་། ངས་ཀྱི་ཤར་རྒྱག་ལབ་ཡིན། ང་གཞོན་ནུ་ནང་ལ་ལས་ཀ་བྱེད་དགོས་ཡ་རྒྱུ་མཚན་དེ། ལས་ཀ་བྱེད་དགོས་ཡ་རྒྱུ་མཚན་དེ་ང་རང་བཙན་ཁོ་རང་དགོས་ཡོད་ལབ་ནས་ང་གཞོན་ནུ་ནང་ལ་འཛུལ་རྒྱུ་མེད། ང་རང་གསལ་ཐག་ཆོད་ལབ་ཡིན་རེད་བ། ང་རང་བཙན་ཁོ་རང་རྩོད་ཀྱི་ཟེར་ནས་ངས་འཛུལ་རྒྱུ་མེད། ང་དེ་གཞོན་ནུ་ལབ་ཡ་དེ་གཞོན་ནུ་རེད། ཡུ་ཐི་རེད་བ། ཡུ་ཐི། ཡུ་ཐི་ཡོད་དེ་བོད་དོན་ཐོག་ལ་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་ཁོང་གི་བཀའ་དགོངས་གཞིར་བཟུང་གི་ལམ་ལ་འགྲོ་ཡ་བྱས། ཨ་ནི་རང་བཙན་ནི་གཙང་མ་ཡིན་པ་རེད་ཟེར་བ། ཡིན་ནའི་ད་ལྟ་ཆ་ཤས་འདི་ལ་ང་དེ་ག་ས་རྒྱལ་བ་རིན་པོ་ཆེ་ཁོང་ག་རེ་གསུངས་འདུག་འོ་དེ་ལམ་ལ་འགྲོ་ངེས་ཡིན་མ་གཞི་རང་བཙན་རྩོད་ཀྱི་ལབ་བྱས་གཞོན་ནུ་ནང་ལ་འཛུལ་རྒྱུ་མེད། ང་གཞོན་ནུ་ཡིན་པ་ཐོག་ནས་གཞོན་ནུ་ནང་ལ་འཛུལ་ན་ཡག་པོ་འདུག་བསམ་བྱས་དེ་ནང་ལ་འཛུལ་རྒྱུ་ཡིན། ལབ་ཡིན་དུས་ཁོང་ཚོས་ག་ལབ་ཟེར་ན་རང་བཙན་ཁོ་ན་རྩོད་དགོས། རང་བཙན་རྩོད་མཁན་མེད་ན་ཐོན་ན་ཡག་པོ་ཡོད་རེད་ཟེར་ལབ་ད། རེད་བ། ད་ང་དེ། དེ་ག་ས། གཞོན་ནུ་དེ་སྡིངས་ཆ་དེ་ད་ག་བ་ག་མ་རེད་བ། ངས་དེ་ཡག་པོ་མཐོང་སོང་དེ། ཚོགས་པ་དེ་དཀོན་མཆོག་ཚོགས་པ་རྙིང་པ་ཞིག་རེད་བ། ད་ལྟ་བ་ཁོ་རང་གཅིག་ནང་བཞིན་ཡོད་ན་དེ་ཡག་པོ་རེད་བསམ་སོང་། དབུ་མའི་ལམ། དེ་དབུ་མའི་ལམ་དེ་ཚོ་ཡོད་ན་དབུ་མའི་ལམ་ལ་ཡིད་ཆེས་ཡོད་མདོག་མདོག་བྱེད་མཁན་ཅིག་ཡོད་རེད། དེ་ཐོན་ན་ཡག་གི་རེད་བསམ་སོང་། ང་ཐོན་ཡིན། ང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། ང་འདི་ག་ས་རང་བཙན་དེ། རང་བཙན་གཙང་མ་རེད་དེ། ཡིན་ནའི་ང་དེ་དབུ་མའི་ལམ་དེ། ལམ་འདི་ག་ས་ཆབ་སྲིད་ཐོག་ནས་ཅིག་ཡོད་རེད། དབུ་མའི་ལམ་དེ་ང་ཐག་ཉེ་པོ་མཐོང་གི་འདུག་རེད་བ། ང་རང་བཙན་དེ་ལམ་སང་རག་གི་རེད་བསམ་གི་མི་འདུག་རང་བཙན་དེ་རྙོག་དྲ་ཞེ་པོ་རེད་ཞེས། རྒྱལ་བ་རིན་པོ་ཆེ་ཁོང་གི་དེ་ག་ས་དབུ་མའི་ལམ་དེ་ལ་ང་ཡིད་ཆེས་ཞེ་པོ་ཅིག་འདུག་དེ་ཡིན་དུས་ང་དེ་ག་ས་གཞོན་ནུ་ནས་ང་ཐོན་གི། ཁྱེད་རང་ཚོ་ལབ་པ་ནང་བཞིན་ང་ཐོན་ཡོད་ད། ང་ཚོ་ཁ་ཤས་ཐོན་ཡོད་ད། ཐོན་རེད་ད། རེད་བ། ཁོང་ཚོ་གིས་བསྡད་མ་དགོས་ལབ་རེད། ང་ཚོས་ཐོན་ཤར་ད། རེད་བ། ད་དེ་ཆགས་སོང་། ང་ཚོ་དེ་གཞོན་ནུ་དེ་ང་ཚོ་གཞོན་ནུ་གཞན་པ་ཅིག་བཟོས་མ་སོང་། ད་གཞོན་ནུ་སྡིངས་ཆ་ཁོ་རང་ལ་ང་ཚོ་གུས་ཞབས་བྱེད་རོགས། ད་མི་ད་ག་རང་དེ་གི་དེ་བསོད་ནམས་དེ་ག་ས་དེ་བསོད་ནམས་དབང་འདུས་དེ་ཚོ་དེ་ཡོད་རེད། ཁོ་ཇོ་ཀར་དེ་ཚོ་ད་དེ་ཚོ་ད་ག་རང་རེད། ད་ཁོང་ཚོ་གེང་བཟོས་རོགས་ད། ད་བུད་མེད་ཚོགས་པ་ལ་བུད་མེད་ཚོགས་པ་དེ་རེད་བ། བུད་མེད་ཚོགས་པ་ད་གཞོན་ནུ་ནང་བཞིན་རེད་བ། གཞོན་ནུ་ཚོགས་པ་བོད་དེ་ག་ས་རྡ་རམ་ས་ལ་ལ་དབུས་ཡོད་རེད་བ། དེ་ནང་བཞིན་གྱི་བུད་མེད་ཚོགས་པ་དབུས་ལ་ཡོད་རེད་བ། དབུས་ཀྱི་ག་རེ་ཐག་གཅོད་དེ་ག་ས་ངོས་འཛིན་བྱེད་རྒྱུ་དེ་བུད་མེད་ཚོགས་པ་དེ་ལ་རེད་བ། ཁོ་ཚོ་ག་ཅི་ནས་དེ་ག་ས་རྒྱབ་སྐྱོར་བྱེད་དགོས་པ་མ་རེད། ཁོ་ཚོ་མ་བིན་དེ་ནོར་བུ་ལྷ་མོ་པར་ཊི་དེ་ཚོ་ག་ཅི་བཟོས་དགོས་རེད་ཁོ་ཚོ། ཁོ་ཚོ་སྔོན་མ་འདི་ག་ས་དབུ་མའི་ལམ་འདི་ག་ས་ངོས་ལེན་བྱེད་མཁན་འདི་ཚོ་ཡིན་ན། ངོས་ལེན་བྱེད་མཁན་འདི་ཚོ་གཞོན་ནུ་ནང་ལ་འཛུལ་མ་ཡོང་ལབ་རེད། ང་ཚོ་ལབ་སོང་ལབ་རེད། ང་ཚོ་གཞན་པ་ནོར་བུ་ལྷ་མོ་འདི་ཚོ་ནང་བཞིན་འདི་ག་ས་གཞོན་ནུ་གསར་པ་དེ་ཚོ་བཟོས་ཡོད་མ་རེད་བ། གཞོན་ནུ་གསར་པ་བཟོས་ཡོད་མ་རེད་བ། ད་ཁོ་ཚོ་རང་བཙན་རྩོད་མཁན་འདི་ཚོ་རེད་བ། ད་གཞོན་ནུ་ལ་རྡོག་རྩ་ཞིག་བཙལ་བ་ཡོད་ན། དེ་ནང་བཞིན་གྱི་བུད་མེད་ཚོགས་པ་ལས་དེ་ནང་བཞིན་གྱི་ཚོགས་པ་ཆེན་པོ་ཞེ་པོ་ཅིག་རེད། རྡ་རམ་ས་ལ་ལ་དབུས་འདི་ག་ས་ཁོ་རང་ཚོ་གི་སེན་ཊྲེགས་ཕ་གི་ཡོད་རེད། དེ་བུད་མེད་ཚོགས་པ་དེ་གཞོན་ནུ་ནང་བཞིན་རྙིང་པ་ཞེ་པོ་ཅིག་རེད་བ། གཞོན་ནུ་ལས་རྙིང་གི་རེད་བ། དེ་འདི་ལ་འདི་ཚོགས་པ་འདི་ལ་གུས་ཞབས་བྱེད་དགོས་ཆེ་བོ་རེད་བ། འདི་མ་བྱས་པ་བྱེད་རེད་བ། ལས་ཀ་དེ་ཀྱོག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 ་ཁ་ནས་བཤད་དེ་རྦད་དེ་ལོགས་ཀ་བྱས། ལས་ཀ་བྱས་དེ་ཀྱོག་ཀྱོག་བྱེད་དགོས་རེད་ད། ད་ཆོ་ལས་ཀ་རྦད་དེ་ཀྱོག་ཀྱོག་རྐྱང་རྐྱང་བྱས་དེ་འོར་ད། འདི་དུས་ཀུན་ཏུ་ཁོ་ཚོ་མ་བིན་ག་ཚོད་རེད་འདུག་ད་མ་བིན། འདི་དེ་ག་ས་ནོར་བུ་ལྷ་མོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མ་བིན་མ་བྱང་རེད་ད་དེ། ཁ་ནས་རང་བཙན་ལབ་བྱེད་དུ་མི་བྱེད། ལས་ཀ་ཀྱོག་ཀྱོག་རྐྱང་རྐྱང་བྱེད་དགོས་རེད། ང་ཚོ་གི་ལབ་པ་ནང་བཞིན་ལས་ཀ་དེ་བྱེད་དགོས་རེད་བ། ང་ཚོ་དེ་ག་ས་མཐོང་བཞག་དགོས་རེད་དེ། མཐོང་བཞག་དགོས་རེད། དེ་ག་ས་རང་བཙན་རྩོད་མཁན་མེད། ཡིན་ནའི་ང་ཚོ་དེ་ག་ས་གཞོན་ནུ་དེ་སྟོབས་སྐྱོ་ལོག་གི་གཞོན་ནུ་དེ་ལ་ཡ་ང་ཚོ་ངོས་ལེན་མེད། ང་ཚོ་ཡིན་ནའི་གཞོན་ནུ་ང་ཚོ་གཞོན་ནུ་ཡིན། ང་ཚོ་གཞོན་ནུ་ཁོ་རང་ལོགས་ཀ་བཟོ་གི་ཟེར། ང་ཚོ་དེ་འདྲ་གཅིག་ཡང་ལབ་མ་སོང་། གཅིག་ཡང་ལབ་མ་སོང་ང་ཚོ། ད་རང་བཙན་རྩོད་ཀྱི་ཡིན་ལབ་མཁན་རིགས་ཅིག་ཡོད་རེད་བ། འདི་གི་གཞོན་ནུ་ལ་དོ་གོས་ཀྱི་མཐོང་འགྲིག་གི་ཡོད་ན། བུད་མེད་ཚོགས་པ་དེ་དབུས་ཀྱི་དབུས་ཕ་གི་སེན་ཊྲེགས་ལ་ཡོད། བུད་མེད་ཚོགས་པ་ད་ག་པ་ག་མ་རེད་བ། འདི་ལ་ རྒྱབ་སྐྱོར་བྱེད་ཡ་ཚབ་ལ་ནོར་བུ་ལྷ་མོ་དེ་ཚོ་ལ་རྦད་དེ་བོད་མི་ཚོགས་པ་གཉིས་བཟོས་སྐོར་ད། གཉིས་བཟོས་སྐོར་ད། མི་དེ་ཚོ་ཐེབས་ཆག་གང་དེ་འདུག་ད། དེ་ཚོ་རང་བཙན་རྩོད་ས་རེད་པས་ད། ད་མ་བན་ཁོ་རང་བྱས་ནས་འགྲོ་བསྡད་ཀྱི་འདུག་དེ་ཚོ། ཧམ་པ་ཁོ་རང་བྱས་བྱས་འགྲོ་བསྡད་ཀྱི་འདུག་ཧམ་པ་ཁོ་རང་བྱས་བྱས་འགྲོ་བ་དེ་ཁ་ནས་རྦད་དེ་འདི་ག་ས་ལ་ཡ་དེ་རང་བཙན་ལབ། ལས་ཀ་དེ་ཀྱོག་ཀྱོག་ཁྱོང་ར་བྱས་བསྡད་ཀྱི་འདུག་ཐེབས་ཆག་ཞེ་པོ་ཅིག་རེད་བ། རེད་བ། འདི་ཡིན་དུས་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན་རེད་བ། འདི་མི་ག་ཚོད་མང་པོ་སླེབས་མ་སླེབས་ཀྱི་འདི་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ཁ་སང་འགྲེལ་བཤད་རྒྱག་སོང་། ཕ་གིར་མི་མང་པོ་སླེབས་ཤག་ལབ་ཅིག་རེད་བ། ཧང་སང་ཡོད་མ་རེད། ཀོ་ལི་ཊི་དང་ཀོན་ཊི་ཊི་ཆགས་དགོས་རེད་ད་འདི། ཀོ་ལི་ཊི་དང་ཀོན་ཊི་ཊི་ལབ་འདུག་འདི་རྒྱ་ནག་གི་ཅ་ལག་འདི་99་སེན་ཊི་ལ་མཐོང་གཅིག་ཡང་མི་འདུག་བུ་མོ་འདི་ཡུ་ཊུབ་ལ་རྒྱུགས་དང་། བུ་མོ་དམར་རང་སང་སང་འདི་འདྲའི་བསྡད་རྒྱུ་ཅིག་ཡོད་ད། རྐུབ་འདི་འདྲའི་སྟོན་རྒྱུ་དེ་ལ་ད་ལའིཀ་ག་ཚོད་སྤྲད་ད་ད། མི་ལི་ཡན་མི་ལི་ཡན་ལའིཀ་སྤྲད་ཡོད། འདི་འདྲའི་རྐུབ་སྟོན་རྒྱུ་ཅིག་ཡོད་རེད་བ། རྐུབ་རྡོག་རྡོག་སྟོན་རྒྱུ་ཅིག་ཡོད་རེད་བ། ལའིཀ་སྤྲད་ཡོད་རེད་ད། ཀིམ་ཀར་ཌ་ཤན། ཀིམ་ཀར་ཌ་ཤན་འདུག་བ། རྐུབ་རྡོག་རྡོག་ཆེན་པོ་ཅིག་སྟོན་རྒྱུ་དེ་ལ་ད་མི་ལི་ཡན་མང་པོ་ཞེ་པོ་ཅིག་ཡོད་རེད་ད། མོ་ག་རེ་ག་ཡི་ཁོ་བྱེད་དགོས་མ་རེད་ད། ཁོ་ག་མོ་རྐུབ་གཅིག་པུ་སྟོན་བཞག་དགོས་རེད་ད། འདི་ལ་ལའིཀ་ཞེ་པོ་ཅིག་འདུག་བ། རྒྱལ་བ་རིན་པོ་ཆེ་ཁོང་ད་འཛམ་བུ་གླིང་ལ་ཞི་བདེ་འཕེལ་དགོས་རེད་ད། ཞི་བདེ་འཕེལ་ཡག་གི་དེ་ག་ས་མི་ཚེ་ཁོ་རང་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། བོད་མི་རིགས་ཆེད་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་ཙང་། ཁོང་གི་བི་ཌི་ཡོ་ད་མི་ལི་ཡན་མི་ལི་ཡན་ཡོད་མ་རེད། སྟོང་ཕྲག་ཁ་ཤས་ཤིག་མ་ཤི་ཡོད་མ་རེད། ད་འདི་ལབ་ཀྱིན་པས། ཨོ་ཀི་འདི་ག་ས་རྒྱལ་བ་རིན་པོ་ཆེ་ལས་རྩ་ཆེན་པོ་ཀིམ་ཀར་ཌ་ཤན་རེད་ཤག་ལབ་ཀྱིན་པས། རྒྱལ་བ་རིན་པོ་ཆེ་ལས་རྩ་ཆེན་པོ་དེ་ཀིམ་ཀར་ཌ་ཤན་གྱི་རྐུབ་རེད་ཤག་ལབ་ཀྱིན་པས། ག་ཅན་ཟེར་ན་ཀིམ་ཀར་ཌ་ཤན་ལ་ཁོང་ཚོ་ལའིཀ་ཞེ་པོ་ཅིག་སྤྲད་ཤག་ལབ་ཤག་མི་ལི་ཡན་མི་ལི་ཡན་ལའིཀ་འདུག་ལབ་ཤག་རོ། ཁོང་ཚོ་རྒྱལ་བ་རིན་པོ་ཆེ་ལ་ད་ཁ་ཤས་སྟོང་ཕྲག་ཁ་ཤས་ཤིག་མ་ཤི་མི་འདུག་ད་ཀིམ་ཀར་ཌ་ཤན་གྱི་རྐུབ་དེ་ཁོང་ཚོ་རྒྱལ་བ་རིན་པོ་ཆེ་ལས་རྩ་ཆེན་པོ་རེད་ལབ་ཀྱིན་པས། འདི་མ་རེད་ཨ། ཐེབས་ཆག་ཞེ་པོ་འདུག་ཨ། ཁོང་ཚོའི་ཀླད་པ་ལྗང་ཁུ་དེ་ཚོ་ཁོང་ཚོས་མ་མགོ་ཚོས་མི་འདུག་ཨ། དེ་དུས་ད་ལྟ་ཁ་སང་བོད་མི་ཚོགས་པ་ལ་ང་ཚོ་རྒྱབ་སྐྱོར་བྱེད་ས་ཡོང་མཁན་དེ་ཚོ་རེད་བ། དངོས་གནས་ཁོ་རང་བོད་མི་རིགས་ལ་བརྩེ་བ་ཡོད་མཁན། དངོས་གནས་ཁོ་ཚོས་མི་བ་ལ་སོ་སོ་རང་དབང་ཐོག་ནས་སྐད་ཆ་བཤད་མཁན། སོ་སོ་རང་དབང་ཐོག་ནས་བསམ་བློ་བཏང་མཁན་དེ་འདྲའི་རྐྱང་རྐྱང་སླེབས་ཡོད་རེད་བོད་མི་ཚོགས་པ་ལ། སོ་སོས་ཀྱི་ཐག་གཅོད་བྱས་ནས་སླེབས་རྒྱུ་རྐྱང་རྐྱང་རེད། སོ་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 ལྟ། དངོས་གནས་ཁོ་རང་ཡག་ག་ག་གི་རེད་ད། རྫུན་མ་སུ་རེད་ད། འདི་ཚོ་ཡག་པོ་བརྟག་ཞིབ་བྱས། མི་ནང་བཞིན་བསམ་བློ་བཏང་བྱས། སོ་སོ་ཀླད་པ་སོ་སོ་ལ་ཡོད་རེད་བ། ཀླད་པ་བེད་སྤྱོད་བཏང་བྱས་རེད་བ། ཨ་ནི་སོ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 ་ཐག་གཅོད་བྱས་ནས་སླེབས་རྒྱུ་རེད། འདི་ནང་བཞིན་མ་རེད་ད། ཨེ་སྐྱིད་སྡུག་འདི་ཚོ་ཤོག་ཨ་ལབ་ཤོག་ཨ། མ་ཡོང་ག་ཆེ་ད་ཁྱོད་ཚོ་ཆད་པ་ཡིན་ད་ལབ་ཤོག་རོ། འདི་འདྲས་སླེབས་མཁན་ཡོད་མ་རེད་ང་ཚོ། ང་ཁ་སང་སྐད་ཆ་དྲི་ག་འགྲོ་རོ། སྐད་ཆ་དྲི་ག་འགྲོ་ཡོང་དུས། མང་པོ་ཞེ་པོ་ཅིག་ངའི་བི་ཌི་ཡོ་ལྟ་ནས་ཡོང་མཁན་མང་པོ་ཞེ་པོ་ཅིག་འདུག་རེད་བ། ལྷག་བསམ་ཁྱེད་རང་གི་བི་ཌི་ཡོ་མཐོང་སོང་། དཀོན་མཆོག་གསུམ་ཨ། ཁྱེད་རང་གི་སྐད་ཆ་འདི་ལ་དོན་དག་འདུག་འདི་ཡོང་འདི་འདྲས་ལབ་བྱས་ཡོང་མཁན་འདུག་རིགས་གཅིག་དཀོན་མཆོག་བོད་མི་ཚོགས་པ་འདི་བདེན་པ་འདི་ཡིན་པ་འདི་ད་སྔོན་མ་ནས་གསལ་བཤད་བྱས་བྱས་ངེད་ཀྱིས་ད་མགོ་ཚོས་སོང་། ད་མ་བིན་སུ་ཡིན་པ་ད་འདི་སྔོན་ལ་ཧ་གོ་མ་སོང་སྐྱོན་ནི། ད་ལྷག་བསམ་གྱི་འགྲེལ་བཤད་རྒྱག་མཁན་ངེད་ཀྱིས་ད་ཡག་པོ་ཞེ་པོ་ཅིག་གོ་སོང་། ཧ་གོ་སོང་། རེད་བ། འདི་འདྲས་ཡོང་མཁན་མང་པོ་ཞེ་པོ་ཅིག་འདུག་རིགས་གཅིག་ནི་ད་ནམ་ཞག་རྒྱུན་དུ་ཧ་གོ་མཁན་རིགས་གཅིག་ཡོད་རེད་བ། ཁོང་ཚོ་ད་རིང་སཔོར་ཊི་མ་བྱས་ན་ག་དུས་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། འདི་འདྲས་བསམ་ནས་ཡོང་མཁན་མང་པོ་ཞེ་པོ་ཅིག་འདུག་རེད་བ། དེ་ཡིན་དུས་བོད་མི་ཚོགས་པ་དེ་ང་རང་ཚོ་དེ་སྐྱེ་དམན་ཁ་ཤས་བསྡད་འདུག་བ། འོ་དེ་ཚོ་གི་གདོང་ལ་ལྟ་ནས་ང་ཚོ་བོད་མི་ཚོགས་པ་ལ་རྒྱབ་སྐྱོར་བྱེད་རྒྱུ་མ་རེད་ད། ང་ཚོ་བོད་མི་ཚོགས་པ་གི་སྡིངས་ཆ་ཅིག་ཡོད་རེད་བ། སྡིངས་ཆ་ཅིག་འདི་སྡིངས་ཆ་འདི་ལ་རེད་བ། བོད་མི་སྟོང་ཕྲག་མང་པོ་གི་དཀའ་ལས་བརྒྱབ་ཡོད་རེད་ད། ད་ང་འདིར་སླེབས་ནས་ལོ་18་19་ཅིག་འགྲོ་གི་རེད་བ། བོད་མི་ཚོགས་པ་མང་ཆེ་ཧ་གོ་གི་ཡོད། ཁ་ས་ཕ་གི་འདི་ཁ་ས་མདུན་ལ་བསྡད་འདུག་བ། ཁོ་ཚོ་ཚང་མ་ཧ་གོ་གི་ཡོད། ཚང་མས་ཀྱི་དཀའ་ལས་བརྒྱབ་ཡོད་རེད་ད། སོ་སོ་སྤུ་གུ་ལྟ་གི་ལྟ་གི། མིའི་སྤུ་གུ་ལྟ་གི་ལྟ་གི། བེ་བི་སི་ཊར་འགྲོ་གི་འགྲོ་གི། ཡང་ཁོང་ཚོ་བོད་མི་ཚོགས་པ་ལ་དངོས་གནས་ཁོ་རང་ཞབས་ཕྱི་ཞུ་གི་ཞུ་གི། འདི་འདྲའི་དངོས་གནས་ཁོ་རང་སེམས་པ་རྣམ་དག་བྱས་ནས་འགྲོ་མཁན་རྐྱང་རྐྱང་རེད། འདི་ཚོ་ལྐུགས་པ་མ་རེད་ད། འདི་ག་ས་བུད་མེད་འདི་ཚོ་མ་རེད་ད། འདི་གྲྭ་ལོག་ནང་བཞིན་མ་རེད་ད། བུ་མོ་མང་ཆེ་well educated རྐྱང་རྐྱང་རེད། འདི་གྲྭ་ལོག་འདི་ཚོ་མ་རེད་ད། གཏོར་མ་ཡི་བཟོས་མ་ཤེས་མཁན་འདི་ཚོ། འདི་ཚོ་མ་རེད་ད། དེ་སྐྱག་པའི་འབུ་སོར་ཅིག་བུ་མོ་མང་ཆེ་བུད་མེད་ཚོགས་པ་ནང་ལ་བུད་མེད་མང་ཆེ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད། འདི་སྔོན་ལ་བུད་མེད་འདི་ཚོ་མང་པོ་ཞེ་པོ་ཅིག་ད་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད། འགྲིག་ཐག་ཆོད། འགྲིག་ཐག་ཆོད་རེད། སློབ་སྦྱོང་འགྲིག་ཐག་ཆོད། དེ་ག་ས་ རྡ་རམ་ས་ལ་གི་དེ་ག་ས་སྤུ་གེ་དེ་རི་ཙོག་ཙོག་དེ་ལ་འབྲེལ་བ་ཡོད་མ་རེད། འདི་འདྲ་ལབ་མཁན་མ་རེད་ད་ཝེ། བུད་མེད་དེ་ཚོ་ལ་མཐོང་ཆུང་མ་བརྩི་མ་ཤེས་ཝེ། འདི་ཚོ་སློབ་སྦྱོང་འགྲིག་ཐག་ཆོད་ཡོད་རྒྱུ་རྐྱང་རྐྱང་རེད། ད་འདི་ཚོས་ཀྱི་ད་ལྟ་བུད་མེད་ཚོགས་པ་དེ་བཙུགས་བཞག་རྒྱུ་རེད། ཁོང་ཚོ་འགྲམ་ལ་རུ་བ། ཁྱེད་ཚོ་འདི་སྐྱག་པའི་བུ་དེ་ཚོ་ད་ལྟ་ཟུར་ལ་སླེབས་ཀྱི་མ་རེད། ཟུར་ལ་སླེབས་ཀྱི་མ་རེད་དེ་ཚོ། དེ་ཚོ་གིས་བླངས་བཞག་རྒྱུ་རེད། བུད་མེད་ལ་དེ་ལམ་སང་མཐོང་ཆུང་ཞེ་པོ་བྱེད་ཡས་འདུག་འདུག་གྲྭ་ལོག་དཀོན་མཆོག་གསུམ། སློབ་སྦྱོང་མེད་སྐྱོ་དཀོན་མཆོག་གསུམ། དེ་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་མགོ་མ་ཚུགས་མཁན། འགྲོ་སྟངས་འགྲོ་ལུགས་མགོ་མ་ཚུགས་མཁན། དེ་ཚོ་གིས་དེ་བུད་མེད་ཚོགས་པ་ལ་དངོས་གནས་བུད་མེད་ཚོགས་པ་ལ་ཐུབ་ཚོད་ར་བཏང་ག་ཅིག་འདུག་དེ་འདྲ་གོ་བ་ཡོད་རེད་ཅིག་ཡོད་རོགས་ཅིག་བུད་མེད་ཚོགས་པ་དེ། བུད་མེད་ཀྱི་ཚང་མ་སློབ་སྦྱོང་མེད་སྐྱོ་ན་ཞིག་བརྩི་གི་འདུག་འདི་ཚོགས་པ་འདི་མི་འདི་སློབ་སྦྱོང་མེད་སྐྱོ་ཐེབས་ཆག་དེ་འདི་བུད་མེད་ད་ག་སེ་མི་འདི་གྲོད་ཁོག་ཆེན་པོ་ཡོད་རྒྱུ་འདི་ཚོ་གིས་བླངས་བཞག་རྒྱུ་ན་ཞིག་བརྩི་གི་འདུག་འདི་བུད་མེད་ཚོགས་པ་འདི་དཀོན་མཆོག་གསུམ། བུད་མེད་སློབ་སྦྱོང་ཡོད་རྒྱུ་དངོས་གནས་ཁོ་ན་བསམ་ཤེས་ཡོད་མཁན། སྤྱི་ཚོགས་འཛམ་བུ་གླིང་གི་གནས་ཚུལ་མགོ་ཚུགས་མཁན། དངོས་གནས་བོད་མི་རིགས་ཀྱི་འདི་ག་ས་རྩ་དོན་འདི་མགོ་ཚུགས་མཁན། འཐབ་རྩོད་འདི་ལ་དངོས་གནས་ཁོ་ན་དཀའ་ལས་རྒྱབ་ཐུབ་མཁན་དེ་ཚོ་གིས་བླངས་བཞག་ཡོད་རེད་མ་གཞི། གྲྭ་ཚང་དེ་ཁུངས་མ་འཁྱོལ། འཇིག་རྟེན་གྱི་འདི་ག་ས་འཇིག་རྟེན་པ་གི་འགྲོ་སྟངས་དེ་ཤོར། ཨ་ནི་རྫིག་རྫིག་འདྲ་བོ་བཀོད་བྱས་རུ་ཚུར་ང་ཚོ་ལ་བཤད་བསྡད་ཀྱི་འདུག་ཅིག་ག་བ་འགྲོ་གི་རེད་དེ་འདི། ད་དཀོན་མཆོག་གསུམ། འདི་ག་ས་སྤྱི་མཐུན་ཚོགས་པ་ནང་ལ་དགོངས་འཆར་བརྒྱབ་ཡོད་རེད་དེ་འདི་ནང་ལ་འཛུལ་བྱས། འདི་བྱས་སོང་ནས་འདི་དཔེ་ཚབས་ཆེན་རེད་ད། ད་སྤྱི་མཐུན་ཚོགས་པ་མི་མང་ཚོ་རུ་བ། མི་མང་ཚོ་ལ་ལབ་ཀྱི་ཡོད་རུ་བ། སྤྱི་མཐུན་ཚོགས་པ་སྒོ་བརྒྱབ་ཡོད་རེད། ད་ཁྱེད་རང་ཚོ། མི་མང་ཚོ་ཁྱེད་རང་གཅིག་དྲིས་ཨ་རུ་བ། ཁྱེད་རང་ཚོ་དྲིས་ཨ། ཁྱེད་རང་ཚོ་ལ་གསལ་པོ་བྱས་ཁྱེད་རང་ཚོ་དྲི་བ་དྲི་དགོས་ཡོད་ང་། སྤྱི་མཐུན་ཚོགས་པ་སྒོ་བརྒྱབ་ཡོད་རུ་བ། འདི་ནང་ལ་ར། ནམ་ཞག་རྒྱུན་དུ་བར་ཌེ་འདི་ཚོ་བཏང་སོང་ན་ནི་སུ་ཡིན་ནའི་འཛུལ་ཆོག་གི་རེད། ག་ཅིག་ཁོ་རང་ཚོ་ད། སོ་སོ་དངུལ་སྤྲད་ཡོད་རེད་འཛུལ་ཆོག་གི་རུ་བ། ཚང་མ་སྒོ་སྒེའུ་ཁུང་ཚང་མ་བརྒྱབ་ཡོད་རུ་བ། བརྒྱབ་ཡོད་འདུག་རུ་བ། འདི་ནང་ལ་འཛུལ་སོང་ན་རུ་བ། ཁྱེད་རང་ཚོ་ག་རེ་བསམ་ས་རེད་ད། What do you think? ཁྱེད་རང་ཚོ་བ་ལ་དྲིས་ད། ཁྱེད་རང་ཚོ་དྲིས་ད། དྲིས་ད་ཁྱེད་རང་ཚོ། མ་བིན་བྱས་བྱས་ནང་ལོགས་ལ་འཛུལ་བྱས། དགོངས་འཇགས་ཅིག་གི་ཚུ་འདི་བྱས་སོང་ན་རུ་བ། ནང་ལོགས་ལ་འཛུལ་བྱས་རུ་བ། འདི་འདྲ་བྱས་པ་ཞིག་ན་རུ་བ། ཁོང་ཚོ་ཚོ་པོ་རོ་པར་ཊི་འདི་མི་ལི་ཡོན་མང་པོ་གི་པོ་རོ་པར་ཊི་རུ་བ་ཡ། ཇག་པ་རང་རེད་དཀོན་མཆོག་གསུམ། ཇག་པ་རང་རེད། འདི་ཚོ་བཙོན་ཁང་ནང་བླུག་དགོས་རེད། ཨ་རི་ལ་དཀོན་མཆོག་གསུམ། འདི་ངས་སྤྱི་མཐུན་ཚོགས་པ་ནང་འདི་གི་རྒྱུན་ལས་རྣམ་པ་ཚོ་ལ་ངས་འབོད་སྐུལ་ཞུ་གི་ཡོད། འབོད་སྐུལ། ད་དཀོན་མཆོག་གསུམ་ཀེ་སི་ཕའིཊ་བྱེད་བྱེད་རོགས། བཙོན་ཁང་ནང་བླུག་རྐྱང་བྱེད་རོགས་བྱེད་ཟེར་ལབ་ཡིན། བཙོན་ཁང་ནང་བླུག་རོགས་བྱེད། འདི་དཀོན་མཆོག་གསུམ། འདི་ཨེག་སེབ་བྱས་མ་རེད་ད་འདི་ཚོ། འདི་འདྲ་ཨེག་སེབ་བྱས་སོང་ན་རོ། ངས་ཁྱེད་རང་ལ་རོ། ང་ཚོ་གམ་ཆུ་བཙུགས་ཀྱི་ཡིན་ད། ཁྱེད་རང་འདི་ཚོ་གི་ཁྱེད་རང་ཚོ་གི་མ་བྱེད་ན་ག་བྱེད་ནི་ལ་རོ། ང་ཚོ་ལ་རོ། ང་ཚོ་སྤྱི་ཁང་ནང་ལ་རོ། རྒྱ་མི་སོ་པ་འཇུས་ཚར་ད། འདི་འདྲ་བྱས་སོང་ན་རོ། དགའ་མི་དགའ་ཏོ་ག་རེ་ཡོང་གི་ཡོད་ཡོད། Nobody knows. མི་འདི་སྤུ་གུ་ཁོང་ཚོ་གཟའ་ཉི་མ་ལ། སྤུ་གུ་ཕ་གིར་སློབ་སྦྱོང་སྤྲད་དགོས་རེད་གཟའ་ཉི་མ་ལ། དངོས་གནས་ཞེད་སྣང་ཚ་པོ་ཞེ་པོ་ཅིག་དཀོན་མཆོག་གསུམ་འདྲ་མ་འདྲ་ཡོང་སྲིད་མ་སྲིད་པ་མ་རེད་བ་ཡ། དེ་ཡིན་དུས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཚོ་བཙོན་ཁང་ནང་བླུག་རྐྱང་བྱེད་དགོས་རེད་ད། བཙོན་ཁང་ནང་གཞན་པ་འགྲོ་ས་ཡོད་མ་རེད། དེ་ཚོ་ཁྲིམས་འགལ་བྱེད་ཡོད་རེད་བ། ཁྲིམས་མ་མཁྱེན་ན་རེད་བ། ད་ལྟ་ང་རང་ཚོ་ནིའུ་ཡོག་ནང་ལ་ད་ལྟ་བོད་པའི་སྤྱི་ཚོགས་འདི་ག་ས་ཨ་རི་ནང་ལ་ད་ལྟ་ནིའུ་ཡོག་སོར་ཅིག་ཡིན་ན་རེད་བ། འཛམ་བུ་གླིང་གི་མི་མར་ཌར། མི་བསད་རྒྱུ། ཊེ་རོ་རི་སི་འདྲ་མ་འདྲ་དེ་སླེབས་ཡོད་རེད། ཡིན་ནའི་ག་ཡེ་ཁོ་བྱེད་ཐུབ་ཀྱི་ཡོད་མ་རེད། ག་ཅིན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ན་རེད་བ། ཁྲིམས་འདི་དཀོན་མཆོག་གསུམ་མཁྲེགས་དྲགས་ནས། ཁྲིམས་འདི་རེད་བ་མཁྲེགས་པོ་ཞེ་པོ་ཅིག་བཟོས་ཡོད་རེད་ཁོང་ཚོ་གིས། དེ་ཆོས་ནས་ཞེ་དྲག་འབུར་ཐུབ་ཀྱི་ཡོད་མ་རེད། ཁྲིམས་མེད་ན་ད་རེད་བ། ང་ཚོ་ཨེ་ཤི་ཡན་འདི་ཚོ་ད་ཁོང་ཚོ་རྩབ་ཀྱི་རེད་དཀོན་མཆོག་གསུམ། རྩབ་བྱས་རོགས་ང་ཚོ་བསད་བཞག་གི་རེད། ལམ་ཁ་འདི་ག་ས་ཨེ་ཝེ་ནིའུ་རེ་རེ་རེ་རོ། ཨེ་ཤི་ཡན་གྱི་ག་ས་རོ་ཁོ་རང་ཁེངས་བསྡད་ཀྱི་རེད། དེ་ཁྲིམས་ཡག་དྲགས་ནས་རོ། མི་ང་ཡིན་ལབ་མཁན་དེ་ཚོས་མི་འདི་འབུར་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་ཡིན་དུས་ང་རང་སེམས་པའི་ནང་ལ་རོ། CCTV དེ་བལྟས་བྱས་རོ། ཁོང་ཚོ་སུས་ཀྱི་སྒོ་ཕྱེ་དང་ག་འདིས་སྒོ་ཕྱེ་དང་བལྟས་བྱས་རོ། འདི་པུ་ལིས་ལ་རྩིས་སྤྲད་དགོས་རེད་ད། 100%ཐམ་པ་ད་ཨེགས་ཀིའུ་སི་ཡོད་མ་རེད་ད། ང་བོད་པ་དེ་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚོ་ལབ་ཀྱི་ཡོད་རེད་བ། ང་ཚོ་ག་ཅི་ནས་སྒོམ་གི་ཡིན་པས། དེ་ཚོ་གི་རྫིག་རྫིག་བཀུག་སོང་ན་ང་ཚོ་ག་ཅི་ནས་སྒོམ་གི་ཡིན་པས། ཁོང་ཚོ་གི་པ་ཕ་ཨ་མ་གིས་ང་ཚོ་རྒྱུ་ཟ་ཡ་རེད་པས། ཁོ་ཚོ་སྐྱིད་སྡུག་གིས་ང་ཚོ་རྒྱུ་ཟ་ཡ་རེད་པས། ཁོ་ཚོ་གི་རྒྱུ་ང་ཚོ་འཕྲོག་རེད་པས། ང་ཚོ་ག་ཅི་ནས་ཞེད་དགོས་རེད་ང་ཚོ། ང་ཚོ་ཁོ་ཚོ་ལ་ནོར་འཁྲུལ་ག་རེ་བྱས་བཞག་རེད་ང་ཚོ། ཁོ་ཚོ་འདི་ག་ས་ནང་འགྲམ་ལ་འགྲོ་བྱས་ང་ཚོ་ཁོ་ཚོ་གདོང་ལ་ཆུ་ཁོལ་མ་ཤོར་སོང་བས་ང་ཚོས། ཁོ་ཚོ་གི་དེ་ཕ་ཐོག་བུ་ཐོག་གི་རྒྱུ་ང་ཚོ་འཕྲོག་སོང་བས། དེ་ཚོ་རྫིག་རྫིག་བཀུག་བསྡད་ཀྱི་འདུག་ང་ཚོ་ལ། གཅིག་ཡོད་ར་གཅིག་ཆོས་པ་ནང་བཞིན། གཅིག་ག་ས། འདི་ཁོ་ཚོ་ཨ་རི་རེད་མ་གཞི་འདི་འདྲས་གོ་བ་འགྲོ་ཡ་རེད་ད། དེ་ད་ག་སེ་ང་ཚོ་ལ་ཐུབ་ཚོད་བཏང་། བརྙས་བཅོས་བཤད། ག་ཅི་ནས་སྒོམ་གི་ཡིན་པས་ལབ་ཀྱི་འདུག་ང་ཚོ་བོད་པ་འདི་ཚོ། ཁྱེད་རང་དཀའ་ལས་རྒྱག་དགོས་རེད། ཁྱེད་རང་སྤུ་གུ་ལྟ་དགོས་རེད། ཁྱེད་རང་གང་ལ་ཁྲིད་དགོས་རེད། ཁྱེད་རང་གིས་སྤྱི་པའི་ཞབས་ཕྱི་ཞུ་དགོས་རེད། དྲང་པོ་ཅིག་བྱུང་ན་བསམ་ནས་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་དགོས་རེད། ཁོང་ཚོ་གིས་རྫིག་རྫིག་བཀུག་སོང་ན་ག་ཅི་ནས་ཞེད་དགོས་རེད། དཀོན་མཆོག་གསུམ་བཙོན་ཁང་ནང་བླུག་དགོས་རེད་དེ་ཚོ། དེ་ཚོ་རུ་བ་ཅིག་ག་ས་ཆོས་པ་གི་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། ང་ཚོ་ཁོང་ཚོ་ལ་གནོད་བཞག་ཡ་གི་ང་ཚོ་ལས་ཀ་ག་རེ་བྱས་སོང་ལབ་དེ་ཡ། ངས་ནི་དཀོན་མཆོག་གསུམ་གནོད་སྐྱེལ་ཡ་གི་ལས་ཀ་ཅི་ག་བྱས་མེད། ནོར་བུ་ལྷ་མོ་མ་བུ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། ཨ་ནི་དེ། དེ་ག་ས་གྲྭ་ལོག་ཅིག་ལབ་དང་ནོར་བུ་ལྷ་མོ་ལ་ཅིག་ལབ་སོང་ན། ཁྱོད་དཀོན་མཆོག་མི་ལབ་ཤོག་ང་ག་རེ་ཡིན་པ་དེ། ནོར་བུ་ལྷ་མོ་མ་བུ་རེད། མ་བུ་རེད། ནོར་བུ་ལྷ་མོ་གི་དེ་རོགས་པ་ཚང་མ་མ་བུ་རེད། ངས་སྟོན་དགོས་པུ་རུབ་ཁོ་རང་། སྟོན་སོང་ངས་འགྲེལ་བཤད་སྟོབས་ན་དེ་རྒྱལ་སོང་། དེ་ཀྱི་དཀོན་མཆོག་གསུམ་ཀླད་པ་ཡོད་མ་རེད་མེད་པས་ཁྱོད། ཀྱེ་ནོར་བུ་ལྷ་མོ་ལ་དེ་སྒེར་གྱི་དགྲ། འདི་ག་ས་དགྲ་མེད་ད། དེ་དཀོན་མཆོག་གསུམ་བོད་མི་ཚོགས་པ་དེ་ག་ས་གཏོར་ཡག་གི་ཐབས་ཤེས་བཏང་འདུག་དེ་ཚོ། བོད་མི་ཚོགས་པ་གཏོར་ཡག་གི་ཐབས་ཤེས་བཏང་ཡོང་དུས་ད་ལྟའི་ནོར་བུ་ལྷ་མོ་ལ་གཅིག་ལབ་ག་བྱེད་ད། ང་ཚོ་འགྲིག་གི་མ་རེད་ད་ལ་ཅི་ཧ་ལམ་མ་སོང་ན་བེ་གཅིག་གཅིག་ནོར་བུ་ལྷ་མོ་མ་བུ་མ་རྐྱང་རེད། མ་བུ་མ་རྐྱང་རེད། མ་བུ་ཡིན་པ་དེ་ངས་གསལ་པོ་ག་ཚོད་སྟོན་ས། ད་ལྟའི་སང་ཉིན་བི་ཌིའོ་བླུག་ཡ་ཡིན། ད་ལྟ་མི་མང་ཚོ་རུ་བ་སང་ཉིན་དེ་བོད་མི་ཚོགས་པ་གི་རྙོག་དྲ་བྱུང་ཡོད་རེད་ཉི་མ། ངས་ཁྱེད་རང་ཚོ་བི་ཌིའོ་སྟོན་སོང་བ། ད་ངས་དེ་ག་ས་བི་ཌིའོ་དེ་འཚོལ་བྱས་རུ་བ། ཁྱེད་རང་ཚོ་ཐག་བཅད་ཡ་རུ་བ། ཁོང་ཚོ་གི་ཚོགས་འདུ་ཚོགས་ཡོད་རེད། ཚོགས་འདུ་ཚུགས་ཡོད་རེད། ཚོགས་འདུ་ནང་ལ་བོད་མི་ཚོགས་པ་གི་ནོར་བུ་ལྷ་མོ་གི་མ་བིན་ག་རེ་བྱེད་དོ། ག་འདི་ག་འདི་བྱེད་དོ་ལ་ཡོད་དུས་ཁོང་ཚོ་གི་རུ་བ། རྦད་དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་ཡོད་རེད་ད་དེ། དེ་ངས་བཤད་རྒྱུ་མ་རེད་ད། ནོར་བུ་ལྷ་མོ་ང་དེ་ནོར་བུ་ལྷ་མོ་མཉམ་དུ་ང་དགྲ་འཁོར་མེད་པ། ཁོང་ཚོ་གི་ཚང་མ་སྐད་ཆ་ཉན། ཁོང་ཚོ་གི་ཚང་མ་དེ་སྔོན་ལ་རྙོག་དྲ་བྱུང་རྒྱུ་དེ་ཚང་མ་ལྟ་བྱེད་རུ་བ། ཁོ་མ་བིན་རེད་དོ། བི་ཌིའོ་དེ་ཡོད་རེད་ད། ངས་སང་ཉིན་བླུག་བི་ཌིའོ་བླུག་བྱེད་རུ་བ། ཨ་ནི་ཁྱེད་རང་ཚོ་ལྟ་རུ་བ། ལག་པ་ལ་ཇ་བོད་ཇ་ཅིག་ཁྱེར། ཇ་མངར་མོ་ཡིན་ན་ཁྱེར། ཆིང་ཀྲང་ཅིག་ཁྱེར། བི་ཡར་འཐུང་གི་ཡིན་ན་འཐུང་། ཨ་རག་འཐུང་གི་ཡིན་ན་འཐུང་རུ་བ། བི་ཌིའོ་དེ་ཡག་པོ་ལྟ། ད་མི་གི་ཀླད་པའི་ནང་ལ་ཁྱེད་རང་མི་ཡིན་ཟེར་ལབ་དགོས་རུ་བ། མི་གི་ཀླད་པ་ཡོད་ན་འདི་ལ་ལྟ་བྱེད་རུ་བ་ཐག་གཅོད་བྱེད། རུ་བ། ད་ལྟའི་ཕྱོགས་ཞེན་ཁོ་རང་ལ་དཀོན་མཆོག་གསུམ་འགྲོ་བདེ་པོར་བྱེད་ན་རུ་བ། མི་ཚེ་ག་འདྲ་སྐྱེལ་གྱིན་པས། ནོར་བུ་ལྷ་མོ་གི་རྒྱན་གྱི་འདི་ཚོ་རུ་བ། སྐྱེ་དམན་རྒྱག་ལུགས་འདི་ཚོ་འདུག་བ། ང་དགྲ་མེད། སྐྱེ་དམན་ཁ་བདེ་པོ་འདི་ཚོ་འདུག་ག་ཚོད་རྫིག་རྫིག་ལྐུགས་པ་ཡོང་གི་འདུག་བ། དེ་ང་ལའིབ་བྱས་ཡོང་དུས། ཐེབས་ཆག་ཞེ་པོ་འདུག་བ། དཀོན་མཆོག་གསུམ་འདི་ཚོ། དེ་འདྲས་གཅིག་གི་སྐོར་ལ་ནོར་བུ་ལྷ་མོ་ལ་གཅིག་ལབ་ག་བྱེད་ལྟ་ག་ཞེ་པོ་གཅིག་བྱེད་ཀྱི་འདུག་ནོར་བུ་ལྷ་མོ་མ་བིན་རེད། ག་རེ་དཀོན་མཆོག་གསུམ་དེ་ག་རེ་ཟ་ཆོས་པ་ནང་བཞིན་རྫིག་རྫིག་དགོས་ཡ་ཅིག་ཡོད་རེད་བ། དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་དགོས་རེད་མ་གཞི། མོ་སྒེར་གྱི་ཐོག་ནས་ག་རེ་སྐད་ཆ། སྒེར་ཐོག་ནས་ང་དགྲ་གི་ནོར་བུ་ལྷ་མོ་ཁོ་རང་ལ་དྲིས་ད། ང་ཚོ་ཌན་སི་ག་ཚོད་འཁྲབ་ཚར་ཡིན་པས། ང་ཚོ་ཌན་སི་ཁོ་ར་འཁྲབ་ནས་དེ་དཀོན་མཆོག་གསུམ་གཅིག་གཅིག་པར་རྒྱག་རེས་རྩེ་དགོས་རེད། ཌན་སི་འཁྲབ་དུས་ང་ཚོ་ཧ་ཧུ་བྱས་ནས་བསྡད་བསྡད་ཀྱི་ཡོད། ལབ་རྒྱུ་ལོང་རྒྱུ་གཅིག་ཀྱང་མེད་ནོར་བུ་ལྷ་མོ་མཉམ་དུ། གཅིག་ཀྱང་ག་དུས་ནས་ཌན་སི་ཐུག་ཡོང་དུས་ཨོ་ཨ་ཅག་ལགས་ལབ་བྱས་མཉམ་དུ་འཁྲབ་བསྡད་ཀྱི་ཡོད་ད། ཡིན་ནའི་སྤྱི་ཡོངས་ཀྱི་བསམ་བློ་བཏང་ཡོང་དུས་སོ་སོ་སྒེར་འདི་དང་སྤྱི་པའི་འདི་དང་ང་ཚོ་དབྱེ་བ་ཕྱེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨོ་ང་སྒེར་གྱི་འཆམ་པོ་ཡོད་ཟེར་ལབ་བྱས་རེད་བ། སྤྱི་པ་ལ་ནོར་འཁྲུལ་བྱེད་ཀྱི་འདུག་ན། ཨོ་ང་སྒེར་འཆམ་པོ་ཡོད། ང་ག་གུ་ལབ་ཀྱི་མེད་ལབ་སོང་ན་ང་མི་སྡུག་ཅག་རེད་བ་ཡ། ང་མི་སྡུག་ཅག་ཆགས་རེད་བ། སྒེར་ལ་འཆམ་པོ་ཡོད་རེད། ཡིན་ནའི་སྤྱི་པ་ལ་མོ་གིས་སྡུག་ཅག་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་སྒེར་གྱི་ཁེ་ཕན་བྱེད་དུས་རེད་བ། སྤྱི་པ་འདི་ལ་རེད་བ། སྤྱི་པ་ནོར་འཁྲུལ་བྱེད་ཀྱི་ཡོད་ན་རེད་བ། ཁུ་སིམ་བསྡད་པ་ཞིག་ན་རེད་བ། ང་མ་བིན་ཆགས་ཀྱི་ཡོད་རེད་བ། དེ་ངས་བོད་མི་རིགས་ལ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད་བ། སྤྱི་པ་ལ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད་བ། དེ་ཨ་རོགས་དེ་ལ་ལབ་ཀྱི་ཡོད་དེ། ཁྱོད་དེ་སྐབས་སུ་ནོར་བུ་ལྷ་མོ་ལ་གཅིག་ལབ་པ་ཅིག་དང་ཞེ་པོ་ཅིག་ཁྱོད་རང་འདི་ནོར་བུ་ལྷ་མོ་ལ་དྲིས་ཤོག་ཁྱེད་རང་ནོར་བུ་ལྷ་མོ་ལ་དྲིས་རེད་བ། ལྷག་བསམ་མཉམ་དུ་ད་ལྟ་བར་དུ་འདི་ཁ་འཛིན་བྱས་མྱོང་བས་དང་བྱས་མྱོང་ཡོད་མ་རེད། ང་ཚོ་ངས་ག་དུས་ནས་འཆམ་ཐག་ཆོད། ཡིན་ནའི་སྤྱི་ཡོངས་ཀྱི་མ་བིན་བྱས་ཡོང་དུས་མ་བིན་རེད་ལབ་དགོས་ཡ་ཆགས་ཀྱི་ཡོད་རེད་ད། མ་བིན་རེད། སྒེར་ཐོག་ནས་ག་དགོས་ཡོད་མ་རེད། སྤྱི་ཡོངས་ཀྱི་སྐད་ཆ་བཤད་དགོས་རེད་ད། འདི་ཡིན་དུས་མ་བིན་འདི་ཚོ་རེད་བ། གཅིག་གི་བརྡ་རྟགས་ཀྱི་རིགས་འདྲ་བོ་བྱས་བྱས་རེད་བ། གཅིག་ག་ས་ཐུབ་ཚོད་བཏང་ཡ་འདྲ་བོ་ད། འདི་ག་ས་མི་མང་ལ་རྫིག་རྫིག་འདྲ་བོ་ཅིག་བཀོད་བྱས་རེད་བ། མོ་ལ་གཅིག་ལབ་ག་བྱེད་ད་འགྲིག་གི་མ་རེད་ད་ཟེར་ལབ་བྱས་ག་རེ་བྱེད་ཡ་ཡོད་ཀྱི། ག་རེ་བྱེད་ཡ་ཡོད་ཀྱི། དཀོན་མཆོག་གསུམ། འདི་འདྲའི་དཀོན་མཆོག་གསུམ། འདི་འདྲའི་ཕྱོགས་ཞེན་བྱས་སོང་ན་ཁྱེད་རང་ལ་ཡི་ཀླད་པ་ཡོད་རེད་བ། མི་གི་ཀླད་པ་ཡོད་རེད་བ། དེ་བསམ་བློ་བཏང་ད། དེ་བོད་མི་ཚོགས་པ་དེ་གལ་ཆེན་པོ་མ་རེད་པས། རྒྱུ་མཚན་དྲངས་ནས་སྐད་ཆ་བཤད་དགོས་རེད་ད། ཁྱེད་རང་དེ་གྲྭ་ཚང་ནང་ལ་བསྡད་ཡོད་ན་ཏིས་ད་དཔེ་ཆ་ཀློག་ཡོད་འགྲོ། ཏིས་རྒྱུ་མཚན་དྲངས་ནས་སྐད་ཆ་བཤད་ད། རྫིག་རྫིག་བསྐུར་མ་ཡོང་ད། རྒྱུ་མཚན་དྲངས་ནས་བཤད་ད། དམངས་གཙོ་ཁས་ལེན་གྱི་ཡོད་ན་ད་ལྟ་དེ་གྲྭ་ལོག་ཅིག་གིས་ཡ་དམངས་གཙོ་མི་འདུག་ཞེ་པོ་ཅིག་ལབ་ཀྱི་འདུག་དམངས་གཙོ་ཡིན་ནའི་དོན་དག་ཡོད་རྒྱུ་སྐད་ཆ་བཤད་ད། ང་གཞུག་མ་ཡ་དེ་ག་ས་ངས་འདི་བྱེད་དགོས། ང་འཆར་གཞི་ཅིག་ཡོད་རོགས་འདི་དུས་ཤོག་ཨ། ཁྱེད་རང་ཚོ་ང་ཚོ་འཛིང་དགོས་མ་རེད། ང་ཚོ་དེ་འཛིང་དགོས་མ་རེད། དོན་དག་ཡོད་ནས་སྐད་ཆ་བཤད། ཕོ་ཁྱོ་ག་ཡིན་ན་རོ། ང་དེ་ད་ལྟ་ཌོ་ཀུ་མེན་ཊི་རི་ཅིག་བཏོན་ཡིན། ངེད་ཀྱི་ལྟད་མོ་བཟོ་རྒྱུ་སྤྱི་མཐུན་ཚོགས་པ་ལ་འདི་ག་ས་ཆོག་མཆན་ཞུ་བྱས་ལྟད་མོ་དེ་སྟོན་གྱི་ཡིན་རོ། ལྟད་མོ་དེ་སྟོན་ཚར་ནས་ཨ་ནི་བགྲོ་གླེང་ཡིན། བགྲོ་གླེང་དེ་སུ་ཡོང་གི་ཡོད་ན་ཤོག་རོ། ང་ཚོ་དམངས་གཙོ་རེད། ང་ཚོ་འཛིང་དགོས་མ་རེད། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད་བ། འཛིང་དགོས་མ་རེད། སྐྲ་འཐེན་དགོས་མ་རེད། ཤོག་སྐད་ཆ་བཤད་དགོས་རེད་བ། ལའིབ་ཁོ་རང་བྱེད་དགོས། ལའིབ་བྱེད་རོགས། ཤོག་སུ་ཡིན་ནས་སྐད་ཆ་བཤད། དངོས་གནས་བདེན་པ་སུ་རེད་ད་ཐག་གཅོད་མི་མང་གིས་བྱེད་ཀྱི་རེད། མི་མང་ཚོ་ཡིན་ནས་ཤོག་རེད་བ། ང་ཚོ་འཛིང་དགོས་མ་རེད། དམངས་གཙོ་ཁས་ལེན་གྱི་ཡོད་ན་རེད་བ། འཛིང་ནས་ཆོག་ཡོད་མ་རེད། འཛིང་ནས་སུ་གཅིག་ལ་ཕན་ཐོགས་ཡ་ཡོད་མ་རེད། སུ་གཅིག་ལ་ཕན་ཐོགས་ཡ་ཡོད་མ་རེད། གཉིས་ཆ་ལ་གྱོང་རག་དགོས་བ་ད། རྫིག་རྫིག་བཀོད་ཡ་དེ་ག་ས་དེ་ཡལ་ཚར་དེ། དེ་ག་ས་སྔོན་མ་ནང་བཞིན་རྫིག་རྫིག་བཀོད་ཡ་ཅིག་ཡོད་རེད་བ། དུས་ཚོད་ཡལ་ཚར་དེ། སྐད་ཆ་བཤད་སྐད་ཆ། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། དུས་རབས་21་དེ་སྐད་ཆ་བཤད་ཡ་རེད། འཛིང་ཡ་མ་རེད། མེ་མདའ་འཁྱེར་ནས་ཡོང་ཡ་མ་རེད། ཀླད་པ་མགོ་ཚོས་ཀྱི་འདུག་བས། རྒྱལ་བ་རིན་པོ་ཆེ་གསུང་རྒྱུ་དེ་རེད་བ། བོད་སྐད་སྐྱོན་གྱི་འདུག་བ། འདི་མགོ་ཚོས་ཀྱི་འདུག་བས། ཀླད་པ་བེད་སྤྱོད་བཏང་། སྐད་ཆ་བཤད་སྐད་ཆ། མི་རེད་བ། མི་ཡིན་དུས་སྐད་ཆ་བཤད་ཡ་རེད། རྫིག་རྫིག་བཀོད་ཡ་མ་རེད། སུ་གཅིག་བྱེད་མཁན་ཡོད་མ་རེད། ཁྱོད་ཕོ་ཁྱོ་ག་ཡིན་ན་ང་ཚོ་ག་རེ་ཟ། ཁྱོད་སྟག་སྤུ་གུ་ཡིན་ན་ང་ཚོ་འདི་ག་ས། འདི་ག་ས་འདི་རེད་པས། ང་ཚོ་ཆོ་པང་འདི་འདི་རེད་པས། ཞེད་དགོས་ཡ་སུ་གཅིག་ཡོད་མ་རེད། དུས་ནས་ང་ཚོ་ཞེད་དགོས་ཡ་ཡོད་མ་རེད། ང་ཚོ་མི་མང་ཚོ་མཉམ་དུ་རེད་བ། བགྲོ་གླེང་བྱས། དོན་དག་ག་རེ་རེད་དོ། དངོས་ཡོད་གནས་ཚུལ་ག་རེ་རེད་དོ། འདི་རྐུབ་ལ་འགྲོ་ཡ་རེད་མ་གཞི་མི་འདས། རྫིག་རྫིག་འདྲ་པོ་བཀོད་བྱས་རེད་བ། ལག་པ་འཆང་ག་བྱེད་ད་ཞེ་པོ་ཅིག་བྱེད་ཀྱི་འདུག་འདུག་ཁྱོད་དཀོན་མཆོག་གསུམ་ག་རེ་ཡིན་བསམ་གྱི་འདུག་ཁྱོད། ཁྱོད་ཀླད་པ་ཡོད་པས། ཀླད་པ་ཡོད་ན་སྐད་ཆ་བཤད་ད། དོན་དག་ཡོད་རྒྱུ་སྐད་ཆ་བཤད་ད། སློབ་སྦྱོང་ཡོད་ན་དོན་དག་ཡོད་རྒྱུ་སྐད་ཆ་བཤད་ད། རྫིག་རྫིག་ག་ཅི་ནས་བཀོད་དགོས་ཡོད་ཁྱོད། མི་མང་ཚོ་ལ། ཁྱེད་རང་མ་གཞི་བློ་ཁོག་ཡོད་མ་རེད་བསམ་གི་དེ། ཁྱོད་རང་མ་གཞི་བློ་ཁོག་ཡོད་མ་རེད་བསམ་གི་ཡོད་ས་རེད། སློབ་སྦྱོང་ཏིས་ཡོད་ན། གྲྭ་ཚང་ལ་ཏིས་ཤ་ཚ་ཡོད་ན། གྲྭ་ཚང་གི་དཀའ་ལས་རྒྱག་རྒྱུ་དེ་དེ་བུའི་ཏིས་ཤེས་ཀྱི་ཡོད་ན་རེད་བ། སྐད་ཆ་བཤད་ད། རྫིག་རྫིག་བཀོད་དགོས་མ་རེད། དེ་ནོར་བུ་ལྷ་མོ་དེ་ཚོ་དེ་ག་ཧོལ་ནང་ལོགས་འཛུལ་ཡ་དེ་ཚོ་རེད་བ། དེ་ཆོ་པང་གི་ལས་ཀ་རེད་བ། ཆོ་པང་གི་ལས་ཀ་རེད་བ། དེ་ཊེ་རོ་རིསི་གི་ལས་ཀ་རེད་བ། དཀོན་མཆོག་གསུམ། དེ་ཊེ་རོ་རིསི་ང་ཚོ་སྔོན་མ་དེ་ག་ས་རྒྱ་མི་སོ་པ་འཇུས་ད་དེ་ཨ་རི་ཁོ་རང་གི་འདི་འདྲའི་གི་ག་ས་ཀེས་ལ་བླུགས་བཞག་སོང་ན་བཀྲ་ཤིས་ལས་ཆགས་ཀྱི་རེད་ད་བ་ཡི། དེ་ལག་པ་བརྐྱང་ཡ་ད་དེ་ག་ས་དེ་འཛིང་གི་ཡིན་མདོག་མདོག་བྱས་དེ་རེད་བ། དེ་ཆོ་པང་གི་ལས་ཀ་རེད། དུས་རབས་18་ཀྱི་ལས་ཀ་རེད། ད་ལྟ་ཡི་རྐུབ་ཕྱི་གི་ཡོད། ཊོའི་ལེཊ་པེ་པར་གྱིས་ཕྱི་གི་ཡོད། རྡོ་གིས་ཕྱི་གི་ཡོད་ད་ལྟ། རྐུབ་ཕྱི་དུས་རོ་རྡོ་གིས་ཕྱི་གི་ཡོད་པས་ད་ལྟ། རྡོ་གིས་ཕྱི་གི་མེད་པ། དེ་ཡིན་དུས་རྐུབ་ཕྱི་ཡ་ཡིན་ནའི་ཡར་རྒྱས་འགྲོ་ཚར་འདུག་བ། སྔོན་མ་རྡོ་གིས་ཕྱི་གི་ཡོད། སྔོན་མ་ཁ་ཤས་ཀྱིས་རྡོ་གིས་ཕྱི་གི་མ་རེད། ད་ག་རང་བཞག་བཞག་གི་རེད། བོད་ལ་སྔོན་མ་ལོ་གཅིག་ལ་ཐེངས་གཅིག་མ་ཞིག་གཟུགས་པོ་བཀྲུ་གི་ཡོད་མ་རེད་ད། ལོ་གསར་ལ་ཞེ་པོ་ཅིག་གཟུགས་པོ་བཀྲུ་གི་འདུག་བ། ད་འགྱུར་བ་འདུག་འདུག་འགྱུར་བ། དེ་ནང་བཞིན་གྱི་ཀླད་པ་དེ་འགྱུར་བ་བཏང་ད། སྔོན་མ་ཁྱེད་རང་གྲྭ་ཆས་གོན་གི་ཡོད་རེད། དེང་སང་པེ་ར་གོན་གྱི་ཇེ་ཀེཊ་གོན་གི་འདུག་བ། སྔོན་མ་ཁྱེད་རང་གྲྭ་ཆས་གོན་གི་ཡོད་རེད། ད་སྔོན་མ་གྲྭ་ཆས་གོན་རྒྱུ་དེ་ད་ལྟ་གོན་གི་མི་འདུག་བ། ད་དེང་སང་དེ་ལེ་དར་ཇེ་ཀེཊ་འདྲ་པོ་དང་ཧང་གོ་རྫིག་པོ་འདྲ་པོ་ཅིག་གོན་ག་བྱེད་ཀྱི་འདུག་བ། འགྱུར་བ་འགྲོ་གི་འདུག་བ། འདི་ནང་བཞིན་ཀླད་པ་ཡི་འགྱུར་བ་བཏང་ད། རྫིག་རྫིག་བཀོ་ཡ་གི་འདི་མ་བྱེད་ད། རྫིག་རྫིག་བཀོ་ཡ་འདྲ་པོ་ད་ཅིག་ཡོད་ར། ཅིག་ཧ་ལམ་མ་སོང་ན་ཁྱོད་མ་གཞི་པར་ལོག་གི་མེད་དོ་འདི་མ་བསམ་ད། འདི་མ་བསམ་ད། དེ་ནོར་འཁྲུལ་རེད། དེ་ཁྱེད་རང་ཅིག་གི་ཞེ་པོ་ཅིག་མི་ཕ་ཆོས་ལ་རྫིག་རྫིག་འདྲ་པོ་ཅིག་བཀོ་བྱས་ར་བ། ཀླད་པ་སྦྱང་དགོས་རེད་ཀླད་པ། ཏིས་དཀོན་མཆོག་གསུམ། གྲྭ་ཚང་ལ་བོད་ཏིས་སྦྱང་ཡོད་ན། དཔེ་ཆ་ཏིས་སྦྱང་ཡ་ཡོད་ན་རོ། སྦྱང་ཡོད་ན་རོ། ཏིས་ངོ་ཚ་ཡོད་རྒྱུ་ཅི་ད། ད་ལྟའི་དཀོན་མཆོག་གསུམ་དཔེ་ད། ཅིག་གི་རྫིག་རྫིག་འདྲ་པོ་ཅིག་བཀོ་ཅིག་ཡོད་རོ། དུས་ཚོད་ཡལ་ཚར་རེད་དེ། དུས་ཚོད་ཡལ་ཚར་ཅིག་ཡོད་རེད། རྫིག་རྫིག་བཀོ། སྐད་ཆ་བཤད་ད། དོན་དག་ཡོད་རྒྱུ་སྐད་ཆ་བཤད་ད། ཨ་ནི་མི་གི་སྐད་ཆ་ཉན་གི་རེད། ཁྱོད་བདེན་པ་རེད་དང་རེད་མི་འདུག་རོ། མི་གི་སྐད་ཆ་ཉན་གི་རེད། མི་ལྐུགས་པ་མ་རེད་བ། མི་མང་ལྐུགས་པ་མ་རེད་བ། ཚང་མ་སྔོན་མ་ནང་བཞིན་མ་རེད་ད། དེང་སང་ཚང་མ་སློབ་སྦྱོང་བྱེད་རྒྱུ་རྐྱང་རྐྱང་རེད། སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད། མི་གི་སྐད་ཆ་ཤེས་ཀྱི་རེད་བ། ཨ་ནི་ཁྱོད་དོན་དག་ཡོད་རྒྱུ་ཤེས་ཀྱི་དང་ཤེས་ཀྱི་མི་འདུག་ཨ་ནི་ང་མི་མང་ལ་ཐག་གཅོད་བྱེད་དང་། མི་མང་ལ་ཁྱེད་རང་བི་ཌི་ཡོ་བཟོས་ནས་བླུགས་དང་། ཨ་ནི་མི་མང་གིས་ངོས་ལེན་བྱེད་ཀྱི་དང་བྱེད་ཀྱི་མི་འདུག་མི་མང་གིས་ལྟ་གི་རེད། ཁྱེད་རང་དཀོན་མཆོག་གསུམ་ལམ་སང་ནོར་བུ་ལྷ་མོ་གི་ཕྱོགས་ཞེན་འདྲ་བོ་ཅིག་བྱས་བྱས་མོ་ལ་ཅིག་ལབ་ག་ཅིག་དང་འགྲིག་གི་མེད་ད་ལབ་ཅིག་རོ། What the fuck ལབ་ཅིག་རོ། དེ་ནོར་བུ་ལྷ་མོ་ལ་དེ་སྒེར་གྱི་ཐོག་ནས་སུ་གཅིག་སྡུག་ཅག་ལབ་མཁན་ཡོད་མ་རེད། མོ་རང་དཀའ་ལས་རྒྱག་དགོས་རེད། མོ་རང་ཟ་དགོས་རེད། མོ་སྐྱིད་པ་ལ་ཁོང་ཚོ་གེང་དེ་ཚོས་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱས་བྱས་རོ་མ་བིན་བཤད་གི་འདུག་ཨ་ནི། བོད་མི་ཚོགས་པ་འདི་དེ་དཀོན་མཆོག་གསུམ་དེ། ཁྱེད་རང་ཚོ་ནང་བཞིན་འདི་མ་རེད་ད། འོ་ཡ། སྐྱིད་སྡུག་ཆུང་ཆུང་དེ་འདི་མ་རེད་ད། བོད་མི་ཚོགས་པ་འདི་བོད་མི་རིགས་ཀྱི་བོད་མི་ཚོགས་པ་བྱེད་དགོས་རེད་ད། ངས་རྒྱབ་སྐྱོར་བྱེད་དགོས་ཡ་དེ་རྒྱུ་མཚན་འདི་རེད་བ། ངས་འདི་ག་ས་སྤུན་ཀྱག་འདི་འདི་ག་དགོས་ཡོད་མ་རེད་ང་ལ། བོད་མི་ཚོགས་པ་འདི་སྡིངས་ཆ་འདི་ང་ཡག་པོ་ཞེ་པོ་ཅིག་འགོ་ཚུགས་ཀྱི་ཡོད། ཡག་པོ་ཞེ་པོ་ཅིག་འགོ་ཚུགས་ཀྱི་ཡོད། Extremely important. དངོས་གནས་ཁོ་རང་མིང་ཡོད་རྒྱུ་ཚོགས་པ་ཅིག་རེད། འདི་བྱས་ནས་ང་ཁྱོད་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་འདུག་ག་རེ་བྱས་ནས་བྱས་བོད་མི་ཚོགས་པ་ལ་ལག་པ་འཆང་ག་ཅིག་དང་འགྲིག་གི་མེད་ད་ལབ་ཅིག་ངས་ཁྱེད་རང་ཚོ་སྐད་རྒྱག་གི་འདུག་ང་དང་བླངས་ཐོན་བྱས་བོད་མི་ཚོགས་པ་ནང་ལོགས་རྒྱུན་ལས་ལས་མང་ང་ངས་ལས་ཀ་བྱེད་དགོས་རེད་ད། ཁ་ཤས་རྒྱུན་ལས་འདི་ཚོ་ཡོད་རེད། འདི་ལྟད་མོ་བཏང་ནས་བསྡད་མཁན་འདི་ཚོ་ཡོད་རེད། འདི་ཚོ་ལས་ངས་ལས་ཀ་མང་ང་བྱེད་དགོས་རེད་ད། ག་ཅི་ཟེར་ན་རོ། བོད་མི་ཚོགས་པ་དེ་ངས་འགོ་ཚུགས་ཀྱི་ཡོད། བོད་མི་ཚོགས་པ་གི་སྡིངས་ཆ་དེ་ངས་འགོ་ཚུགས་ཀྱི་ཡོད། རྩ་ཆེན་པོ་ག་ཚོད་ཡིན་པ་དེ་ངས་འགོ་ཚུགས་ཀྱི་ཡོད། རིན་ཐང་ག་ཚོད་ཡོད་པ་དེ་འགོ་ཚུགས་ཀྱི་ཡོད། དེ་བོད་མི་ཚོགས་པ་དེ་ཁྱེད་རང་ཚོ་ད་ག་སེ་དཀོན་མཆོག་གསུམ་པ་ལུང་པ་གཅིག་པ་རེད་ཟེར་ལབ་བྱས་སྐྱེ་དམན་རྒྱག་ལུགས་དང་དེ་རྨོར་ཏོ་དེ་ཚོ་ཁ་ཤས་ཁྱི་བྱས་རོ། དེ་ཚོ་བོད་མི་ཚོགས་པ་རེད་ཟེར་ལབ་སོང་ན་རོ། ང་ཚོ་ག་འདྲས་ཁས་ལེན་དགོས་རེད། ང་ཚོ་གང་འདྲས་ཁས་ལེན་དགོས་རེད་དེ། དེ་བོད་མི་ཚོགས་པ་དེ་ཁ་ས་གང་གི་ཆགས་རྒྱུ་མ་རེད་བ་དེ། བུད་མེད་སྟོང་ཕྲག་ཁྲི་ཕྲག་མང་པོ་ཁྱོད་ནང་བཞིན་མ་རེད་ད། གྲྭ་པ་ལ་ཁུངས་མ་འཁྱོལ་དེ་འཇིག་རྟེན་པ་ལ་འགྲོ་སྟངས་འགྲོ་ལུགས་མགོ་མ་ཚོས་མཁན། བུད་མེད་དངོས་གནས་སློབ་སྦྱོང་ཡོད་མཁན། དངོས་གནས་ག་རེ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། དངོས་གནས་ཤེས་ཡོན་ཡོད་མཁན་འདི་ཚོ་གིས་བླངས་བཞག་ཡོད་རེད་འདི་ཚོ། བུད་མེད་ཚོགས་པ་དེ། འཛམ་བུ་གླིང་ལ་སྐད་ཆ་བཤད་ཐུབ་མཁན། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡར་ལངས་བྱས་སྐད་ཆ་བཤད་ཐུབ་མཁན་བུད་མེད་ཚོགས་པ་འདི་ཚོ་གིས་བླངས་བཞག་ཡོད་རེད། ཁྱེད་རང་ཚོ་འདི་ཚོས་འདི་བུད་མེད་ཚོགས་པ་འདི་ཁྱེད་རང་ཚོ་གིས་ག་ས་རྨོར་ཏོ་ཁ་ཤས་བཞག་བྱས་བུད་མེད་ཚོགས་པ་ལབ་སོང་ན་རུ་བ་ང་ཚོ་ག་འདྲས་ཁས་ལེན་གི་རེད། བུད་མེད་ཁོ་རང་ཚོ་གིས་ཁས་ལེན་གི་མ་འདུག་ད་བུད་མེད་འདི་ཚོ་ག་འདྲས་ཡོང་གི་འདུག་ག་ས་ལྟ་ད། བུད་མེད་ག་འདྲས་སླེབས་སོང་དེ། བསམ་ཤེས་ཡོད་མཁན། སློབ་སྦྱོང་ཡོད་མཁན། འཇོན་ཐང་ཡོད་མཁན། རྒྱུ་དག་ཡོད་མཁན་འདི་ཚོ་རྐྱང་རྐྱང་སླེབས་བསྡད་ཡོད་རེད་ད། རྒྱག་ལུགས་ཁ་ཤས་བཞག་བྱས་རོ་བུད་མེད་ཚོགས་པ་རེད་ལབ་སོང་ན་ང་ཚོ་ག་འདྲས་ཁས་ལེན་དགོས་རེད་ཡ། What the fuck ལབ་བྱས་རོ། ཁྱེད་རང་ཚོ་དཀོན་མཆོག་གསུམ་དེ། ག་རེ་ཟ། འདྲ་སྐུ་ནང་བཞིན། འདི་ག་རེ་ཟ་འདི། འདི་ག་རེ་ཟ་ག་ལབ་རེད། འདྲ་སྐུ་ལ་ག་ལབ་རེད། འདྲ་སྐུ་ལ་ག་ལབ་རེད། འོ་དེ་ཚོ་ནང་བཞིན་གཅིག་ཡོད་ར། གཅིག་རྫིག་རྫིག་འདྲ་པོ་ཅིག་བཀོད་བྱས་ང་ཚོ་ཞེད་ཀྱི་རེད་བསམ་དགོས་ས་རེད། དོན་ཇག་པ་ནང་བཞིན། ཇག་པ་ནང་བཞིན་དེ་འགྲོ་གི་མ་རེད་ད། འོ་ཡ་འདི་ཨ་རི་རེད་ད་ཀྱེ། འདི་སྐད་ཆ་བཤད་ཡ་མ་རེད་ད། མི་རྫིག་རྫིག་དགོས་ཡ་དེ་གཡུག་ཤིག་ད། གཅིག་གི་གྲྭ་ཚང་ནང་ལ་འགྲོ་ཚར་རྒྱུ་རེད་དོ་ཁྱོད་ཚོ། དེ་སེམས་པ་ལེམ་ད་སེམས་པ། སེམས་པ་ཏིས་ལེམ་བྱས་རོ་དོན་དག་ཡོད་རྒྱུ་བཤད་ད། ཁྲག་ཤེད་འདྲ་བོ་ཅིག་འབར་བྱས་རོ་གཅིག་གི་ཕ་ཇོ་འདི་ལ་དཀོན་མཆོག་གསུམ་པའི་དོན་རྫིག་རྫིག་འདྲ་བོ་ཅིག་བཀོད་བྱས་རོ་དོན་དག་ཡོད་རྒྱུ་སྐད་ཆ་ཁྱོན་ནས་མེད་རྒྱུ་བྱས་རྫིག་རྫིག་འདྲ་བོ་བཀོད་སོང་ན་གོ་འགྲོ་གི་རེད། ཏིས་དཀོན་མཆོག་གསུམ་གྲྭ་ཚང་ནང་འཛུལ་བྱས་རོ། དཀོན་མཆོག་སྐོར་ཟ་ཡ་རོ་སློབ་སྦྱོང་ཏིས་བྱས་ཡ་རོ་གྲྭ་ཚང་ལ་ཡི་དེ་སློབ་སྦྱོང་བྱེད་ས་ཅིག་རོ། ཏིས་དཀོན་མཆོག་དོན་དག་ཡོད་རྒྱུ་སྐད་ཆ་བཤད་ད། དོན་དག་ཡོད་རྒྱུ་མེད་པ་ཅིག་ལ་རུ་ཅི་ཡོད་ར་རྫིག་རྫིག་འདྲ་བོ་ཅིག་བཀོད་བྱས་མོ་ལ་ལག་པ་ཅིག་བྱས་སོང་ན་ང་ཚོ་བསད་ཀྱི་ཡིན་མདོག་མདོག་བྱས་ཅི་ཡོད་རོ། འདི་ཆོས་སྤོང་གི་ལས་ཀ་རེད་དེ། ཡ་རབས་བཟང་སྤྱོད་ཅི་གས་མི་འདུག་ཨ་དེ་ལ། ཅིག་དཀོན་མཆོག་གསུམ་ཨ། མི་ནང་བཞིན་དཀོན་མཆོག་གསུམ་ཨ། ཅིག་ཤེས་ཡོན་ཡོད་རྒྱུ་ནང་བཞིན་དུ་འདི་འདི་མ་བྱེད་ད། ང་ཚོ་སེམས་ཤུགས་ཆག་གི་འདུག་ཁྱེད་རང་ཚོ་དེ་གི་བསམ་བློ་བཏང་སྟངས་མཐོང་རོགས། དེ་འདི་གང་དེ་རེད་དཀོན་མཆོག་གསུམ་ཨ། ཆོས་སྤོང་འདྲ་བོ་ཅིག་ཅིག་ཡོད་རོགས་བྱེད་སྟངས་འདི་འདུག་ཅིག་ང་ཚོ་འདི་འདྲ་བོད་ནས་སླེབས་རྒྱུ་རེད་ཟེར་ལབ་ཡོང་དུས་ང་ཚོ་དངོས་གནས་ཁོ་ན་སེམས་པའི་ནང་ལ་བོད་ནས་སླེབས་ཀྱི་རེད་སླེབས་རྒྱུ་རེད་ལབ་ཡོང་དུས་སེམས་པའི་ནང་ལ་དཀོན་མཆོག་དགའ་སྣང་གི་ཚོར་བ་དང་འདི་ཚོ་ལ་རོགས་པ་ག་འདྲ་བྱེད་དགོས་དང་དངོས་གནས་ཁོ་རང་ཅིག་ཁོ་ཚོ་ལ་ཞབས་ཞུ་ག་རེ་ཞུ་དགོས་འདུག་ཟེར། ང་ཚོ་བཙན་བྱོལ་ནང་ལ་སྐྱེས་རྒྱུ་ཡིན། བོད་ལུང་པ་མཐོང་མ་མྱོང་། ཁྱེད་རང་ཚོ་བོད་ལུང་པ་ནས་སླེབས་རྒྱུ་རེད་བ། བོད་ལུང་པ་ནས་སླེབས་ཡོད་ན་ཏིས་ད་དཀོན་མཆོག་གསུམ། བོད་མི་རིགས་གངས་ཅན་པ་གི་ཏིས་བྱམས་དང་སྙིང་རྗེ་ཀླད་པ་ཡ་རབས་བཟང་སྤྱོད་ཀྱི་ཀླད་པ་ཏིས་དགོས་རེད་བ། མི་འདུག་ཨ་ཁྱེད་རང་ཚོ། ལམ་སང་དཀོན་མཆོག་གསུམ་ཅིག་འཛིང་ཡ་འདྲ་པོ་ད་ཅིག་ཡོད་རེད་བ། གཏོར་བཤིག་བཏང་ཡ་འདྲ་པོ་ད་སྒྲིག་འཛུགས་གཏོར་ཡ་འདྲ་པོ་ད་ཨ་ནི་ཡོད་རྫིག་རྫིག་དགོས་ཡ་འདྲ་པོ་ད་དེ་འདྲ་གོ་འགྲོ་གི་རེད་དཀོན་མཆོག་གསུམ། དེ་ངོ་ཚ། སོ་སོ་གྲྭ་ཚང་ལ་མི་བསྡད། སོ་སོ་དགེ་རྒན་ལ་ངོ་ཚ། དགེ་རྒན་གྱིས་བསམ་གྱི་ཡོད་འགྲོ་དཀོན་མཆོག་གསུམ། སློབ་སྦྱོང་སྤྲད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 ་ཡོད་ཤམ་བྷ་ལི་བཟོས་ནས་སྤྲད་སྤྲད་སྤྲད། ད་དཀོན་མཆོག་ཤི་ཡ་ལེན་ནས་དུ་རྡོ་བསྡད་མ་ཤེས་མི་འདུག་ཟེར་ནས་དགེ་རྒན་ཉོབ་གི་ཡོད་འགྲོ་དཀོན་མཆོག་དགེ་རྒན་དཀོན་མཆོག་གསོད་རོགས། དགེ་རྒན་གྱིས་འོས་ཤམ་བོད་འོས་ཤམ་ཞོགས་ཀས་ཡར་ལངས་ནས་དཔེ་ཆ་འདི་ག་ས་འདི་ག་ས་བསླབ་ཡ་ཚབ་ཉེ་ལ་དང་པོ་འོས་ཤམ་བྷ་ལི་གྲོད་ཁོག་རྒྱག་དགོས་རོགས། དགེ་རྒན་འདི་ཚོ་གི་དཀའ་ལས་རྒྱག་རྒྱག་རོགས་ད། ད་དཀོན་མཆོག་གསུམ་མི་རྒན་ཆགས་ཚར་རེད། དཀོན་མཆོག་གསུམ་ཕྱི་རྒྱལ་སླེབས་ཚར་རེད། ཏིས་ད་དཀོན་མཆོག་གསུམ་ཅིག་ཡ་རབས་བཟང་སྤྱོད་ཀྱི་སྐད་ཆ་འདྲ་བོ་ཅིག་ཡོད་རེད་བ། ཅིག་དོན་དག་ཡོད་ཀྱི་སྐད་ཆ་བཤད་སོང་ན་ང་ཚོ་ལ་ཡིན་ནའི་སློབ་སྦྱོང་ཅིག་རག་གི་རེད། དངོས་གནས་ལབ་གི་འདུག་བ་ལབ་སོང་ན། དྲང་པོ་བཤད་སོང་ན། འདི་ཉན་རྒྱུ་རང་རེད་མ་གཞི་དྲང་པོ་བཤད་ནས་མི་འདས། འདི་ག་ས་ཡ་མེད་བཏང་བར་བྱས་ན། འདི་ད་ཆོ་མི་འདུག་ཨ། ང་དྲང་པོ་བཤད་ད་དྲང་པོ། དྲང་པོ་བཤད་སོང་ན་ང་ཚོ་ངོས་ལེན་བྱེད་ཀྱི་རེད་བ། དྲང་པོ་མ་བཤད་པ་བྱས་དཀོན་མཆོག་ཆོས་སྤོང་ནང་བཞིན་སྐད་ཆ་བཤད་སོང་ན་རེད་བ། སུ་ཤེས་ཀྱི་རེད། ཤེས་ཀྱི་མ་རེད་སུ་གཅིག་སུ་གཅིག་ཤེས་ཀྱི་མ་རེད། སུ་གཅིག་ཤེས་ཀྱི་མ་རེད། འདི་ཆོས་སྤོང་གི་ལས་ཀ་མ་བྱེད། ཡར་རྒྱས་བཏང་ཡར་རྒྱས། འཛམ་བུ་གླིང་དཀོན་མཆོག་གསུམ་ཨི་ལོན་མཱ་སི་དང་དཀོན་མཆོག་གསུམ། ད་ག་མར་དང་མར་སི་ལ་དཀོན་མཆོག་གསུམ་ཕ་གིར་གྲོང་ཁྱེར་བཙུགས་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་ད། ང་ཚོས་ད་ལྟ་དོན་དག་ཡོད་རྒྱུ་ཁྱོན་ནས་མ་ཤེས་པ་བྱས་རྫིག་རྫིག་འདྲ་བོ་ཅིག་སྐུ་ཁ་བྱས་རེད་བ། ནོར་བུ་ལྷ་མོ་ལ་ཅིག་ལག་པ་འཆང་ཅིག་ལ། ནོར་བུ་ལྷ་མོ་ལ་ལག་པ་འཆང་མཁན་སུ་གཅིག་ཡོད་མ་རེད། ནོར་བུ་ལྷ་མོ་གིས་མ་བིན་བྱེད་རྒྱུ་དེ་མ་བིན་རེད་ལབ་ཀྱི་ཡོད་རེད། ནོར་བུ་ལྷ་མོ་གིས་དེ་ཟུར་ལ་རྒྱག་ལུགས་དེ་ཚོ་འདུག་དེ་ཚོ་ཚང་མ་མ་བིན་རེད། མ་བིན་རེད། ད་སང་ཉིན་ངས་བི་ཌི་ཡོ་བླུག་མི་མང་ཚོ་རེད་བ། ཁ་སང་བོད་མི་ཚོགས་པ་རྙོག་དྲ་བྱུང་ཡོད་ཅེས་རེད་བ། ང་ཕར་འགྲོ་ཅེས་རེད་བ། འདི་ངེད་ལ་ཐག་གཅོད་ཁྱོན་ནས་ཡོང་གི་ཡོད་མ་རེད་ད། དབུས་ཀྱི་ནོར་འཁྲུལ་བྱས་ཡོད་རེད་ད། ངས་སྐད་ཆ་དྲང་པོ་ཡིན། དབུས་ཀྱི་ནོར་འཁྲུལ་རྒྱུན་ལས་རྙིང་པ་དེ་ཚོ་གི་ནོར་འཁྲུལ་ཆེ་པོ་ཅིག་བྱས་ཡོད་རེད་ད། ཁོང་ཚོ་གིས་ཐག་གཅོད་བྱེད་ག་ཡོང་། རེད་བ། ཐག་གཅོད་བྱེད་ས་དེ་དངོས་གནས་Regional Tibetan Women Association དེ་ཁོ་ཚོ་ས་གནས་ཀྱི་བུད་མེད་ཚོགས་པ་མཉམ་དུ་འབྲེལ་བ་མ་བྱས་པ་བྱས། བསོད་ནམས་རྒྱལ་འཕེལ་དང་བསྟན་འཛིན་སྒང་དེ་དང་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་རེད་བ། ཟླ་བ་གསུམ་རེ་བཞི་ད་ག་པར་ཊི་ར་འགྲོ་དེ་འདྲ་བྱས་ནས་དབུས་ཀྱི་བུད་མེད་ཚོགས་པ་གི་ནོར་འཁྲུལ་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད་ད། དེ་ཡིན་དུས་རེད་བ། དེ་ནས་རྙོག་དྲ་ཅིག་འགོ་ཚུགས་རེད་ད། ལ་སི་ད་མི་མང་གིས་ཧ་གོ་གི་མ་རེད་ད། སུ་བདེན་པ་ཡིན་སུ་ག་རེ་ཡིན་ཧ་གོ་གི་མ་རེད་ད། ད་ང་ཕ་གིར་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་ཡོང་དུས་རེད་བ། ཕ་གིར་ང་བི་ཌི་ཡོ་ཀེ་མ་ར་འཁྱེར་འགྲོ་རེད་ད། ག་ཅི་ཟེར་མི་མང་ཧ་གོ་འདོད་ཡོད་རེད། ཕ་ཕྱོགས་ནས་བདེན་པ་ཡིན་ལབ་དགོས་རེད། དེ་ཚོའི་ཕྱོགས་ནས་བདེན་པ་ཡིན་ལབ་དགོས་རེད། ནོར་བུ་ལྷ་མོ་དེ་ཚོ་སླེབས་ཡོད་མ་རེད་ཕ་གི། དབུས་ཀྱི་ཚོགས་གཙོ་ཚོགས་གཞོན་ཚང་མ་སླེབས་ཡོད་རེད། བུད་མེད་ཚོགས་པ་གི་རྒྱུན་ལས་རྙིང་པ་གསར་པ་ཚང་མ་སླེབས་ཡོད་རེད། དེ་དུས་ནོར་བུ་ལྷ་མོ་དེ་ཚོ་ཟ་ག་རེ་རྒྱག་རེད་ནི། སོ་སོ་ལ་དྲང་བདེན་ཡོད་ན་དེ་དུས་ཡོང་དགོས་རེད་བ་ནི། ག་ཅི་སླེབས་ཡོད་མ་རེད། སྐད་བཏང་འདུག་ཨ་ཁོང་ཚོ་གིས། ད་ཤོག་ད་ཚོགས་འདུ་རེད་ད། དབུས་ཀྱི་དེ་ཐག་གཅོད་བྱེད་ཀྱི་ཟེར་མཁན་དེ་ཚོ་ཁོང་ཚོས་སླེབས་ཡོད་རེད་རོ། ང་ཚོ་རྒྱུན་ལས་གང་ཟག་སླེབས་ཡོད། ཁྱེད་རང་ཚོ་ཤོག་ད། ཁྱེད་རང་ཚོ་ཤོག་ཁ་ཅན་ཟ་རྒྱ་དེ་དུས་ནོར་བུ་ལག་པ་དེ་ཚོ་ཟ་དེ་སྐྱེ་དམན་རྒྱགས་པ་དེ་ཚོ་ཟ་ག་རེ་རྒྱག་ཡ་རེད་ད། ཁ་ཅན་སླེབས་ཡོད་མ་རེད་ད། ཁ་ཅན་སླེབས་ཡོད་མ་རེད། སྐད་ཆ་འདི་རུ་བ་ད། ད་དྲང་བདེན་སྐད་ཆ་ཞུ་ཤེས་འདུག་ངས་འདི་ལབ་ཀྱི་ཡོད། ད་ཚང་མ་ལར་ད་ཁོང་ཚོར་སྐད་བཏང་ད། ད་ཁོང་ཚོ་རྙོག་དྲ་ཆགས་བསྡད་རོགས། དབུས་ཀྱི་ཐག་གཅོད་བྱེད་མཁན་དེ་ཚོ་གཞི་ནས་ད་ཟླ་བ་3་རེ་4་རྗེས་ལ་གཞི་ནས་ཁོང་ཚོ་གི་ད་ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་ཚོགས་པ་རྙིང་པ་དེ་ཚོ་ད་རྒྱུན་ལས་རྙིང་པ་དེ་ཚོ་ད་རྙོག་དྲ་ག་ནས་བྱུང་ཡོད་པ་དེ་རུ་ཁོང་ཚོ་ཚང་མ་སླེབས་བྱས་རུ་དབུས་ལ་དབུས་ཀྱི་རྒྱུན་ལས་དེ་ཚོ་ཚོགས་གཙོ་ཚོགས་གཞོན་དེ་ཚོ་སྐད་བཏང་ད་རུ་དེ། ད་ནོར་བུ་ལྷ་མོ་དེ་ཚོས་ད་ཚར་ཚུར་རེད་ཅེས་བཀྲ་ཤིས་ཆོས་སྒྲོན་ལགས་ཡིན་དེ་ཚོར་སྐད་བཏང་ད། ཤོག་ད། ད་ཁྱེད་རང་བཤད་ཡ་ཡོད་ན་བཤད་ཤོག་ད་བཤད་ཡ་གི་དུས་ཚོད་རེད་ཟེར་ལབ་དུས་སླེབས་ཡོད་མ་རེད། ང་ཕ་གིའི་བི་ཌིའོ་ཀེ་མེ་ར་ཁྱེར་འགྲོ་བར་ད། ཚང་མ་སླེབས་སོང་ན་ཨ་ནི་སུ་བདེན་པ་རེད་ཡིན་པ་དེ་མི་མང་གིས་ཐག་གཅོད་བྱེད་ཀྱི་རེད་བ། དེ་ང་དེ་ང་སུ་ཅན་མཉམ་དུ་དེ་མ་རེད། ང་ཡང་ཧ་གོ་མེད་དེ་དུས། ང་ཡང་ཧ་གོ་གི་མེད། སུ་བདེན་པ་ཡིན་ག་རེ་ཡིན་པའི་ཅིག་རོ་སུ་གོ་ཚུགས་གོ་མ་རེད་ད། སྐྲག་ལམ་བར་ལ་སྐད་ཆ་ཅིག་བཤད་དགོས་པ་རེད་དེ་དངོས་ཡོད་གནས་ཚུལ་ལ་སུ་ཅིག་ཧ་གོ་གོ་མ་རེད་ད། དེ་ཡིན་དུས་མི་མང་ལ་གསལ་བཤད་བྱེད་ཡ་དུས་དྲང་པོ་དྲང་བཞག་དེ་མི་མང་གིས་ཐག་གཅོད་བྱེད་ཀྱི་རེད་ད། ངས་བི་ཌིའོ་ཀེ་མེ་ར་ཁྱེར་འགྲོ་བ་རེད་ད། བི་ཌིའོ་ཀེ་མེ་ར་ཁྱེར་བྱས་སྒོ་ནས་ཞུགས་པ་དང་རྒྱབ་དང་པོ་དང་རྒྱབ་ཆོག་མེད་ས། དབུས་ཀྱི་དེ་ག་ས་རྒྱུན་ལས་དེ་ཚོ་ཁྱེད་རང་རྒྱབ་ཆོག་མེད་ས། ཨ་ནི་ཁ་ཤས་དེ་ག་ས་ནིའུ་ཡོག་གི་བུད་མེད་ཚོགས་པ་དེ་ཚོ་རྒྱབ་དགོས་ཡོད་ས་ད་ད་རིང་། རྒྱབ་དགོས་ཡོད་ས། ཕྱི་གསལ་ནང་གསལ། ཕྱི་གསལ་ནང་གསལ་ཚ་རུ་ཚུར་མི་རྒྱུ་རྒྱབ་དགོས་ཡོད་ས་ལབ་བྱས་རོ། ཨ་ནི་རྒྱབ་སྐྱོར་རེད་ད། དེ་ངེད་ཀྱིས་རྩོམ་བཞག་རྒྱུ་དེ་འདི་མ་རེད། ད་ཁོ་རང་ཚོ་ད་སྐད་ཆ་བཤད་ཡོད། ད་འདི་བར་ལ་ཚང་མ་བཤད་ཡོད་རེད་བ། ད་ངས་འདི་སང་ཉིན་བླུག་སང་ཉིན་ཡུ་ཊུབ་ནང་བླུག་རེད་བ། ནོར་བུ་ལྷ་མོ་མ་བིན་རེད་ད་དངོས་གནས་རེད་དོ་རེད་བ། ཁྱེད་རང་ཚོ་ཐག་གཅོད་བྱེད་རོགས་བྱེད། ཁྱེད་རང་ཚོ་སྤྱང་པོ་ཡོད་ན། ཁྱེད་རང་ཚོ་དྲང་པོ་དྲང་བཞག་ནམ་ཞག་རྒྱུན་དུ་མ་ཎི་བགྲང་། རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། གུ་རུ་རིན་པོ་ཆེ་ཡིན་ནའི་རེད། ཅིག་བརྩི་གི་ཡོད་ན་སྤྱན་རས་གཟིགས་ཡིན་ནའི་རེད། ཅིག་ག་རེ་བརྩི་གི་ཡོད་ནའི་རེད་བ། ཅིག་དྲང་པོ་བྱེད་ཀྱི་ཟེར་ལབ་དེ་སེམས་པ་གཏིང་ཏིག་ཅིག་ཡོད་རེད་བ། བི་ཌིའོ་དེ་ལྟ་རེད་བ། ངས་ག་འདི་ཨེ་ཌི་ཊིང་བྱས་ཡོད་མ་རེད་ད། ང་ཨེ་ཌི་ཊིང་ཅི་ག་བྱེད་ཀྱི་མེད། རེད་བ། ག་རེ་ཡོད་པ་དེ་ད་ག་རང་བླུག་ཨ་ནི་ཁྱེད་རང་ཚོ་ཐག་གཅོད་བྱེད་རོགས་བྱེད། རེད་བ། དེ་དུས་སླེབས་ཡོད་མ་རེད་ད། ནོར་བུ་ལྷ་མོ་དེ་ཚོ་སླེབས་ཡོད་མ་རེད། ཁ་ཆེ་སླེབས་ཡོད་མ་རེད། ད་དབུས་སླེབས་ཡོད་རེད་ད། དབུས་ཀྱི་ཐག་གཅོད་བྱེད་མཁན་དེ་ཚོས་སླེབས་ཡོད་རེད་ད། ཁོ་ཚོས་སླེབས་རྒྱུ་དེ་འདྲས་མ་རེད། ཁོ་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་དེ་བུད་མེད་ཚོགས་པ་རྙིང་པ་དང་དེ་ཚོ་གི་པྲེ་ཤར་སྤྲད་སྤྲད་ཀྱི་ཕ་གི་མ་ཡོང་རང་ཡོང་བྱས་རེད། དབུས་ཀྱིས་ནོར་འཁྲུལ་བྱས་ཡོད་རེད། སྐད་ཆ་དྲང་པོ་ཡིན་ད། དཔེ་ནོར་འཁྲུལ་བྱས་ཡོད་རེད། དབུས་ལ་འདི་ག་ས་ནིའུ་ཡོག་ནས་དེ་འདྲས་སླེབས་པ་དང་ལམ་སང་ཐག་གཅོད་བྱེད་ག་སླེབས་ཡིན་དུས་ས་གནས་མཉམ་དུ་འབྲེལ་བ་ལམ་སང་བྱས་པ་ཞིག་ན་རོ་ད་ལྟ་རྙོག་དྲ་འདི་ཆགས་དགོས་པ་མ་རེད་ད། བསོད་ནམས་རྒྱལ་པོ་དང་ཀུན་དགའ་འཕྲིན་ལས་དང་དེ་ཚོ་མཉམ་དུ་འགྲོ་རོགས། ཁོ་ཚོ། ང་ཚོ་ལྐུགས་པ་མ་རེད། དེ་ཚོ་ཚང་མ་ཧ་གོ་གི་ཡོད་ད། ང་འདི་བུད་མེད་ཚོགས་པ་ལ་དཔེ་དེ་ཞེ་པོ་ཅིག་རྒྱབ་སྐྱོར་བྱེད་དགོས་ཡ་ད་དེ་ཅིག་ག་རེ་ཟ་དགའ་པོ་ཉེ་པོ་ད་དེ་འདི་ག་དགོས་མེད། ད་དེ་ཕྱི་གསལ་ནང་གསལ་ཡོད་ད་ཁྱེད་རང་ཚོ་ལ་རོ། སྟོན་བཞག་གོ་སང་ཉིན་བི་ཌིའོ་ད་ལྟ་ང་ལས་ཀ་ནས་སླེབས་ཚར་ཟིན་པ། ཐང་ཆད་དེ་རོ། ད་ལྟ་ཡང་སྤྱི་མཐུན་ཚོགས་པ་ནང་ལ་དེ་ནོར་བུ་ལྷ་མོ་དེ་ཚོ་འཛུགས་འདུག་ལབ་གི་འདུག་ད་དེ་ཚོ་བཙོན་ཁང་ནང་བླུགས་འོར་ད། དེ་འདྲའི་གོ་བ་དེ་མོ་པ་ཕ་མ་གི་དེ་ཁང་པ་དེ་བཟོས་བཞག་ཡོད་མ་རེད་བ་ཡ། དེ་འདྲའི་ཨ་ནི་མ་གཞི་ཁོ་རང་ནི་རེད་བ་དེ་སྐོར་དེ་སུས་སྤྲད་རེད་ད་དེ་སྒོ་ཕྱེ་ཡ་གི་དེ་ག་ས་ད་ཅིག་ཁོ་རང་ཚོ་ཀམ་པུ་ཊར་ཕྱེ་ཡ་རེད་བ་དེ་སྤྲད་མཁན་སུ་རེད་དེ་རྩད་གཅོད་བཏང་དགོས་རེད། རྩད་གཅོད་བཏང་བྱས་རེད་བ་བཙོན་ཁང་ནང་བླུགས་དགོས་དེ་ཚོ། བཙོན་ཁང་ནང་བླུགས་དགོས་རེད་ད་དེ་ཚོ། འདི་དཀོན་མཆོག་གསུམ་ཨ། མི་མང་གི་པྲོ་པར་ཊི་ནང་ལ་འདི་འདྲ་འཛུགས་ཅིག་བྱས་པ་ཞིག་ན་རོ། དཀོན་མཆོག་གསུམ་དབྱིན་ཇི་གི་སྤྱི་ཚོགས་ནང་བྱེད་ད་ཡ། བྱེད་ད། བྱེད་ད། འགྲོ་ཚར་རེད་བཙོན་ཁང་ནང་ལ་911་ཀོལ་བྱས་བྱས་རོ་བཙོན་ཁང་ནང་འཛུལ་ཚར་ད། དེ་ཡིན་དུས་མི་མང་ཚོ་རོ་བ། ཞེད་སྣང་ཁྱོན་ནས་བྱེད་འོང་མ་རེད་ད། ཅིག་རྫིག་རྫིག་འདྲ་བོ་ཅིག་དགོས་ཀྱི་འདུག་བ། ཁྱོན་ནས་བཤད་རྒྱུ་ཡོད་མ་རེད་ད། ང་ཚོས་སྐད་ཆ་བཤད་དགོས་རེད་སྐད་ཆ། སྐད་ཆ་བཤད་ནས་རོ་བ། རྫིག་རྫིག་དགོས་ཡ་ཅིག་རོ་བ་ད་དུས་ཚོད་ཡལ་ཚར་རེད་ད། ཁོ་ཀླད་པ་ཡོད་ན་རོ་བ་བེད་སྤྱོད་བཏང་ད། དཀོན་མཆོག་གིས་ཁ་ཅིག་སྤྲད་ཡོད་རོ་བ། ཀླད་པ་ཅིག་སྤྲད་ཡོད་རོ་བ། དེ་ཡིན་དུས་རོ་གཅིག་ལབ་བསྡད་ཀྱི་རེད་མི་འདི། ང་ནང་བཞིན་དཀོན་མཆོག་གསུམ་རྦད་དེ་བཟོད་སྒོམ་བྱེད་མཁན་ནིའུ་ཡོག་ལ་ཡོད་མ་རེད། ང་བཟོད་སྒོམ་ལོ་ག་ཚོད་བྱས་སོང་ད་ལྟ། བཟོད་སྒོམ་ག་ཚོད་བྱེད་ཀྱི་འདུག་ད་ལྟ། ང་ལ་རྫིག་རྫིག་སྐུ་ངལ་ག་ཚོད་རེད། བཟོད་སྒོམ་བྱེད་ཀྱི་འདུག་ང་ཕར་ཕྱོགས་ལ་དགྲ་སྐོར་བསམ་གྱི་ཡོད་མ་རེད་བ། དེ་ཡིན་དུས་ང་སེམས་པ་ཅིག་གི་ཁོང་ཁྲོ་ཟ་དགོས་ཡོད་ད་འདི་འདྲས་ཆགས་ཀྱི་མི་འདུག་བསམ་བློ་ཁོ་རང་ལ་ཕར་ཕྱོགས་འདི་དགྲ་རེད་བསམ་གྱི་མེད་པ། འདི་ངའི་བོད་རིགས་སྤུན་ཟླ་རེད་བསམ་གྱི། ཁམས་པ་ཡིན་ནའི་བོད་རིགས་སྤུན་ཟླ་རེད། ཨ་མདོ་ཡིན་ནའི་བོད་རིགས་སྤུན་ཟླ་རེད། དབུས་གཙང་ཡིན་ནའི་བོད་རིགས་སྤུན་ཟླ་རེད། ད་ནོར་འཁྲུལ་བྱེད་མཁན་དེ་ཚོས་ང་ཚོ་སྐད་ཆ་སྟོན་རྒྱུ་རང་རེད་ད། ནོར་འཁྲུལ་བྱེད་རྒྱུ་དེ་མ་སྟོན་ན་ནང་གི་སྤུ་གུ་ཡིན་ནའི་ཁྱེད་རང་ཚོ་ནོར་འཁྲུལ་སྟོན་གྱི་མེད་པས། ནང་ལ་སྤུ་གུ་གཅིག་གིས་ནོར་འཁྲུལ་བྱེད་ཀྱི་འདུག་ན། ཁོ་དཔེ་ཡག་པོ་འདུག་ལབ་ནས་བཞག་གི་མེད། མཆོད་གཤོམ་འདྲ་འགྲིག་གི་པས། འགྲིག་གི་མེད། འགྲིག་གི་མེད་པ། སྤུ་གུ་གཅིག་གིས་ནོར་འཁྲུལ་བྱེད་ཀྱི་འདུག་ན་ཁོ་ལ་དཀོན་མཆོག་གསུམ་ཨེར་ཀོ་གཅིག་ཞུ་དགོས་བྱུང་ནའི་རེད་བ། སྐད་ཆ་གཅིག་ཤར་དགོས་བྱུང་ནའི་མཚམས་མཚམས་བཀོལ་སྤྱོད་བཏང་དགོས་བྱུང་ནའི་བཏང་གི་ཡོད་པ། འོ་དེ་ནང་བཞིན་བྱེད་དགོས་རེད་ངས། ནོར་འཁྲུལ་བྱེད་མཁན་དེ་ཚོ་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་དགོས་རེད་བ། དེ་ང་ཚོ་ནང་མིའི་ཆས་ཅིག་རེད་བ་དེ། དེ་ཁ་ཤས་ད་སྐྱག་པའི་བུར་ལབ་དགོས་ཡ་རྒྱུ་མཚན་དེ་ག་རེད་ཟེར་ན་དཀོན་མཆོག་ག་ཚོད་ལབ་སོང་ནའི་ཉན་གྱི་མི་འདུག་བ། མི་རྒན་རེད་དཀོན་མཆོག་གསུམ་ཨ། འདི་ག་ས་ང་ཚོ་སྔོན་མ་བོད་རྒན་རྒན་ལབ་ཀྱི་རེད། རྐུབ་ལ་སྤུ་སྐྱེས་ས་ཡོད་ནི་དེ་རེད་ལབ་ཀྱི་རེད། ད་གི་ཌའི་རེག་ལབ་ཀྱི་ཡོད་ད། འུ་ཐུག་བྱས་ད་དཀོན་མཆོག་གསུམ་དེ་ཚོ་ལ་ངོ་ཚ་ཅིག་མི་འདུག་འཛིང་གི་ཅིག་ཡོད་ར་རྫོགས་ཀྱི་དོན་དུ་བྱས་ད་དེ་ཚོ་ལ་ཅིག་ཅིག་འདུག་མི་འདུག་ཡ་དཀོན་མཆོག་ཚང་མ་རྐུབ་ལ་སྤུ་སྐྱེས་ས་ཡོད་རྐྱང་རྐྱང་རེད་བ་ད། ད་ག་རེ་བྱེད་དགོས་རེད་ད། ད་ལྟའི་བསམ་བློ་དེ་འདྲ་བཏང་མ་ཤེས་པ། ཚང་མ། ཏིས་ད་དཀོན་མཆོག་གསུམ་ཅིག་ཕྱི་རྒྱལ་སླེབས་ཚར་རྒྱུ་བོད་པ་འདི་ད་ཏིས་སྤྱང་པོ་ཅིག་དགོས་རོགས་ཡ། ད་ལྟའི་ཀླད་པ་ཁྲག་ག་ལ་ལྟ་ངན་བྱེད་མཁན་མེད་རྒྱུ་འདི་འདྲ་ག་འདྲ་ཡིན་ན་འདི་འདྲ། ང་ད་ཨེ་ཐུག་ཚར་སོང་དཀོན་མཆོག་གསུམ་ཨེ་ཐུག་ཚར་སོང་། གཅིག་ཡོད་ར་དཀོན་མཆོག come on man། འདི་དཀོན་མཆོག་ལས་ཀ་ཁག་པོ་ཞེ་པོ་ཅིག་མི་འདུག་ཨ། ངས་ཁྱེད་རང་ལ་མི་དེ་འདི་རོ་ཀེཊ་བཟོས་ལབ་ཀྱི་མི་འདུག་ཨ། ཁྱེད་རང་དཀོན་མཆོག་ཟླ་དཀར་ལ་ཕེབས་རྒྱུ་ལབ་ཀྱི་མི་འདུག་ཨ། འདི་བོད་མི་ཚོ་པ་རྫུན་མ་དང་དངོས་གནས་འདི་ད་དཀོན་མཆོག་དབྱེ་བ་ཕྱེ་ཐུབ་ཀྱི་རེད་བ་ཡ་དཀོན་མཆོག་གསུམ། འདི་ལ་ཡང་དཀོན་མཆོག་ཀླད་པ་བྲུས་བྱས་རེད་བ། ཨང་རྩིས་ནང་བཞིན་དཀོན་མཆོག་གསུམ་ཨ། སྡོམ་བརྒྱབ་བྱས་འཐེན་རྩིས་དཀོན་མཆོག་གསུམ་པས་ད་འཐེན་བྱས་རེད་བ་ཡ་དཀོན་མཆོག་གསུམ་ཨ། མལ་ཊི་པི་ལའི་བྱས་བྱས་ཡང་ཌི་ཝའིཌ་བྱས་བྱས་རེད་བ། ཨ་ནི་དཀོན་མཆོག་གསུམ་འདི་འདྲ་བྱེད་དགོས་ཡ་མི་འདུག་ཨ། རྫུན་མ་བཟོས་རེད་འདི་ད་དཀོན་མཆོག་གསུམ། ལོ་5་གི་སྤུ་གུ་གིས་དབྱེ་བ་ཕྱེ་ཐུབ་ཀྱི་རེད་དཀོན་མཆོག་གསུམ། ཨ་ནི་སྤྱི་མཐུན་ཚོགས་པ་གིས་ནོར་འཁྲུལ་ག་ཡེ་བྱས་ཡོད་མ་རེད། སྤྱི་མཐུན་ཚོགས་པ་གིས་ག་རེ་བྱས་རེད་ཟེར་ན་རེད་བ། ཡིག་ཆ་བཏང་རེད། བོད་མི་ཚོགས་པ་གིས་གྲངས་འདི་ག་ས་ཡིག་ཆ་ངོས་འཛིན་སུས་ག་འདྲ་བྱས་དང་ག་རེ་བྱས་དང་སུས་ཀྱིས་ངོས་འཛིན་བྱས་དང་འདི་ལྟ་བྱས་རེད་བ་ཐག་གཅོད་བྱེད་རྒྱུ་རེད། It makes sense. It's so easy མི་འདི། སྤྱི་མཐུན་ཚོགས་པ་གིས་མ་བིན་ཁྱོན་ནས་བྱས་ཡོད་མ་རེད། འདི་ག་ས་ཚོགས་པ་སུ་ཡིན་ནའི་འདི། འདི་བོད་མི་ཚོགས་པ་ལ་འདི་གཅིག་རྐང་གཅིག་མ་རེད། Regional Tibetan Women Association ལབ་འདུག་ལ་རྐང་གཅིག་མ་རེད། རི་ཇི་ནལ་གཅིག་ཡོད་རེད་བ། ས་གནས་ཀྱི་ཆགས་ཡོད་རེད་བ། འདི་ཧེཌ་ཀོ་ཊར་དེ་རེད་བ། རྡ་རམ་ས་ལ་ལ་ཡོད་རེད་བ། འདི་ནང་བཞིན་གྱི་ས་གནས་མང་པོ་ཞེ་པོ་ཅིག་ཡོད་རེད་བ། 40་རེ་50་ཅིག་ཡོད་མ་རེད། ས་གནས་80་རེ་ག་ཚོད་རེ་གཅིག་ཡོད་རེད་ས་རྗེས་ཤ། འདི་དཀོན་མཆོག་ད་ག་པ་ག་མ་རེད་བ། ཚོགས་པ་ཆེན་པོ་ཞེ་པོ་ཅིག་རེད་དེ། དེ་དུས་ཚོགས་པ་ཧེཌ་ཀོ་ཊར་གྱིས་སུ་གི་ངོས་ལེན། སུ་ལ་ངོས་ལེན་བྱེད་དང་འོ་དེ་ཤོག་གུ་དེ་ལྟ་གི་རེད་བ་ཡ། ད་ཡིན་དུས་ག་རེ་ཡིན་པོ་དེ་འོ་དེ་ལ་ངོས་འཛིན་བྱེད་དགོས་རེད། ད་ནོར་བུ་གླང་པོ་འདི་ཚོ་ཁོ་རང་ཚོ་དེ་ཆུ་བཞི་སྒང་དྲུག་དང་དེ་ཨ་རོགས་ཁ་ཤས་ཀྱིས་འདི་ག་ས་ཁོ་ཚོ་གིས་རེ་ཀོག་ནའིཛ་བྱེད་རྒྱུ་རེད། ཁོ་རང་ཚོ་ཁོ་རང་ཚོ་བྱེད་ད། ག་རེ་བྱེད་ན་བྱེད་རོགས། ཡིན་ནའི་དངོས་གནས་འདི་ལ་ང་ཚོ་དངོས་གནས་རེད་ཟེར་ལབ་དགོས་པ་ད། རྫུན་མ་འདི་ལ་རྫུན་མ་རེད་ཟེར་ལབ་དགོས་པ་ད་ཡིན། རྫུན་མ་འདི་རྫུན་མ་རང་རེད། དངོས་གནས་འདི་དངོས་གནས་རང་རེད། འདི་ང་ལྐུགས་པ་མ་རེད་བ་དེ། འདི་ངས་ལབ་ཆོག་ཡ་གི་ཐོབ་ཐང་རེད་བ་དེ། འདི་ང་འདི་ག་ས་འདི་དབྱེ་བ་ཕྱེ་མ་ཐུབ་ན་ང་ཞབས་འདྲེན་རེད་བ་ཡ་དེ་དཀོན་མཆོག་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ། ཕོ་གསར་ཅིག་དངོས་གནས་ཁོ་རང་ཉམས་མྱོང་ག་ལ་ག་ཙམ་བསགས་ཚར་རེད། འདི་ཡ་དབྱེ་བ་ཕྱེ་མ་ཐུབ་ན་འདི་ཞབས་འདྲེན་རེད་བ་ང་། ཞབས་འདྲེན་རེད་བ་ང་། སློབ་གྲྭ་ནང་ལ་དེ་དགེ་རྒན་དེ་ཚོ་གིས་བསླབ་བཞག་རྒྱུ་དེ་དཀོན་མཆོག་གསུམ་ངས་དེ་ད་ལྟ་བེད་སྤྱོད་མ་བཏང་ན་དགེ་རྒན་དེ་ཚོ་དཀའ་ལས་རྒྱག་རྒྱུ་དེ་དགེ་རྒན་ལ་ངོ་ཚ། ཁྱོད་བོད་མི་ཚོ་པ་དངོས་གནས་དེ་རྫུན་མ་དེ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བས། ཁྱོད་ལ་ངས་སློབ་སྦྱོང་འདི་འདྲས་སྤྲད་ཡིན། ད་ཁྱོད་ཟ་རྒྱག་ཤག་ལབ་ཀྱི་རེད་བ་ནི། འདི་ལ་དཀོན་མཆོག་གསུམ་ཞེ་པོ་ཅིག་ཚན་རིག་པ་ཆགས་དགོས་མི་འདུག་ཨ། དུས་འདི་ནོར་བུ་ལྷ་མོ་མ་བིན་རེད། མ་བིན་མ་རྐྱང་རེད། བརྒྱ་ཆ་100་ཐམ་པ་རེད། སྟོན་དགོས་ངེས་ད། ད་ར་བང་ཚ་པོ་ལ་ཡི་དེ་མི་ཐེབས་ཆག་ཐེབས་ཆག་རེད་དེ། དེ་ར་བང་ཚ་པོ་ལ་ཡི་ཅིག་འདུག་བ། ཐེབས་ཆག་ཐེབས་ཆག་རེད་ད། ཁྱོད་བུད་མེད་མ་རེད། ཁྱོད་བུད་མེད་ལ་སྐད་ཆ་བཤད་ལ་ཐོབ་ཐང་ཡོད་མ་རེད། ད་མི་ཐེབས་ཆག་དེ་དེ་ད་ཀུན་སྤྱོད་གར་ཅིག་བོར་ད་དེ་ཅིག་རྗེས་ལུས་རྗེས་ལུས་རེད་འདུག་བ། ཀུན་སྤྱོད་མ་ཡི་ཀུན་ནས་དེ་འདི་རྗེས་ལུས། དེ་འདྲ་རེད་ད་དེ། རྟ་ནང་བཞིན་མི་དེ་བོང་གུ་ནང་བཞིན། ཕ་མ་རྟ་དེ་ཚོ་ཁ་ཐུག་འགྲོ་ཡ་བྱེད་དུས་དེ་མིག་ལག་ཅིག་བཀབ་གི་འདུག་དེ་ནང་བཞིན་རེད་ད། ད་ཁོང་ཚོ་ཐོག་ནས་ཁོང་ཚོ་བདེན་པ་རེད་ད་ཡང་། ཁོང་ཚོ་མ་བུ་ནས་ལབ་ནས་ཁོང་ཚོ་ཐོག་ནས་ཁོང་ཚོ་བདེན་པ་རེད། ཡིན་ནའི་གི་ཀླད་པ་ཅིག་ཡོད་རོགས་ཆུང་དྲགས་ནས། དེ་འདྲ་རེད་དེ་འདྲ། ཀི་ཧི་ཧི་ལ་ཅི་དེ་འདྲ་ཁོ་ན་འགྲོ་ཡ་ཅིག་མ་ཤི་མི་འདྲ། གཡས་གཡོན་ལ་ལྟ་ཡ་ཅིག་ཡོད་ར། དེ་འདྲ་ལྟ་ཡ་ཅིག་ཡོད་ར། གནམ་ལ་ལྟ་ཡ་དང་བ་ལ་ལྟ་ཡ་འདྲ་པོ་དང་ཅིག་ཟུར་ལ་ལྟ་ཡ་ཅིག་ཡོད་ར། དེ་ཁྱོན་ནས་ཡོད་མ་རེད། དེ་འདྲ་ཁོ་རང་རེད་ད། ཀི་ཧི་ལ་ནི་མདུན་རུ་ག་རེ་ཡོད་ཟེར་ན་ད་ག་རང་གདོང་རྒྱག་ཞུ་ཡོད། དེ་འདྲ་ཡོད་མ་རེད་ད། ང་འདི་དཀོན་མཆོག་གསུམ་འདི་མེད། དེ་མིག་ལ་གར་ཡ་དེ་གར་ས། འདི་མེད། ང་དཀོན་མཆོག་སྟོང་པ་སྟོང་རྐྱང་ཡིན། དཀོན་མཆོག་360་angle ལྟ་དགོས་དཀོན་མཆོག་གསུམ་ཨ། ག་རེ་འདུག་གནམ་ལ་ག་རེ་འདུག་གནམ་སྔོན་པོ་རེད་ད་ག་རེ་འདུག་ད། ཟུར་ལ་ག་རེ་འདུག་ག་རེ་འདུག་ཚང་མ་ལྟ་གི་ཡོད། ཨ་ནི་ཀླད་པའི་ནང་ལ་ཌེ་ཊ་དེ་འཛུལ་གི་འདུག་བ། དེ་འདྲ་བསྡད་སོང་ན་འཛུལ་གི་མ་རེད་བ། འོ་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། ང་ཁྱེད་རང་ཚོ་ལ་དགྲ་མེད། ང་གཅིག་པ་རེད། ང་ལ་ཁམས་པ་གྲོགས་པོ་མང་པོ་ཞེ་པོ་ཅིག་ཡོད། རེད་བ། ང་ཚོ་དེ་ཁམས་པ་དང་ཨ་མདོ་དང་དེ་ལ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་ལ་འཚར་ལོངས་བྱེད་ཀྱི་ཡོད་རེད་བ། དགེ་རྒན་དེ་ཚོ་གིས་དེ་འདྲ་ང་ལ་ལབ་མ་སོང་། སྐད་ཆ་དྲང་པོ་ཡིན་ད། དེ་འདྲ་ལབ་མ་སོང་། ཁོ་ཁམས་པ་རེད་ད། ཁོ་སྡུག་ཅག་བྱེད་ཤོག་ཨ། ཁྱོད་ཨ་མདོ་རེད་ད། ཨ་མདོ་ལ་ཡག་པོ་བྱེད་དགོས་རེད་ད། ཁམས་པ་དེ་ཚོ་མ་ཕན་རེད། སྡུག་ཅག་བྱེད་ཤོག་དེ་འདྲ་མི་ཚེ་ནང་ལ་གོ་མ་མྱོང་། ཨ་རི་སླེབས་ནས་གོ་སོང་སྟེ། དགེ་རྒན་གྱིས་ཁྱོན་ནས་ལབ་མ་སོང་སློབ་གྲྭ་ལ། ཁྱོན་ནས་ལབ་མ་སོང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཏོང་ན་དེ་ཉན་རོགས། གོ་བ་དེ་འདྲ་ཚང་མ་གཅིག་པ་རེད་ད་ལབ་རྐྱང་རྐྱང་རེད། དམག་མི་ནང་ལ་དེ་དམག་མི་ནང་ལ་ད་དེ་འདྲའི་གོ་བ་བྱེད་ཆོག་གོ་ད། དམག་མི་ནང་ལ་ད་ཁྱེད་རང་གི་ཆོས་ག་རེ་ཤེས་ཀྱི་ཡོད་ནའི་འོ་དེ་ཕར་ཡོད་ཡ་ད། དམག་མི་ནང་ལ། དམག་སྒར་ནང་ལ་རོ། ཁྱེད་རང་གི་རིག་གཞུང་ག་རེ་མོ་གོ་ག་རེ་ག་རེ་མོ་ག་རེ་ཡིད་ཆེས་ཡོད་ནའི་རོ། དད་པ་ཡོད་ནའི་རོ། མགོ་ནང་ལ་མ་འཛུལ་དགོས་ནའི་རོ། འདི་ཚང་མ་གཡུག་གོ་ད། གཅིག་ནང་བཞིན་བསམ་བློ་བཏང་ཡ་རེད་ད། མགར་ར་ཡིན་ནའི་རེད། ཤན་པ་ཡིན་ནའི་རེད། སྐུ་དྲག་ཡིན་ནའི་རེད། བླ་མ་ཡིན་ནའི་རེད། སྤྲུལ་སྐུ་ཡིན་ནའི་རེད། ཁྱེད་རང་དཀོན་མཆོག་གསུམ་པའི་ད་ལྷ་གི་སྤུ་གུ་ཡིན་ནའི་རེད། ལྷ་མོ་གི་སྤུ་གུ་ཡིན་ནའི་རེད། བདུད་སྤུ་གུ་ཡིན་ནའི་རེད། བོང་གུ་སྤུ་གུ་ཡིན་ནའི་རེད། ཚང་མ་གཅིག་ནང་བཞིན་རེད། དེ་འདྲའི་གི་སློབ་སྦྱོང་ཐེབས་རྒྱུ་མེད་ཅེས་རེད་ང་། མི་ལ་དཀོན་མཆོག་དབྱེ་བ་ག་འདྲས་སྤེལ་དགོས་ག་ཀླད་པའི་ནང་ལ་ཤོང་གི་ཁོ་རང་མི་འདུག་དེ་འདྲས་བྱིས་ལ་སུ་ནས་བྱེད་ཐུབ་ཀྱི་མི་འདུག་དེ་འདྲས་བྱིས་ལ་སུ་ནས་རུ་བ། Sorry, I don't have that software ལབ་བྱས། ངས་འོ་དེ་ལས་འདི་གི་སོཕ་ཝེར་དེ་ང་ལ་ཡོད་མ་རེད། ཀམ་པེ་ཊི་བལ་ཡོད་མ་རེད། ཡིན་ནའི་དྲང་པོ་དང་མ་བུན་དབྱེ་བ་སྤེལ་ལ་སོང་ན་ལམ་སང་སྤེལ་གི་རེད་ད། དེ་ཡང་གལ་ཆེན་པོ་ཆགས་རོགས། དེ་ཡང་ཡོན་ཏན་ལ་རག་ལས་དགོས་རོགས། དྲང་པོ་དང་འདི་ག་ས་མ་བུན་དེ་དབྱེ་བ་སྤེལ་མ་ཐུབ་ན་རོགས་མི་དེ་ལ་ཡོན་ཏན་ཞེ་དྲག་ཡོད་མ་རེད་ད། ད་ཁོ་ཟ་ཐུབ་གཅིག་པུ་རེད། འདྲེ་དང་དལ་ཟ་ཐུབ་ཟེར་བ། ཨ་ནི་མི་ནང་བཞིན་རེད་ད། ཡིན་ནའི་ཀླད་པ་བོང་གུ་རེད། དེ་ཡིན་དུས་ད་ལྟ་རྫིག་རྫིག་དགོས་ཡ་འདྲ་བོ་ཅིག་རེད་བ། དེ་མཚམས་བཞག་ཤོག་ད། ད་དེ་དེ་ག་ས་དེ་ཨའུ་ཌེ་ཊི་ཆགས་ཤོར་ད་དེ། ཨོབ་སོ་ལིཊ་ལབ་འདུག་བ། དེ་རྙིང་པ་ཆགས་ཚར་ད་དེ། ད་ལྟའི་ནོ་ཀྱ་བེད་སྤྱོད་བཏང་གིན་པས། ལག་པ་ལ་ཨའི་ཕོན་ཁྱི་ཁ་ཆེ་རེད་མ་གཞི་ཀླད་པ་ནོ་ཀྱ་རེད་འདུག་བ། ལག་པ་ལ་ཨའི་ཕོན་13་ཁྱི་ཁ་ཆེ་བྱེད་ཀྱི་འདུག་རེད་བ། ཀླད་པ་ནོ་ཀྱ་རེད་ཤག་ལག་པ་ལ་ཨའི་ཕོན་རྫིག་པོ་ཞེ་པོ་ཅིག་འཁྱེར་ནས་འགྲོ་གི་ཡོད་རེད་ད། ཀླད་པ་དེ་རུ་ནོ་ཀྱ་རེད་ཤག་ནི་ག་ཅིག་ག་འདུག་ཀུན་སྤྱོད་སེམས་པ། འཇོག་ཚ་པོ་ཞུ་རེད་ཤག་ཀུན་སྤྱོད་སེམས་པ། ཨའི་ཕོན་ལས་ངོ་ཚ་ཀུན་སྤྱོད། ལག་པ་ལ་ཨའི་ཕོན་ཡོད་རེད་ད་ཁྱེད་རང་། ལག་པ་ལ་ཨའི་ཕོན་ཁྱེར་ཀླད་པ་དེ་ནོ་ཀྱ་རེད་ཤག་ཀུན་སྤྱོད་ཞབས་འདྲེན་རེད་ཀུན་སྤྱོད་སེམས། དེ་སི་ད་ཀུན་སྤྱོད་སེམས་ཀླད་པ་ཁ་ཆེ་ད་ཀུན་སྤྱོད་སེམས་ཨ། དེ་ནང་ལ་རྒྱུག་ཆེ་ཀུན་སྤྱོད་སེམས། ཨམ་ཅོག་ནང་ལ་རྒྱུག་ཆེ་རུ་བ་གཅིག་རྒྱུག་ཡ་འགྲོ་བ་ཡོད་ན་ད་ང་རྒྱུག་ས་རེད་ཀུན་སྤྱོད་སེམས། རྒྱུག་ནས་ནང་ལོགས་ལ་གཅིག་ཡོད་རུ་བྲུས་བྱས་རུ་བ། ཏར་ཁུ་དེ་ཚོ་སྒྲིག་ཡ་ཡོད་ན་ད་དཀོན་མཆོག་གསུམ། ཨི་ལོན་མཱ་སི་ལ་འགྲོ་བྱས་ད་ཐུགས་རྗེ་གཟིགས་རོགས་བྱེད་ཟེར་ལབ་བྱས་རོ། ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ལ་དེ་ག་ས་ནང་ལོགས་ཏར་ཁུ་ཅིག་མཐུད་ཡས་ལ་དངོས་གནས་སྐྱབས་འཇུག་གནང་རོགས་གནང་ཟེར་ལབ་ས་རེད། དེ་འཛིང་ཡ་དེ་འདྲ་གཡུག་ཤིག་ད། འཛིང་ཡ་མ་རེད། ང་རང་ཚོ་བོད་པ་གཅིག་པ་རེད། ང་ཚོ་གཅིག་ཡོད་ར། སྐད་ཆ་བཤད་རེད་སྐད་ཆ། ད་སོ་ཤལ་མི་ཌི་ཡ་རེད་བ་དེང་སང་། དྲ་རྒྱ་གི་དུས་ཚོད་རེད་བ། དྲ་རྒྱ་གི་དུས་ཚོད་རེད་བ། དྲང་པོ་བཤད་ད། མི་མང་གི་རྩ་ལ་ཤོད་འདི་ག་ས་བཤད་ད་རེད་བ། དངོས་གནས་རེད་དང་རེད་མི་འདུག་མི་མང་གིས་ཐག་གཅོད་བྱེད་ཀྱི་རེད། ངས་ཐག་གཅོད་བྱེད་ཀྱི་མི་འདུག་ང་མི་མང་གི་ལ་གཡུག་བཞག་ཡོད་ད། མི་མང་དངོས་གནས་རེད་དང་རེད་མི་འདུག་རྫུན་མ་རེད་དང་རེད་དང་མི་འདུག་མི་འདུག་མི་མང་གིས་ཐག་གཅོད་བྱེད་ཀྱི་རེད། ག་ཅི་ཟེར་ན་འདི་ང་ཚོ་སྤྱི་ཡོངས་ཀྱི་སྐད་ཆ་ཅིག་ཡོད་རེད་བ། མི་གཅིག་གིས་ཐག་གཅོད་བྱེད་ཡ་གི་ཐོབ་ཐང་ཡང་ཡོད་མ་རེད། ཐག་གཅོད་བྱས་པ་ཞིག་ནས་རེད་བ། འདི་ག་ཡི་གོ་བྱེད་ཐུབ་མ་རེད། སྤྱི་ཡོངས་ཀྱི་སྐད་ཆ་འདི་རེད་བ། མི་མང་གི་ལ་གཡུག་བཞག་ཡང་མི་མང་ནང་ལོགས་ལ་ཡང་རྫུན་མ་དང་འདི་ག་ས་འདི་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་འདྲ་རེད་གོ་ཅིག་ད། ཁྱེད་རང་ཚོ་འདི་འདྲ་བྱས་བསྡད་རོགས། ང་དེང་སང་སྙིང་ན་མཁན་འདྲ་བོ་བྱེད་ཀྱི་འདུག་གོ་ཅིག་སུ། གཅིག་ཡོད་ར་སེམས་ཁྲལ་གྱི་ང་ནི་དཀོན་མཆོག་འགྲིག་ཡ་གི་ཐབས་ཤེས་བཏང་གི་ཡོད། གཅིག་དཀོན་མཆོག་དམངས་གཙོ་གོ་རྟོགས་སྤེལ་ཡ་ཆེད་དུ་འཛིང་ཡ་མེད་པ་བྱས་སྐད་ཆ་བཤད་ནས་ཌའི་ལོག་ཌའི་ལོག་ལབ་ད་ང་ཡི་རྒྱལ་བ་རིན་པོ་ཆེ་ཁོང་གི་ལམ་ལ་འགྲོ་ངེས་རོ། ང་དེ་འཛིང་ཁྱོན་ནས་འཛིང་གི་མ་རེད་ད། སྐད་ཆ་བཤད་གི་རེད་ད། སྐད་ཆ་ཁོ་རང་བཤད་གི་རེད་ད། སྐད་ཆ་ཁོ་རང་བཤད་གི་རེད་མ་གཞི་འཛིང་ཡ་ཁྱོན་ནས་མ་རེད་ད། དེ་དུས་ཚོད་ཡལ་ཚར་ད། ད་གོང་ས་མཆོག་གི་འདི་ག་ས་ལམ་ལ་འགྲོ་མཁན་ཅིག་ཡིན་པ་ཞུ་གི་ལ་ལག་ལེན་བསྟར་མཁན་ཅིག་རེད། ང་ཞེད་ཀྱི་མི་འདུག་སུ་གཅིག་མཉམ་དུ། སུ་གཅིག་མཉམ་དུ་ཞེད་ཀྱི་མི་འདུག་ཡིན་ནའི་ང་འཛིང་གི་མེད་ཁྱོན་ནས། སྐད་ཆ་བཤད་ཡིན་སྐད་ཆ་སྐད་ཆ། མི་ལ་ཡོན་ཏན་ཡོད་རོ། His Holiness གིས་གསུངས་འདུག Use your human intelligence in a maximum way གསུངས་འདུག་སྐད་ཆ་བཤད་ཡ་རེད་མ་གཞི་ལམ་སང་སྐད་ཆ་མ་བཤད་པ་བྱས་ཧེ་ལོ་ཟེར་ན་བྱོལ་སོང་རོ། ལྐུགས་པ་རེད་ཁྱོད། འདི་དཀོན་མཆོག་གསུམ་འདི་ལས་ཞེ་སྡང་ཚ་པོ་ཏོ་ཁྱི་བཏང་བཞག་ན་ཡག་རེད་ནི། ཁྱི་མཉམ་དུ་འདི་འདྲ་བྱེད་དུས་ད་ཁྱི་ལ་ལག་ཁྱེར་མ་རེད། ཁྱི་གི་སོ་བརྒྱབ་ནས་ཁྱོད་ཏག་ཏག་བཟོ་གི་རེད། མི་རོ་ཡ་སྐད་ཆ་བཤད་ཡ་རོ་མི། བསམ་བློ་བཏང་ཡ་རོ་བསམ་བློ། རྫུན་མ་རེད་དོ་དངོས་གནས་རེད་དོ་བསམ་བློ་བཏང་ཡ་རོ། ད་དེ་ཀླད་པ་རྙིང་པ་དེ་གཡུག་ཞུ་ད། ལག་པ་ལ་ཨའི་ཕོན་འཁྱེར་འདུག་ཨ། ཏིས་དཀོན་མཆོག་གསུམ་ཨེ་པལ་སི་ཊོར་ལ་འགྲོ་བྱས་ཨའི་ཕོན་ལེ་ཊེ་སི་ག་བ་ཡིན་མིན་ཁྱེད་རང་འཚོལ་ག་འགྲོ་གི་འདུག་ཨ། ཨིན་ཇི་སྐད་ཤེས་ལ་མ་ཤེས་ལ་འགྲོ་ག་བྱེད་ཀྱི་འདུག་ཨ། ཏིས་སུ་ངོ་ཚ་ཡོད་རྒྱུ་ཞིག་ད་ལག་པ་ལ་ཨའི་ཕོན་གྱི་ཨ་ནི་སྐད་ཆ་བཤད་དུས་ནོ་ཀྱ་ནང་བཞིན་བཤད་སོང་ན་ཆོ་མི་འདུག་ཨ། ཏིས་ད་ཡར་རྒྱས་བཏང་ད་དཀོན་མཆོག་ཏིས་ད་ངོ་ཚ་དཀོན་མཆོག་ནིའུ་ཡོག་གི་ཨིན་ཇི་མི་དེ་ཚོ་ལ་ངོ་ཚ། ཟ་ཡ་བཏུང་ཡ་ཚང་མ་སྐྱག་པ་བཏང་ཡ་ཚང་མ་ད་ག་རང་སྤྲད་ཀྱི་ཡོད་རེད། ཏིས་ཀླད་པ་དེ་ད་འགུལ་སྐྱོད་བཏང་ད་ཏིས་དཀོན་མཆོག་གསུམ། ལུང་པ་དེ་གི་མི་དེ་ཚོ་བསམ་བློ་ག་འདི་རྒྱ་ཆེན་པོ་བཏང་འདུག་ད། མི་ཕོ་ཅོ་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་སྤྲད་ཀྱི་འདུག་བདེན་པ་ཡིན་མིན་དེ་ཁོང་ཚོ་གི་དངོས་གནས་དུས་ཚོད་སྤྲད་བྱས་ཨ་ནི་བདེན་པ་དེ་ལ་ངོས་འཛིན་བྱེད་ཀྱི་འདུག་རེད་དཀོན་མཆོག་ཏིས་ཨའི་ཕོན་ལ་ཡང་ངོ་ཚ། ལག་པ་ལ་ཨའི་ཕོན་རྫིག་པོ་འཁྱེར་བསྡད་ཡོད་རེད། ཀླད་པ་དེ་ནོ་ཀྱ་ནང་བཞིན་འཁྱེར་འདུག་གོ་ཏིག་རེད་དཀོན་མཆོག་གསུམ། ཨའི་ཕོན་ལ་ཡང་ངོ་ཚ། གཞན་པ་ལ་ད་གཡུག་ད་ཇེ་ཀེ་ཊི་འདི་ཚོ་གོན་འདུག་ཨ། མཚམས་མཚམས་པེ་ར་གོན་འགྲོ་འགྲོ་བྱས་འཚོལ་གི་འདུག་པེ་ར་གོན་ལ་ཡང་ངོ་ཚ་དཀོན་མཆོག་དུག་ལོག་རྫིག་པོ་ཞེ་པོ་ཅིག་གོན་ཡོད་རེད་དེ། ཁ་ཤས་ཀྱིས་ད་གུས་ཀེ་ན་ཌ་གུས་གོན་ཤག་ཏིས་ངོ་ཚ་ཇེ་ཀེ་ཊི་ལ། ཏིས་ཇེ་ཀེ་ཊི་ལྟ་བྱེད་རོ། ཇེ་ཀེ་ཊི་དེ་1000་2000་གི་གོན། སྐད་ཆ་བཤད་དུས་ནོ་ཀྱ་ནང་བཞིན་སྐད་ཆ་བཤད་སོང་ན་ངོ་ཚ་དཀོན་མཆོག་ཇེ་ཀེ་ཊི་ལ་ཏིས་ངོ་ཚ་བ་བྱེད་ད། ཏིས་ངོ་ཚ་ཡོད། དུག་ལོག་རྫིག་པོ་གོན་རོ། སྐད་ཆ་བཤད་དུས་དཀོན་མཆོག་ཆབ་ཡོད་ནས་མེད་སྐྱོ་ཅིག་ཡོད་རོ། ཏིས་ཏོ་རྒྱ་གར་སྐད་ལ་མ་སོང་ན་ཐོ་ར་ཤ་རམ་ཀ་རོ་ལབ་མི་འདེ། ཐོ་ར་ཤ་རམ་ཀ་རོ་ལབ་ཞུ་བ། དེ་ཡིན་དུས་བོད་མི་ཚོགས་པ་མི་འདེ། ཡག་ནས་ང་ཚོས་ངའི་བོད་མི་ཚོགས་པ་ལ་ག་ས་སྐྱོན་འཛུགས་བྱེད་ཀྱི་རེད། དེ་ནི་བོད་མི་ཚོགས་པ་ཁོང་ཚོ་ད་ལྟ་རྒྱུན་ལས་གསར་པ་དེ་ཚོ་རུ་བ་དྲང་བདེན་ལམ་ལ་ལངས་དགོས་རེད། ཁོང་ཚོ་ལ་རྒྱབ་སྐྱོར་ཡོད། ང་ཡང་རྩོད་པ་རྒྱག་ས་ལ་ཁོང་ཚོ་ལ་རྩོད་པ་རྒྱག་གི་རེད། ད་ཡིན་རྒྱག་གི་རེད་བ། ཡིན་ནའི་ཁོང་ཚོ་དྲང་བདེན་ལམ་ལ་ཡོད། ཁོང་ཚོ་དྲང་བདེན་ལམ་ལ་ཡོད། ཁ་ས་ཡི་ང་ཚོ་སྐད་ཆ་ཏིས་ཐུག་རེད། ཐུག་ས་འདི་ལ་ཐུག་རེད། ངེད་ཀྱིས་ལབ་ཡིན། ཁ་ཅིག་ཟེར་ན་ལས་ཀ་གལ་ཆེན་པོ་མཚམས་མཚམས་འདི་ག་ས་དུས་ཚོད་ཨོ་པོ་ཅུ་ནི་ཊི་ལབ་དགོས་རེད། ད་ཨོ་པོ་ཅུ་ནི་ཊི་ལ་ འཁྲབ་དགོས་ཡ་དཔེ་གལ་ཆེན་པོ་རེད། ཨོ་པོ་ཅུ་ནི་ཊི་རག་ཡོང་དུས་རེད་བ། མ་འཁྲབ་ན་རེད་བ། ད་འདི་བྱས་ན་འགྲིག་གི་ཡོད་ན། འདི་བྱས་ན་འགྲིག་གི་མེད་ན་ལབ་སོང་ན་རེད་བ། ཁྱེད་རང་དེ་རྗེས་ལུས་ཐེབས་ཤག་ལབ་དགོས་རེད། འདི་འགྲིག་གི་ཡོད་རེད། ང་ཚོ་ལ་ཡིད་ཆེས་བྱས་ཤིག་ད་ང་ཚོ་མཆོང་གི་འདུག་བུད་མེད་ཚོགས་པ་དོན་དག་ལ་ཁྱེད་རང་ཚོ་འདི་རྒྱུན་ལས་ནང་ལོགས་ལ་མཆོང་མཁན་ཡོད་མ་རེད། ང་ག་འདྲ་མཆོང་གི་འདུག་ད་ད། ང་ཚོ་ལ་ཡིད་ཆེས་བྱེད་དགོས་རེད་བ། ཁྱེད་རང་ཚོ་རྒྱུན་ལས་ཆགས་པ་དང་ཁྱེད་རང་ཚོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་སོང་། འདི་འགྲིག་གི་མ་རེད་ད། ང་ཚོ་ཁྱེད་རང་ཚོ་ལས་ལས་ཀ་མང་ང་ངས་བྱས་ཚར་ད། ཁྱེད་རང་ཚོ་རྒྱུན་ལས་མིང་རྫིག་པོ་ཁྱེད་རང་ཚོ་འཁྱེར་བསྡད་ཡ་བྱེད་མ་ཤེས། ལས་ཀ་མང་ཆེ་ངས་བྱས་ཚར། ཁྱེད་རང་ཚོ་བུད་མེད་ཚོགས་པ་འདི་ག་ས་སླར་གསོ་བྱས་ཏེ་མི་མང་དཀོན་མཆོག་ཁྲ་རིལ་རིལ་བཟོ་ཡ་ཅིག་ཡོད་རེད་བ། མི་མང་གི་རྒྱབ་སྐྱོར། ངས་དཀའ་ལས་ཞེ་པོ་ཅིག་རྒྱག་ཚར། དགྲ་ངས་མང་པོ་བཟོས་ཚར་རོ། དེ་ནས་ང་ཚོ་སྐད་ཆ་བཤད་ཡོང་དུས་ཡང་ཡིད་ཆེས་བྱེད་ཀྱི་མི་འདུག་དེ་ཚོ། ཨན་ཊི་ཁ་ཤས་ཡིད་ཆེས་བྱེད་ཀྱི་མི་འདུག་དེ་ང་ཚོ་དེ་བུད་མེད་ཚོགས་པ་སྟོབས་སྐྱོ་ལོག་ག་སླེབས་པ་ནང་བཞིན་མི་འདུག་ཨན་ཊི་ཁ་ཤས་དེ་བྱབ་ཆུང་ཞེ་པོ་ཅིག་འདུག་ཁོང་ཚོ་སུམ། དེ་ཁོ་ཚོ་ནམ་ཞག་རྒྱུན་དུ་ཡིད་ཆེས་ཞེ་པོ་ཅིག་ཡོད་མདོག་མདོག་བྱས། དངོས་གནས་ལས་ཀ་བྱེད་ས་དེ་ལ་ཡང་། འདི་འདྲ་ལབ་ན་འགྲིག་གི་ཡོད་ན། འདི་འདྲ་བྱས་ན་འགྲིག་གི་ཡོད་ན་ལབ་བྱེད་རོ། ཡིད་ཆེས་བྱེད་ཀྱི་མི་འདུག་དེ་དཀོན་མཆོག་གསུམ། ཧང་རང་སང་འདུག་གི་དེ་སྐྱེ་དམན་དེ་ག་འདྲ་རེད་པས་ལབ་བྱེད་རོ། ང་ཚོ་མདུན་ལ་ཐོན་བྱས་ཐོན་མཁན་གྲངས་རེད། འདི་ཚོ་ལ་ཡིད་ཆེས་མ་བྱེད་ན་རོ། ཨ་ནི་ཁྱེད་རང་ཚོའི་ཆོས་པ་ནང་བཞིན་རེད་ད། मुंह में राम राम बगल में छुरी ལབ་ད། འོ་དེ་བྱེད་དགོས་རེད་ད། སོ་སོས་ཤེས་མ་ཐུབ། ཨ་ནི་ཤེས་མཁན་དེ་ལ་ཡིད་ཆེས་མ་བྱེད་བྱས་སོང་ན་རོ། ཁྱེད་རང་ཚོ་སྤྱི་མཐུན་ཚོ་བུད་མེད་ཚོགས་པ་ཁྱེད་རང་ཚོ་འཕྲོ་བརླག་བཏང་དགོས་རེད་ད། དེ་རེད། དེ་ཡིན་དུས་རུ་ངས་འདི་ག་ས་ད་ལྟ་སྤྱི་མཐུན་ཚོགས་པ་ལ་འབོད་སྐུལ་ཞུ་གི་ཡོད། ཁྱེད་རང་ཚོ་བི་ཌི་ཡོ་བཟོས་བཞག་རུ་ལྟ་ཡི་རུ་ངས་ཀྱི་འདི་ག་ས་ཨབ་ལོཌ་བྱས་བཞག་ཡོད། བྱེད་དགོས་རུ། ཁྱེད་རང་ཚོ་དཀོན་མཆོག་གསུམ་ཨ། འདི་ཁྲིམས་འགལ་རེད་ད། ཁྲིམས་འགལ་འདི་མཱཕ་སྤྲད་ཡ་ད་འདི་བྱས་སོང་ན་རུ་ནོར་བུ་ལགས་ཁྱེད་རང་ལ་ཡི་ང་ཚོ་སྐད་རྒྱག་གིན་ད། ཁྲིམས་འགལ་རེད་ད། This is ཁྲིམས་འགལ། ཁྲིམས་འགལ་འདི་རུ་དཀོན་མཆོག་གསུམ་པའི་ད་པྲེག་ཊིས་བྱེད་དགོས་རེད་མ་གཞི། འདི་མཱཕ་སྤྲད་ཡ་འགྲོ་འདི་འགྲོ་གི་མ་རེད་ད། འདི་བྱས་སོང་ན་རུ་གཞུང་མ་ཨ་ནི་གཞན་པ་ཅིག་སླེབས་བྱས་རུ་དཀོན་མཆོག་གསུམ་འདི་ནང་ལ་བམ་རྒྱག་བཞག་སོང་ན་ག་རེ་བྱེད་ཀྱིན་པས། Who knows? སྤུ་གུ་སྟོབས་ན་འདི་གཟའ་ཉི་མ་སློབ་སྦྱོང་བྱེད་དགོས་རེད། ག་རེ་ནས་ཡོང་སྲིད་པ་རེད་བ། ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ད་ལྟ་བོད་ཀྱི་རྩ་དོན་འདི་རུ་ཛ་དྲག་ཞེ་པོ་ཅིག་ཐུག་སྟེ། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་འདི་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་ཁོང་གི་ལེ་གེ་སི་ཅིག་རུ་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད། བོད་མི་རྡོག་རྩ་གཅིག་སྒྲིལ་མ་བཟོ་ཡག་གི་ཊྲའི་བྱེད་དགོས་རེད། ད་དེ་རྒྱ་ནག་གུང་ཁྲན་རེད། རྒྱ་ནག་གུང་ཁྲན་རྒྱ་མི་ཁོ་རང་ཡོང་གི་ཡོད་མ་རེད། ག་བྱེད་དགོས་རེད་ཟེར་ན་རུ་བོད་པའི་མི་བེད་སྤྱོད་བཏང་དགོས་རེད། བོད་པའི་མི་རྒྱ་མི་ཁོ་རང་སླེབས་སོང་ན་ང་ཚོ་ལམ་སང་ངོ་ཤེས་ཀྱི་རེད་བ། རྒྱ་མི་ཁོ་རང་ཡོང་གི་ཡོད་མ་རེད། རྒྱ་མི་གིས་ག་རེ་བྱེད་དགོས་རེད་ཟེར་ན་རུ་བ། འདི་ག་ས་བོད་པའི་གདོང་ཡོད་རྒྱུ། བོད་སྐད་རྒྱག་མཁན་བོད་པ་ཁོ་རང་པེ་ཤག་དགའ་པོ་དེ་ཚོ་ལ་པེ་ཤག་སྤྲད་རུ་བ། ཨ་ནི་ང་ཚོ་ལྟོགས། སྤྱི་ཚོགས་འདི་འཕྲོ་བརླག་བཏང་ཡག་གི་ཐབས་ཤེས་བཏང་དགོས་རེད། སྤྱི་ཚོགས་འདི་རུ་བ་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད། བོད་པ་རང་རེད་ད། ཁོ་ཚོ་རྦད་དེ་ང་ཚོ་རྦད་དེ་བྷི་ལེན་ཌེཌ། ང་ཚོ་བོད་པའི་སྤྱི་ཚོགས་ནང་འཛུལ་ཡོང་དུས་བོད་པ་རང་རེད་བ། ཡིན་ནའི་ལས་ཀ་དེ་ནང་ལོགས་ལ་བྱེད་ཡོད་རེད་བ། ལྟ་བ་དེ་ག་རེ་བྱས་ན་རྒྱ་ནག་གུང་ཁྲན་གྱི་སྤྱི་ཚོགས་དེ་ག་འདྲས་གཏོར་དགོས་དོ། དེ་ནང་ཁོ་ཚོ་ལ་པེ་ཤག་སྤྲད་བྱས་ལས་ཀ་དེ་བྱེད་དགོས་རེད་ད། རེད་བ། དེ་ཡིན་དུས་མི་མང་ཚོ་རེད་བ། ཞེད་སྣང་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ད། གངས་ཅན་པ་རེད་ད། ང་ཚོ་གངས་ཅན་པ། ག་ཅིན་ཞེད་དགོས་རེད། སུ་གཅིག་ལ་ཞེད་དགོས་མ་རེད། ག་ཅིན་སོ་སོ་གི་སྡུག་ཅག་བསམ་དགོས་མ་རེད་བ། སྡུག་ཅག་བསམ་དགོས་འདུག་ན་ཡང་ཅིག་ཞེད་དགོས་ཡ་ཅིག་ཆོག་རེད། སོ་སོའི་ཐོག་ནས་སྡུག་ཅག་ཁོ་རང་བསམ་དགོས་མ་རེད། མ་བིན་མ་བིན་རང་རང་རེད། དྲང་པོ་དེ་དྲང་པོ་རང་རེད་བ། དེ་ཡིན་དུས་ང་ཚོ་ཞེད་དགོས་ཅིག་ཡོད་མ་རེད། ཞེད་དགོས་ཅིག་ཡོད་མ་རེད་ད། རྫིག་རྫིག་འདྲ་བོ་ཅིག་བཀོད་སོང་ན་བཤད་ཆོག་ཆོག་ཅིག་བྱས་པར་བྱས་ན་རེད་བ། ཨ་ནི་པར་རྒྱལ་ལངས་གི་རེད། དེ་དཀོན་མཆོག་གསུམ། ལག་པ་ལ་ཨའི་ཕོན་གྱིས། ལག་པ་ལ་ཨའི་ཕོན་གྱིས་ཀླད་པ་དེ་ནོ་ཀྱ་ནང་བཞིན་བསམ་བློ་བཏང་སོང་། ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་དཀོན་མཆོག་གསུམ། ཀེ་ན་ཌ་གུས་དང་ཇེ་ཀེ་ཊི་ཡག་པོ་གོན་རྒྱུ་འདི་ལ་ངོ་ཚ་ཀམ་པ་ནི་འདི་ལ། གཅིག་ཡོད་རེད་དེ་རྒྱུ་མཚན་ཡོད་རེད་ད་བས། ཊའི་དང་སུཊ་གོན་སོང་ན་རེད་བ། ཊའི་འདི་ག་ཅི་ནས་ལྟ་གི་ཡོད་པ། སུཊ་ག་ཅི་ནས་གོན་གི་ཡོད་པ་འདི་ལ་རྒྱུ་མཚན་ཡོད་རེད་ད། ཊའི་དང་སུཊ་གོན་དཀོན་མཆོག་གསུམ་པའི་དང་ནོ་ཀྱ་ནང་བཞིན། ཆོས་པ་ནང་བཞིན་སྐད་ཆ་བཤད་སོང་ན་རེད་བ། འདི་ལ་ངོ་ཚ་དཀོན་མཆོག་ཀོཊ་གོན་ནས། ད་དྲི་བ་དྲིས་ད་འཛིང་ཡག་མ་རེད་ད། འཛིང་ཡག་གི་སྐད་ཆ་ཁྱོན་ནས་མ་བཤད། འཛིང་ཡག་གི་སྐད་ཆ་ཁྱོན་ནས་མ་བཤད། ད་དེ་ང་ཚོ་རེད་བ། བོད་པ་རེད་བ། བོད་པ་རེད། ང་རང་ཚོ་གཅིག་ཡོད་རོ། བོད་པ་གཅིག་པ་རེད། བགྲོ་གླེང་བྱེད་དགོས་རེད། ད་དམངས་གཙོ་སྤྲད་རོ། དམངས་གཙོ་སྤྲད་ཡོང་དུས་རོ། བགྲོ་གླེང་བྱེད་རོ། ཕར་ཕྱོགས་ཀྱི་སྐད་ཆ་དེ་ཉན་དགོས་རེད་ད། ཨ་རོ་ཁ་ཤས་སྐད་ཆ་ཁྱོན་ནས་ད་ཨམ་ཅོག་མི་འདོད། ཕ་ནས་སྐད་ཆ་ག་རེ་སླེབས་སོང་ན་རོ། འདི་འདྲའི་ཁོང་ཚོ་འབྲེལ་ཐག་ཞུ་ནས་འགྲོ་གི་འདུག་དེ་འདྲས་སླེབས་རོ། འབྲེལ་ཐག་ཞུ་ནས་འགྲོ་གི་འདུག་ཁྱོན་ནས་འདི་ནང་ལ་འཛུལ་རོགས་བྱེད་ཀྱི་མི་འདུག་འདི་ག་ས་སྤྱི་ཁང་ནང་འཛུལ་རྒྱུ་འདི་ད་རྦད་དེ་ཁས་ལེན་བྱས་མ་རེད། དངོས་གནས་ལམ་སང་རི་པོར་ཊི་སྤྲད་དགོས་རེད་ད། འདི་ག་ས་CCTV་ཅིག་ཡོད་རེད་བ། འདི་ནང་ལ་100%་ཡོད་རེད་བ། འདི་ནང་ལ་ཚང་མ་ལྟ་རེད་བ། སུས་ཀྱིས་ག་རེ་བྱེད་ད། ང་ཚོ་མི་མང་གི་པོ་རོ་པར་ཊི་འདི་སུས་ཀྱིས་མི་སི་ཡུ་སི་བྱེད་ཀྱི་འདུག་འོ་འདི་ཚང་མ་རྩད་གཅོད་བྱས་བྱས་རེད་བ། ཐུགས་རྗེ་གཟིགས་རོགས་བྱེད། བཙོན་ཁང་ནང་ལ་བླུག་རོགས་གནང་། ད་ང་ནི་ད་ག་རང་མེད་གཞན་པ། ངས་ཁོ་རང་ཚོ་ནང་ལ་རེད་བ། ང་འཛུལ་ནས་གལ་སྲིད་ང་འཛུལ་བར་བྱས་ན་ཁོ་ཚོ་གིས་བཞག་གི་རེད། ཁོ་ཚོ་ནང་ལ་རེད་ད། སྤྱི་པའི་ནང་དུ་གཡུག་ཁོ་ཚོ་ནང་ལ་འཛུལ་བྱས་རེད་བ། ངེད་ཀྱིས་ཁུ་སིམ་ཁུ་སིམ་ཁོ་ཚོ་ལས་ཀ་འགྲོ་བའི་ཞོར་དུ་ལ་རེད་བ། ཁོ་ཚོ་ནང་ནས་ངས་དགོངས་འཆར་དེ་ཆད་རེད་བ། ནང་ལ་འཛུལ་སོང་ན། ཁོ་ཚོ་ང་བཞག་གི་རེད། ང་ལྷག་བསམ་ལབ་གི་མ་རེད་ད། ལྷག་བསམ་རྐུན་མ་རེད་ཤག་ལབ་གི་རེད་ཁོ་ཚོ། ད་སྤྱི་ཚོགས་ཀྱི་སྤྱི་པའི་གི་ནང་ལ་འདི་འདྲ་བྱས་སོང་ན་ཁོ་ཚོ་རྐུན་མ་མིན་ན་ག་རེ་ཇག་པ་རེད། དེ་མིན་ན་ཇག་པ་རེད། དེ་མིན་ན་རྐུན་མ་རེད། དེ་མིན་ན་ཊེ་རོ་རི་སི་རེད། འདི་མ་ཞིག་འགྲོ་ས་ཡོད་མ་རེད། ཁྱོན་ནས་བཞག་ཡ་ཡོད་མ་རེད་ད། སྤྱི་ཚོགས་ཀུན་སྤྱོད་གསུམ་པའི་དེ་ཁྲ་ཆེ་བེ་ཆེ་བཟོ་ཡ་གི་ཐབས་ཤེས་བཏང་འདུག་ད་དྲི་བ་ཡོད་ན་ལབ་ཤོག་ད་སང་ཉིན་གུང་སེང་ཡིན་རེད་བ། དེ་བྱས་ནས་ངས་ཁྱེད་རང་ཚོ་ལ་འདི་བྱས་ལབ་བྱས། སང་ཉིན་གུང་སེང་ཡིན། དཀའ་ལས་ཁག་བསྡད་ཤག་ད་མིག་ཏུ་ད་དཀའ་ལས་ཤོག་ད་ག་བྱེད་དགོས་རེད་ད་ཀུན་སྤྱོད་གསུམ་ཨ། Put them all in jail, sir. They are trying to spoil our Tibetan societies. ད་བློ་བཟང་ནོ་མེཌ་གིས་ས། བཙོན་ཁང་ནང་བླུག་དགོས་རེད་ས། བཙོན་ཁང་ནང་བླུག་བྱས་རེད་བ། ཊི་བེ་ཊན་སོ་སའི་ཊི་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད། བཙོན་ཁང་ནང་བླུག་དགོས་རེད་ས། འཕྲིན་ལས་རྒྱལ་པོ་རོ། Why do you think TWA Centrex is not taking their responsibility seriously to announce to public loud and clear? Because they know very well that Norbu Lhamo and group is creating fake TWA. ལབ་དགོས་རེད་དེ། དེ་སེན་ཊྲེག་སི་དེ་ཁྱད་མཚར་ཞེ་པོ་འདུག་ཨ། ད་ཁོང་ཚོས་ཡིག་ཐོག་ཐོག་ནས་དེ་སྤྲད་ཡོད་རེད་དེ། ནས་ཁོང་ཚོ་སྐད་ཆ་བཤད་དགོས་རེད་བ། These things ཁོང་ཚོས་སུམ་པ་ད་བོད་མི་ཚོགས་པ་ལ་ཁོང་ཚོས་སུམ་པ་ད་འདི་འདྲའི་ཐེབས་ཆག་འདྲ་བོ་ཅིག་གི་བཟོས་བཞག་དགོས་རེད་ད། སེན་ཊྲེག་སི་དེ་ཚོས་ད་ལྟད་མོ་ད་བསྡད་ཡོད་རེད་ད་ཁོང་ཚོ་ཨ། སེན་ཊྲེག་སི་དེ་ཚོས་ཡིག་ཐོག་ཐོག་ནས་གཅིག་པུ་མ་རེད། ངག་ཐོག་ཐོག་ནས། དེང་སང་རེད་བ། སེན་ཊྲེག་སི་ཡང་ག་ལ་ཡོད་ད། ད་ལྟ་ཁོང་ནི་ཀོ་ཤན། This is really good question. འཕྲིན་ལས་རྒྱལ་པོ་གིས་ཀོ་ཤན་དྲིས་འདུག་རེད་བ། Why do you think Tibetan Women Association Centrex is not taking their responsibility seriously to announce to public loud and clear, because they know very well that Norbu Lhamo and group is creating fake TWA, Tibetan Women Association. That's so true. རེད་བ། འདི་ཡག་པོ་ཞེ་པོ་རེད་དེ། དངོས་གནས་དྲང་པོ་ཞེ་པོ་ཅིག་རེད་བ་དེ། དེ་དྲི་བ་དེ་ཡག་པོ་ཞེ་པོ་ཅིག་རེད། དེ་ངས་སེན་ཊྲེག་སི་ལ་ལབ་དགོས། ད་སེན་ཊྲེག་སི་གིས་བསམ་བློ་གཉིས་བཏང་དགོས་རེད་བསམ་གྱི་ཡོད་རེད་ད་ངས། ང་ཚོ་སྐབས་ལ་བྱུང་རྒྱུ་མ་རེད་ཟེར་ལབ་ཀྱི་ཡོད་རེད་བ། སེན་ཊྲེག་སི་དེ་རེད་བ། འདི་རྙོག་དྲ་དེ། ང་ཚོ་ཡང་བོད་པའི་སྤྱི་ཚོགས་ནང་ལ་འདི་ཡོད་རེད། ང་ཚོ་མ་རེད། འདི་ངེད་ཀྱིས་བྱུང་རེད། ང་ཚོས་ཧ་གོ་གི་མེད་ལབ་ཀྱི་ཡོད་རེད་བ། འདི་བསམ་གྱི་མེད་ན་བསམ་གྱི་ཡོད་རེད་ད་ངས་སེན་ཊྲེག་སི་གིས། ཡིན་ནའི་གཉིས་པ་འདི་ལ་རེད་བ། If you are thinking like that, that means you are so wrong. གལ་སྲིད་ང་ཚོ་སྐབས་ལ་ཆགས་རྒྱུ་མ་རེད། དེ་ཡིན་དུས་ང་ཚོ་བྱེད་མདོག་བྱེད་ཀྱི་མེད་ལབ་པར་བྱས་ན་རེད་བ། ཁྱེད་རང་ཚོ་100%་ནོར་འཁྲུལ་རེད། Why? སེན་ཊྲེག་སི་ལབ་དེ་རེད་བ། འདི་ག་ཚོད་ཧེཌ་ཀོ་ཊར་བྱེད་དགོས་རེད་བ། སྤུ་གུ་ངུ་བས་ངུ་སོང་ན་རེད་བ། ཨ་མ་གིས་འོ་མ་སྤྲད་པ་རེད། སྤྲད་ཡོད་མ་རེད། སྤུ་གུ་ངུ་གི་ཡོད་ན་སྤུ་གུ་ལ་དཀོན་མཆོག་གསུམ། ནད་པ་ཆགས་ཀྱི་ཡོད་ན་རེད་བ། ཨ་མས་ཀྱིས་སྤུ་གུ་དེ་སྨན་ཁང་ཁྲིད་དགོས་རེད། ཁྲིད་དགོས་མ་རེད། འདི་སེན་ཊྲེག་སི་གི་ལས་ཀ་བྱེད་དགོས་རེད། If something is happening, you have to take responsibility as a headquarter of Centrex རེད་ད། འདི་ཡིན་དུས་རེད་བ། ཨ་ནི་གཉིས་པ་འདི་ལ་རེད་བ། ཁྱེད་རང་ཚོ་གིས་ཡིག་ཐོག་གཅིག་པོ་སྤྲད་ན་འགྲིག་གི་ཡོད་མ་རེད་ད། Let me tell you why. དེང་སང་རེད་བ། འདི་ག་ས་དེ་ཡིག་ཐོག་ཐོག་ནས་གཅིག་པོ་འགྲིག་གི་ཡོད་མ་རེད། ད་ཁོ་ཚོ་ངག་ཐོག་ཐོག་ནས་སྤྲད་དགོས་རེད་ད། ང་ཚོ་དེང་སང་ དེ་ག་ས་བི་ཇུ་ལ་ཡོད་རེད་བ། སྐད་ཆ་བཤད་ཡ་ཡོད་རེད། ཅིག་ཁོ་ཚོ་བི་ཇུ་ལ་སྤྲད་ཡ་ཡོད་རེད་བ། དེ་སྤྲད་དགོས་ད། དེ་སྤྲད་དགོས་རེད་དེ། ང་ཚོ་དེ་འདྲའི་བསམ་དགོས་སོང་། ང་དེ་དབུས་ཀྱི་ཚོགས་གཙོ་ཡིན། ད་ལྟ་བར་དུ་སྒོམ་ནས་བསྡད་ཡིན། ད་ལྟ་ང་ཚོ་དཔེ་ད་མང་པོ་ཞེ་པོ་ཅིག་ཡོད། ད་དཀོན་མཆོག་གསུམ་ད་ངན་ཡིན་ད། ད་དེ་མི་མང་ཚོ་ལ་གསལ་བཤད་བྱེད་ཡ་ཅིག་ལ་ང་ཚོའི་དབུས་ཐོག་ནས་ཐག་གཅོད་ག་རེ་བྱས་པ་དེ་སྔོན་མ་ཡི་ད་ག་རང་བྱེད་ཡོད། ད་ལྟ་ཡི་ད་ག་རང་ཡིན། ང་ཚོས་ངོས་འཛིན་བྱེད་ཡ་དེ་དེ་འདི་དེ་འདི་ལ་ཡིན་ལབ་བྱས་རོགས། ཁོ་རང་ཚོ་གི་གསལ་པོ་ཞེ་པོ་ཅིག་ལབ་དགོས་རེད་ད་དེ། ད་མི་མང་འདི་ཚོ་གི་རོ་བ་འབོད་སྐུལ་ཡིན་རོ་བ། ཁོ་ཚོ་གི་ཕོན་ནམ་བར་ག་རེ། ཕོན་ནམ་བར་བཏང་ཤོག་ཁོང་ཚོ་ལ་ཕོན། ཁོ་ཚོ་ལ་ཕོན་བཏང་། སེན་ཊེགས། སེན་ཊེགས་ལྟད་མོ་བཏང་བསྡད་བསྡད་གི་འདུག་བ། ནང་ལ་སྤུ་གུ་ངུ་གི་འདུག་ན་ར་སྤུ་གུ་ནད་པ་ཆགས་སོང་ན་ཨ་མའི་གི་ལས་འགན་མ་རེད་པས། ཨ་མའི་གི་ལས་འགན་མ་རེད་པས། ཅིག་སྤུ་གུ་ན་གི་འདུག་ན་སྤུ་གུ་ཚ་བ་འབར་གི་འདུག་ན་སྨན་སྤྲད་དགོས་མ་རེད་པས། ཨ་མ་ལྟད་མོ་ལྟ་དེ་འདི་ངེད་ཀྱི་སེན་ཊེགས་ཀྱི་ད་ནོར་འཁྲུལ་བརྒྱ་ཆ་100་ཐམ་པ་བྱས་ཡོད་རེད་ད། འདི་ངས་བི་ཌི་ཡོ་སང་ཉིན་བླུགས། རེད། འཕྲིན་ལས་རྒྱལ་པོ་གིས་ལབ་འདུག TWS Centrex must do press conference to announce who do they recognize as legit and who is fake. That's so true. That's so true. We are tired. སེན་ཊེགས་ལབ་དགོས་རེད་བ། ང་བུ་མོ་མ་རེད་ད་ཝེ། ང་ཚོ་འུ་ཐུག་སོང་། ང་ཚོ་བཤད་བཤད་ཡིན་གྱི་རེད་བ། ཁྱེད་རང་ཚོ་བུ་མོ་ཡིན་ན་རེད། སེན་ཊེགས་ཡིན་ན་རེད་བ། ཁ་བཙུམ་ནས་བསྡད་བསྡད་ཀྱི་འདུག་བ་ཁྱེད་ཚོ། ང་ལ་ལྟ་བསྡད་དགོས་རེད། ཧ་གོ་ཡོད། དེ་འདྲས་ལྟ་བསྡད་ཡོད་རེད་ཁྱེད་ཚོ། ཁྱེད་ཚོ་ལྟ་བསྡད་ཡོད་རེད། ང་བུ་མོ་མ་རེད། དངོས་གནས་བྱས་ན་འདི་ལས་ཀ་དེ་སེན་ཊེགས་ཀྱིས་བྱེད་དགོས་རེད། སེན་ཊེགས་ཀྱི་ལས་ཀ་ངས་བྱེད་དགོས་རེད་ད། མི་མང་ལ་རྟག་པར་ཞིག་བས་ཏེ་འཛིན་གྲྭ་ནང་ལ་འདི་དགེ་རྒན་གྱིས་བསླབ་པ་ནང་བཞིན་དཀོན་མཆོག་རེ་རེ་བྱས་ནས་འགྲེལ་བཤད་རྒྱག་དགོས་རེད་ད། ད་སེན་ཊེགས་ཀྱི་ལས་འགན་རེད་ད་དེ། ད་སོ་ཊུ་ང་དེ་ག་རེ་ཟ། སེན་ཊེགས་ཀྱི་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སེན་ཊེགས་དེ་གི་འགན་མ་འཁྱེར་བ་བྱས་དངོས་གནས་ཁོ་རང་ཡ་མེད་བཏང་བསྡད་ཀྱི་འདུག་སེན་ཊེགས་ཀྱི་རུ་བ་ཚོགས་གཙོ་གི་མིང་ག་རེ་ཚང་མ་སྤྲད་རེད། ང་ད་དུས་ཚོད་མེད། I'm really exhausted. ང་ད་ད་ནི་ད་ཡོད་ཡོད་ཐང་ཆད་སོང་རུ་བ། ཁྱེད་རང་ཚོ་རུ་བ་བོད་མི་ཚོགས་པ་གི་ཚོགས་གཙོ་དང་ཕོན་ནམ་བར་དེ་ཚོ་རུ་བ་འདི་ང་ལ་བཏང་རོགས་བྱེད་རུ་བ། མི་མང་ཚོ་ལ་མི་དེ་ཕོན་བཏང་ལ་ཕོན་ཕོན། བུ་མོ་དེ་ཚོ་དམིགས་བསལ་གྱི། If you think you are Tibetan Women Association supporter, like, you know, just call. ཀོལ་བྱེད། ག་རེ་ཁྱོད་ཚོ་ཁ་བཙུམ་ནས་ག་ཅིག་བསྡད་དགོས། ང་ཚོ་དེ་དཀོན་མཆོག་རྟག་པར་རེ་ཞིག་དཀོན་མཆོག་གསུམ་མེ་ནང་ལ་འགྲོ་བྱས་འཛིང་བསྡད་དགོས་རེད། མེ་དཀྱིལ་འགྲོ་བྱས། ཁྱེད་རང་ཚོ་ལྟད་མོ་ལྟ་བསྡད་བྱེད་རོགས། ཕོན་བཏང་དགོས་རེད་ད། I'm enough ར། ང་བོད་མི་ཚོགས་པ་ལ་ལ་ངེད་ཀྱི་ང་དེ་དཀོན་མཆོག་གསུམ་དེ་གཅིག་ཀུན་སྤུ་གུ་སྐྱེ་ཡིན་ད་སྤུ་གུ་ཡང་ཆེན་པོ་ཆགས་ཚར་ཡོད་འགྲོ་རེད་སོང་། སྤུ་གུ་འདྲ་བོ་སྐྱེ་ཡིན་ད་ངའི་སྤུ་གུ་དེ་ཆེན་པོ་ཆགས་ཚར་ཡོད་འགྲོ། དཀོན་མཆོག་གསུམ་པ་ལོ་ག་ཚོད་འགྲོ་སོང་ད་བོད་མི་ཚོགས་པ་རྙོག་དྲ་བཤད་ནས་ད། སྤུ་གུ་གྲོད་ཁོག་ནང་ལ་ཆགས་རོགས་ལོ་ཟླ་བ་དྲུག་ནང་ལ་རོགས་སྐྱེས་རོགས་ད་ལྟ་འཛིན་གྲྭ་གཉིས་པ་གསུམ་པ་ཆགས་ཚར་ཡོད་འགྲོ། ད་ལྟའི་བོད་མི་ཚོགས་པ་བོད་མི་ཚོགས་པ་ལ་ལྷག་བསྡད་ཡོད། རྡོ་ཀོ་སི་ཀི་ང་ཚོ་དུས་ཚོད་ཟ་རོགས། རྡོ་ཀོ་སི་ཀི་ང་ཚོ་སྤྱི་ཚོགས་འཕྲོ་བརླག་བཏང་རོགས། རྡོ་ཀོ་སི་ཀི་ཨེ་ནར་ཇི་རོགས་སག་བྱས་རོགས་སྒྲིག་གཞི་ནང་བཞིན། སྒྲིག་གཞི་མང་པོ་ཞུགས་འདུག་དེང་སང་བོད་པའི་སྤྱི་ཚོགས་ནང་ལ། སྒྲིག་གཞི་འདི་ཚོ་གི་དཀོན་མཆོག་ཁྲག་འཇིབ་ཀྱི་འདུག་དཀོན་མཆོག་གསུམ། ཁྲག་འཇིབ་ཀྱི་འདུག་རྣམ་རྟོག་ལོག་ངན་འདི་ཚོ་གི་སྒྲིག་གཞི་ལས་སྡུག་པ་འདུག་འདི་ཚོ། དེ་ནི་ང་ནི་འགྲིག་བཟོ་ཡ་གོ་ད། བོད་མི་ཚོགས་པ་ལ་ལ་ངས་དཀོན་མཆོག་གསུམ་སྤུ་གུ་སྐྱེ་ད་སྤུ་གུ་ཁོ་ཚོ་འཛིན་གྲྭ་ནང་ལ་འགྲོ་ཚར་ད་འཛིན་གྲྭ་དཀོན་མཆོག་འཛིན་གྲྭ་གསུམ་པ་བཞི་པ་སླེབས་ཚར་བ་ཡོད། ཚར་ཟིན་གི་འདུག་དཀོན་མཆོག་གསུམ་ད་ག་འདི་ཡིན་ན་ལ་ཅིག་ད་མི་མང་ལ་འགྲེལ་བཤད་རྒྱག་ལ་ཡི་དཀོན་མཆོག་མི་མང་ངས་དཀོན་མཆོག་གསུམ་ཀླད་པ་གྲུང་པོ་གྲུང་པ་ལ་ནི་བྱེད་མཁན་ཡོད་མ་རེད། སོ་སོ་ཁང་པ་འཚོལ་ཡ་འདྲ་པོ་ད་སོ་སོ་ཐོབ་ཐང་གོ་བ་རག་ས་ལ་ད་གཅིག་ལས་གཅིག་ངན་པ་ཡོད་རེད། མི་མང་འདི་ཚོའི་ལྐུགས་པ་ལྐུགས་པ་མ་རེད་ཡ། སོ་སོ་དོན་དག་ལ་ད་ཆ་ང་ལ་ལྟ་ངན་བྱེད་མཁན་ཡོད་མ་རེད། དཀོན་མཆོག་གསུམ་པེ་ཤག་ག་ནས་རག་གི་འདུག་ལས་ཀ་ག་ནས་རག་གི་འདུག་སྐྱབས་གསོ་ག་ནས་རག་གི་འདུག་ལ་གཅིག་ལས་གཅིག་གྲུང་ང་ཡོད་རེད། དཀོན་མཆོག་གསུམ་དེ་དཀོན་མཆོག་གསེར་གྱི་གོང་ག་ཚོད་རེད་ད། པེ་ར་གོན་ལ་གསར་པ་ག་རེ་ཐོན་འདུག་སྒྲིག་ཆས་ག་རེ་གོན་གི་འདུག་ཨན་ཌར་ཝེར་དམར་མོ་གོན་གི་འདུག་སེར་པོ་གོན་གི་འདུག་པར་ཊི་སྐབས་ལ་སི་ཀར་ཊི་ག་འདྲས་གོན་གི་འདུག་དཀོན་མཆོག་ག་རེ་ག་རེ་བཏགས་དགོས་འདུག་ཚང་མ་མགོ་ཚོས་གི་རེད། ད་བོད་མི་ཚོགས་པ་དངོས་གནས་དེ་ད་རྫུན་མ་རེད་ལབ་ཡ་དེ་ལ་དཀོན་མཆོག་གསུམ་ལོ་ནས་ལོ་ནས་ལོ་འགོར་སོང་། དཀོན་མཆོག་གསུམ་འགྲེལ་བཤད་རྒྱག་ལ་ཁོང་ཚོ་ལ། གཅིག་ལབ་ཡ་ནི་ལབ་གི་འདུག་ཧ་ཡང་གོ་གི་མི་འདུག་ལབ་ཡ་ཅིག་ཡོད་རེད་བ། ད་མི་མང་དེ་ཚོས་དེ་འདྲ་ཐེབས་ཆག་ཡོད་རེད། ད་འགན་མ་འཁྱེར་བ་རེད། They don't give a shit, like, you know, just like, you know, so selfish, only thinking about yourself, only yourself. ཁྱེད་རང་གི་རོ་ལུས་བོ་ཏུན་ག་རེ་ཞེ་པོ་ཅིག་བཏགས་སོང་ན་རོ། རང་ཅག་གདོང་ནི་རང་ཅག་རེད་ཤག་ཞེ་པོ་ཅིག་ཕར་ཡ་དེ་འདྲ་ག་གི་མི་འདུག་ད་དེ་བོད་མི་ཚོགས་པ་རྫུན་མ་རེད། ད་དངོས་གནས་དེ་ད་ལམ་སང་ཧ་གོ་གི་རོ། འདི་ལ་དཀོན་མཆོག་གསུམ་ངེད་ཀྱི་དུས་ཚོད་ག་ཚོད་བཏང་རེད། I can't believe it. I can't believe it. Believe it ལབ་ཅིག་བ། སྤུ་གུ་སྐྱེས་ཚར་ཡ་ད་སྤུ་གུ་ཟླ་བ་དགུ་དཀོན་མཆོག་གསུམ་སྤུ་གུ་སྐྱེས་ཀུན་སློབ་གྲྭ་འགྲོ་ཡ་གི་དུས་ཚོད་ཤར་ཚར་ད། དོ་དགོང་གི་དུས་ཚོད་བཏང་ད་དེ། དངོས་གནས་དེ་ད་རྫུན་མ་རེད་ལབ་ཡ་གཅིག་པོ། དཀོན་མཆོག་བསོད་བདེ་སྐམ་པོ་མེད་ན་ག་རེ་ད། དཀོན་མཆོག་གསུམ། ད་ལྟའི་དཀོན་མཆོག་པེ་ཤེན་སི་ད་ཉེན་ཁ་ཅིག་པེ་ཤེན་སི། ག་ཚོད་འགྲེལ་བཤད་རྒྱག་སོང་དཀོན་མཆོག་གསུམ་མ་ཡིན་དགོས་ནས། འགྲེལ་བཤད་ག་ཚོད་རྒྱག་ཚར་ད། དེབ་སྐོར་ཅིག་དེབ་བྲིས་ཡ་ཡོད་འགྲོ་དཀོན་མཆོག་གསུམ་དེ་གི་འགྲེལ་བཤད། འགྲེལ་བཤད་སྣ་ཁ་18ནས་རྒྱག་ད། དེ་ནས་བླུགས་ན་ག་འདི་ད། དེ་ནས་བཤད་ན་ག་འདི་ད། སྒང་ནས་བཤད་ན་ག་འདི་ད། འོག་ནས་བཤད་ན་ག་འདི་ད། ཡང་དཀོན་མཆོག་ཊེག་ནིག་འདྲ་མི་འདྲ་བེད་སྤྱོད་བཏང་བྱས་གཅིག་བཤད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 ། Oh my goodness. ད་ལྟ་འུ་ཐུག་སོང་ལབ་ཅིག་བ། མི་མང་དེ་ཚོ་སྐྱོ་དྲགས་ད། ད་ཡིན་ནའི་ད་མི་མང་དེ་ཚོ་གཉིད་སད་དེ་ཁྱེད་རང་ཚོ་ཕྱི་དྲགས་འདུག་ད། སྐུ་མཁྱེན་ད། ཁྱེད་རང་ཚོ་གཉིད་སད་དེ་ཕྱི་དྲགས་འདུག་ལམ་སང་ལབ་པ་ད་ཐག་སི་ལ་བྱེད་རུ་བ། དེ་འདྲས་བྱས་པ་དུ་རུ་བ། ཐག་སི་གཉིད་སད་པ་བྱ་དགོས། ཡོད་མ་རེད། ཁོང་ཚོ་ཞེ་པོ་འགོར་གི་འདུག་ཨ། མགོ་ན་ཡ་ང་ནི་དཀོན་མཆོག་གསུམ་ཨ། སྐད་ཆ་དྲང་པོ་ཡིན་དཀོན་མཆོག་གསུམ་དེ་སྙིང་འདྲ་པོ་ན་གི་འདུག་དེང་སང་དཀོན་མཆོག་གསུམ་བུ་སུ་ཐོག་ནས་མི་འདས་ཨ། དེང་སང་དེ་palpitation ལབ་གི་འདུག་ཨ། དེ་བྱེད་གི་འདུག་ད་གི་གཅིག་ཡོད་ར། ལྟོས་ན་ངེས་རོ་གཅིག་ཡོད་རོ། བོད་པའི་སྤྱི་ཚོགས་ལ་རོ་ཨ་ལམ་སང་གཅིག་ཡོད་རོ། ད་ཐང་ཆད་གི་འདུག་ལབ་ཅིག་ཡོད་རོ། བོད་པའི་སྤྱི་ཚོགས་ལ་ད་ལམ་སང་གཅིག་ཡོད་རོ། གཅིག་འདི་གི་ཀླད་པའི་ནང་ལ་སྨུག་པོ་ཐིབས་རྒྱུ་ནང་བཞིན་ཆགས་ཀྱི་འདུག་ད་དཀོན་མཆོག་གསུམ་ཨ་ལ་ཡ་ཅིག་རོ་འདི་འདྲ་འདྲ་པོ་ཆགས་ཀྱི་འདུག་ད་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། སྤྱི་ཚོགས་ལ་དོ་སྣང་ཡོད་རེད། སྤྱི་ཚོགས་ལ་ཞེན་ཁོག་ཡོད་རེད། ད་འདོད་ཡིན་ནའི་རོ་གཅིག་ཡོད་རོ། མགོ་ན་ཡོད་རོ་ཅིག་ཨ་ཙེ་རང་ཅག་འདྲ་ཅིག་ཡོད་རོ། དེ་དེ་འདྲ་ཡོད་རོ་ཅིག་ཡོད་རོ། ཧ་གོ་ནས་གོ་མེད་མདོག་མདོག་བྱེད་མཁན་དེ་ཚོ་རྐྱང་རྐྱང་ཡོད་རོ། ཁོང་ཚོ་གི་ཨེ་ནར་ཇི་འདི་ལམ་སང་ང་ཧ་གོ་གི་འདུག་མི་ག་ཚོད་མ་བིན་ཡིན་མེད་ལམ་སང་ཁོང་ཚོ་ཤེས་དགོས་མ་རེད། ཁོང་ཚོ་གདོང་ལ་འདི་འདྲ་ལྟ་བ་ད་རོ། ངས་དབྱེ་བ་སྤེལ་ཐུབ་གོ་ད། मुंह में राम राम बगल में छुरी ལབ་གི་འདུག་འདི་སུ་རེད་ད་ལབ་དུས་ལམ་སང་དབྱེ་བ་སྤེལ་ཐུབ་གི་འདུག་ད་འགྲིག་སོང་ད་དཀོན་མཆོག་གསུམ་ཨ། ད་མི་མང་འདི་ཚོ་གཉིད་སད་འདུག་སྐུ་མཁྱེན། ད་དྲི་བ་དེ་ཡག་པོ་ཞུ་གི་རེད་ད་སེན་ཌྲིག་གི་རེད་བ། Centrex TWA made a decision མ་རེད། ཌི་སི་ཞན་བྱས་ཚར་རེད་ལབ་དགོས་ད། སེན་ཊྲེགས་ཀྱི་ཡིག་ཐོག་ཡི་གེ་དེ་ངས་མཐོང་ཚར་སོང་། ཁོ་ཚོ་གིས་བཀྲམ་ཚར་རེད། ཡིན་ན་ཡང་ད་དེ་ག་ས་ད་སི་རི་ཡས་ལི་བཤད། But this is so political. ངས་སྐད་ཆ་དྲང་པོ་བཤད་དགོས་རེད་བ། འདི་པོ་ལི་ཊིག་སི་ཞེ་པོ་ཅིག་ཌར་ཊི་པོ་ལི་ཊིག་སི་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད་ད། That they're trying to destroy the whole entire Tibetan Women Association in New York and New Jersey. They are playing a dirty politics. རེད་བ། Behind the scene སུ་ཡོད་ཡོད་མགོ་ཚོས་ཀྱི་ཡོད་མ་རེད་ད། དེ་ཡིན་དུས་རེད་བ། སེན་ཊྲེགས་ཀྱིས་གོ་ཆུ་བཏང་ཡིན་དེ་དཔེ་གལ་ཆེན་པོ་རེད། སཔོར་ཊི་བྱས་ཀྱི་བ། འདི་པོ་ལི་ཊིག་སི་རེད་ད། འདི་མ་རེད་ད། This is really, really dirty politics. They are trying to destroy. ད་ཁོང་ཚོ་གིས་རྩ་མེད་བཏང་ཡག་གི་ཐབས་ཤེས་རེད། དེ་ཡིན་དུས་ད་ལྟ་དེ་སེན་ཊྲེགས་ཀྱིས་རེད་བ། སཔོར་ཊི་བྱས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མང་དྲགས་སོང་ལབ་ཀྱི་བ། ད་ལྟ་བར་དུ་སྒུག་ནས་བསྡད་ཡིན། ད་ཅིག་འདི་ག་ས་བི་ཌི་ཡོ་ཐོག་ནས་ཅིག་ཡོད་རེད་བ། མི་མང་ལ་གོ་རྟོགས་སྤེལ་ཡ་ཆེད་དུ། ད་སེན་ཊྲེགས་ལ་ལབ་དགོས་ཡོད། ད་ཁྱེད་རང་ཚོ་ལྟ་བསྡད་དགོས་རེད། ངས་ཧ་གོ་ཡོད། ད་ལྟ་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན་རེད་བ། ཁ་ས་འདི་ག་ས་ཁྲིས་མཱས་ཉིན་མོ་འདི་ལ་ ཕ་གིར་མི་མང་པོ་ཞེ་པོ་ཅིག་སླེབས་ཤག་ལབ་ཀྱི་ཡོད་རེད། ད་སྐད་ཆ་དེ་ཤེས་ཀྱི་ཡོད་རེད། འདི་ཚོ་ཕྱོགས་ལ་མི་མང་པོ་ཞེ་པོ་སླེབས་རོ། ཕ་ཕྱོགས་ལ་མི་མང་པོ་སླེབས་ཤག་ལབ་ཀྱི་རོ། That means རོ། འདྲ་འདྲ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། དེ་ཡིན་དུས་སེན་ཊར་གྱི་རོ། ཀི་ལེ་རི་ཊི་དེ་མི་མང་ལ་གསལ་པོ་གསལ་རྐྱང་བཟོ་དགོས་རེད། ང་ཚོ་གི་ངོས་འཛིན་འདི་ལ་ཡོད་ད། རྒྱུ་མཚན་འདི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 ་ཡིན་རོ། ཁོང་ཚོ་ལ་འདི་ག་ས་ཆ་རྐྱེན་འདི་འདི་འདི་འདུག་རོ། མི་མང་གི་རྒྱབ་སྐྱོར་འདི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 ་འདུག་ཁོང་ཚོ་གི་སྒྲིག་འཛུགས་ཐོག་ནས་འདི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 ་འགྲོ་ཤག་རོ། ཁྲིམས་གཏོར་མི་འདུག་ཡེ་རེད་མེ་རེད་ལབ་བྱས་རོ། ཁོང་ཚོ་གི་བི་ཌི་ཡོ་ཐོག་ནས་ཅིག་མི་མང་ལ་གོ་རྟོགས་སྤེལ་ཡ་ཆེད་དུ། མི་མང་ལ་གོ་རྟོགས་སྤེལ་ཡ་ཆེད་དུ། ཨ་ནི་ང་ཚོ་ངོས་འཛིན་འདི་འདི་བྱེད་དགོས་ལབ་བྱས་འདི་བཟོས་པར་བྱས་ན་རོ། འདི་ཡག་པོ་ཞེ་པོ་ཅིག་ཆགས་དགོས། འདི་ཡག་པོ་ཞེ་པོ། ད་ལྟ་སེན་ཊར་དེ་གཙོ་བོ་བསྡད་ནས་མི་འདས། ཅིག་ག་ས་མཐོང་ནས་མཐོང་མེད་མདོག་འདི་བྱས་བསྡད་བསྡད་ཀྱི་འདུག་འདི་བསྡད་ནས་འགྲིག་གི་ཡོད་མ་རེད། འདི་this is really good going. ང་ད་སེན་ཊར་འདི་སྔོན་མ་ནས་ཧ་གོ་གི་ཡོད་རེད་བ། འདི་ངས་བཤད་བསྡད་ཀྱི་ཡོད་དེ་ནི་ཁ་ས་ཡིག་ཐོག་ཐོག་ནས་མཐོང་སོང་། ད་ངག་ཐོག་ཐོག་ནས་བཤད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ཟེར་ན་དམག་ས་ལ་ང་ཚོ་ཡོད་རེད། སེན་ཊར་ལབ་ཀྱི་ཡོད་རེད་བ། སོ། ཁོ་ཚོ་གི་དྲི་བ་སླེབས་སྲིད་ཀྱི་རེད། ཁོ་ཚོ་སེམས་པའི་ནང་ལ་ཁ། དེ་དེ་ལྷག་བསམ་ཇུས་གཏོགས་ག་ཅི་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་རེད་བ། ང་ཚོ་ནི་ཡིག་ཐོག་ཐོག་ནས་སྤྲད་ཡིན། སེམས་པའི་ནང་ལ་བསམ་སྲིད་ཀྱི་རེད། བུད་མེད་ཚོགས་པ་གི་དམག་ནང་ལ་རེད་བ། མདུན་ལ་ལྷག་བསམ་ཡོད་རེད་ད། རེད་བ། ངེད་ཀྱིས་སྐད་ཆ་མང་པོ་བཤད་དགོས་རེད། དྲང་བདེན་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་ད། དེ་ཡིན་དུས་now this is your time to say something about Regional Tibetan Women Association of New York and New Jersey. This is your responsibility as a མི་འདི headquarter Centrex ཡིན་པ་ཐོག་ནས་ཁྱེད་རང་གི་འགན་ཆགས་དགོས་རེད་ད། ད་དེ་བཤད་གང་མ་ཅིག་བཤད་རོགས་བྱེད་རོགས། ང་ནི་འུ་ཐུག་ཚར་སོང་། ད་གཞན་པ་ག་རེ་ཡོད། ད་དྲི་བ་འདི་ད་རིང་དྲི་བ་ཡག་པོ་ཞིག་སླེབས་སོང་། དཀོན་མཆོག་གསུམ། སེན་ཊར་གྱིས་ལབ་ཚར་རེད། རི་ཇེག་བྱས་ཚར་རེད། ནས་བི་ཌི་ཡོ་ཐོག་ནས་ཅིག་ཡོད་རོགས། ཁ་ཅིག་ད་ལྟའི་འགྲོ་བསྡད་ཀྱི་འདུག་They are not respecting. དེ་བུད་མེད་ཚོགས་པ་གི་དབུས་ཀྱི་ག་རེ་བྱེད་རྒྱུ་དེ་ནི་ག་རེ་བྲིས་ཡོད་ནས་རོ། ཁོང་ཚོ་ཡིད་ཆེས་སྐོར་བྱེད་དགོས་མ་རེད། དེ་ནས་བི་ཞུ་ཨལ་ཐོག་ནས་བྱེད་ཀྱི་རོ། ཨ་ནི་པི་རེ་སི་ཀོན་ཕ་རེན་སི་བཙུགས་དགོས་བྱུང་ནས་འདི་འདྲ་བཙུགས་པར་བྱེད་ན་རོ། ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་མེད་ན་རོ། ཆབ་སྲིད་སྡུག་ཅག་ཞེ་པོ་བརྩི་གི་འདུག་ད། དེ་ཆབ་སྲིད་ཡོད་ཡོད་སྡུག་ཅག་བརྩི་གི་འདུག་དེ། ཡང་ཁ་ཤས་ལབ་སྲིད་ཀྱི་རེད། ཁ་ཤས་ཡང་དབུགས་མེད་རྒྱུ་དེ་ཚོ་ཡོད་རེད། ད་ག་རེ་བྱེད་ན་བྱེད། ང་ཚོ་ད་ག་རང་ལམ་ལ་འགྲོ་དགོས་ལ། དེ་འགྲིག་གི་མ་རེད་ད། མི་མང་མང་པོ་ཞེ་པོ་ཅིག་མགོ་སྐོར་ཐེབས་ཀྱི་ཡོད་རེད་ད། འོ་དེ་ང་ཚོ་ཚུར་བཀུག་ཡ་ལ་དྲང་པོ་དྲང་བཞག་གང་མང་མང་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་ག་རེ་ཡིན་ན་ཡིན་ན་འདི་འདི་རང་འགྲོ་བཞག་དགོས་ལ་སོང་འདི་འགྲིག་གི་མ་རེད། ག་ཅི་ཁྱེད་རང་ཚོ་གི་ཨིན་ཕོར་མེ་ཤིན་ངས་ཀྱི་དཀའ་ལས་རྒྱབ་བྱས་ཨིན་ཕོར་མེ་ཤིན་མང་པོ་ཞེ་པོ་ཅིག་སྤྲད་རེད། མ་གཞི་ཁྱེད་རང་ཚོ་དཀའ་ལས་རྒྱབ་ཡོད་མ་རེད་ད། ད་ང་ཡིན་ནའི་འུ་ཐུག་ཚར་སོང་། ད་སེན་ཊར་དེ་དངོས་གནས་མདུན་ལ་ཐོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་གྱི་འདུག་གཞན་པ་དྲི་བ་ག་རེ་ཡོད་ད། འུ་ཐུག་སོང་། དཀོན་མཆོག་གསུམ། འདི་ཐེབས་ཆག་དཀོན་མཆོག་ད་ལྟ་རྩ་དོན་ཐོག་ལ་སྐད་ཆ་བཤད་ཡ་རེད། ཨི་ཀོ་ནོ་མིག་ཐོག་ལ་སྐད་ཆ་བཤད་ཡ་རེད། ཇི་ཨོ་པོ་ལི་ཊིག་སི་ཐོག་ལ་སྐད་ཆ་བཤད་ཡ་རེད་དེ། དཀོན་མཆོག་གསུམ། བུད་མེད་ཚོགས་པ། བུད་མེད་ཚོགས་པ་ལ་བྱེད་རོགས། ད་ག་རང་ཁར་དེ་དགོས། ཁར་བཅུག་དགོས་ད་ཧའུ་དེ། ལོ་མང་པོ་ཁར་བཅུག་སོང་། རྐང་བཙུགས་ནས་བྱེད་དགོས་རེད། སྐྱག་པའི་བུ་དེ་ཚོ། དེ་མིན་ན་རེད་བ། ང་ཚོ་མི་མང་ཚོ་གིས་པི་ཊི་ཤན་ཁོ་ན་བྲིས་ཡ་རེད། Why Centrex is still silent ལབ་བྱེད་རོགས། སའི་ལེན་ག་ཅི་རེད་ལབ་བྱེད་རོགས། ད་དྲི་བ་ཡོད་པས་ད། ད་ཉལ་ཁང་རིང་ག་དེ་སྐད་ཆ་དེ་འདྲ་བཤད་ནས་ཉལ་སོང་ན་རོ། གཉིད་འདི་གཉིད་ལམ་ལས་ཞེད་སྣང་ཚ་པོ་དེ་སྟོན་གི་འདུག་བ། ཉལ་ཁང་རིང་ག་དེ་རོ། ང་ག་དུས་ནས་སྒོམ་བརྒྱབ་ཉལ་གི་ཡོད་པ། གཉིད་སྐྱིད་པོ་ཁུག་འདུག་བ། ད་འདི་འདྲའི་སྐད་ཆ་བཤད་ནས་ཉལ་རོ། ཨ་ནི་གདོན་འདྲེ་དེ་ཚོ་སླེབས་གི་འདུག་བ། གཉིད་ལམ་ལས། ད་རི་ཛན་དེ་འདི་འདྲ་ལབ་དགོས་མ་རེད་རོ། ཡིན་ནའི་བཤད་རོགས་བྱེད་ལབ་དགོས་ད། ད་རི་ཛའིན་བྱེད་དགོས་རེད་ཡེ་བྱེད་དགོས་རེད་ལབ་དེ་འདི་ད་ཡང་ཏིས་མང་དྲགས་དགོས་རེད་ད། This is too much རེད་བ། འདི་ང་ཚོ་ལས་འགན་མ་རེད་ད། སྙིང་ན་གི་འདུག་ད་ཁྱེད་ཁོང་ཚོ་སོང་། དེ་སྙིང་སི་རི་ཡས་ལི་སྙིང་ན་གི་འདུག་དེ། སོ་སོ་མི་རིགས་ལ་ཤ་ཚ་ཡོད་རེད་བ། ཨ་ནི་འདི་འདི་བསླུས་འགྲོ་པོ་དེ་གི་བྱེད་རྒྱུ་མཐོང་ཡོང་དུས་རེད་བ། ཤེད་བསམ་གི་འདུག་བ། དཔེ་བློ་ཕམ་གི་འདུག་བ། ཐེབས་ཆག་དེ་ཚོ་སྐྱག་པའི་བུ་དེ་ཚོ་གི་ཡང་སྐྱོ་སྔོག་གི་འདུག་ལ་ཅི་ཡོད་ར་སྐྱག་པ་དེ་ཚོ་སྔོག་གི་འདུག་བསམ་གི་འདུག་ད་འདི་ཡར་རྒྱས་འགྲོ་ཡ་ལ་ག་ཚོད་དགོས་ཀྱི་ད་འདི་ཚོ་ཀླད་པ་འདི་སངས་ཡ་ལ་རེད་བ། It takes generation. These people are garbage, I'm telling you. ང་ད་གར་བེཇ་ཁོ་ན་མཐོང་གི་འདུག་དྲི་བ་ལཱས་དྲི་བ་གཅིག་ལེན་གོ། འདི་ཅིག་ལ་ཉག་གི་ང་། ཀོ་ཤན་དྲིས་དང་ནི་ཉག་གི། སང་ཉིན་བི་ཌི་ཡོ་བླུག་གི་རེད་བ། འོ་འདི་ལྟ་ཁྱེད་རང་ཚོ། སང་ཉིན་སྔོན་མ་རྙོག་དྲ་ཡོད་རྒྱུ་བི་ཌི་ཡོ་གང་ཚ་བླུག་སྐལ་བཟང་ཨ་ལགས་ཚོ་འཛོམས་ས། Then why you going for live and making not enough money? པེ་ཤ་བཟོས་ནས་སླེབས་ཡི་གེ། སྐལ་བཟང་ཨ་ལགས་ཚོ་འཛོམས། ད་ཁྱེད་རང་ངའི་སྐྱེ་དམན་ཡིན་མདོག་མདོག་མ་བྱེད་ད་སྐུ་མཁྱེན། ད་ང་པེ་ཤ་ག་ཚོད་བཟོས་འདུག་འདི་ཁྱེད་རང་བྱེད་དོ་ཚུམ་ད་ཁྱོད་འབྲེལ་བ་བྱེད་ཀྱི་ཡོད་མ་རེད། སྐལ་བཟང་ཨ་ལགས་ཚོ་འཛོམས་ས་མོ་ངའི་སྐྱེ་དམན་ཡིན་མདོག་མདོག་བྱས་ཅི་རོ། པེ་ཤ་ག་ཅིན་བཟོས་མེད་པེ་ཤ་བཟོས་ནས་སླེབས་ཡིན། ཁྱོད་བྱེད་དོ་ཚུམ་ད་འདི་འབྲེལ་བ་བྱེད་ཀྱི་མི་འདུག་ཨ། ཁྱེད་རང་ངའི་སྐྱེ་དམན་ཡིན་མདོག་མདོག་མ་བྱེད་ད། འདི་ངའི་སྒེར་གྱི། འདི་ང་ལ་བཞག་ད་ང་ད་ལྟ་ལས་ཀ་ནས་སླེབས་ཡིན། པེ་ཤ་མང་པོ་བཟོས་ནས་སླེབས་ཡིན། ཆུ་ཁྱི་བསྟན་འཛིན་གྱིས་ཝེ་ཊིང་ལབ་འདུག་ག་རེ་ཝེ་ཊིང་། མི་ཐེབས་ཆག་འདི་ཚོ་མཉམ་དུ་སྐད་ཆ་བཤད་ཀྱི་ཁོ་རང་འདུག་འདི་དེ་ད་ལྟ། ད་གཏོར་མ་ཡེ་ཤེས་འདི་འདྲའི་སྐོར་ད་མ་ཤེས། ད་འདི་ཚོ་ད་མི་ཐེབས་ཆག་རེད། ང་འདི་ཚོ་ཡ་ཆིག་མེད་འདི་ཚོ། གཏོར་མ་ཡེ་ཤེས་འདི་ཚོ་མི་ཐེབས་ཆག་རེད་བ། འདི་ཚོ་ཡ་ཆིག་མེད། These are not my category མིན་ཏེ། འདི་ཚོ་ཐེབས་ཆག་འདི་ལ་ལག་པ་ཆག་མེད། ཨ་ཅག་ཅག video tomorrow, yeah. སང་ཉིན་བི་ཌི་ཡོ་བཏང་གི་ད་ཁྱེད་རང་ཚོ་ལྟ་རོགས། སང་ཉིན་བི་ཌི་ཡོ་100%ཐམ་པ་བླུག་གི་ཡིན་རོགས། རོགས། ཨབ་ལོཌ་གང་ཟག་བྱེད་ཡིན། རྙོག་དྲ་ག་འདྲ་བྱུང་དང་རྙོག་དྲ་ག་རེ་ག་རེ་ད་ཁྱེད་ཚོ་ཚང་མ་ཉན་ཡ་རག་གི་རེད། འོ་འདི་ལྟ་རོགས། ཨ་ནི་ཐག་གཅོད་ཁྱེད་རང་ཚོ་བྱེད་ཡ། ཡ། ད་ནོར་བུ་ལྷ་མོ་བདེན་པ་རེད་ད་རྫུན་མ་རེད་ད་རོགས། ཁྱེད་རང་ཚོ་ཕ་གིར་ཐག་གཅོད། ཁོ་རང་ཚོ་སྐད་ཆ་བཤད་ཀྱི་རེད། དབུས་ཚོགས་གཙོ་འདི་ཚོ་མཉམ་དུ་སྐད་ཆ་བཤད་ཡོད་རེད། འོ་འདི་གང་ཟག་བླུག་དགོས་ངེས། ལོ། བོད་པའི་སྤྱི་ཚོགས་ནང་བསྡད་སོང་ན་རྒན་གོག་ལམ་སང་ཆགས་ས་རེད་ཀྱེ། དཀོན་མཆོག་གསུམ། སྐྱིད་པོ་གཅིག་ཡང་མི་འདུག་དཀོན་མཆོག་ད་དུས་ཚོད་ཅིག་སླེབས་ས་རེད། ད་His Holiness ལ་དགོངས་པ་ཞུ་བྱས་ད་འགྲིག་སོང་ལབ་ཡ་ཅིག་ཡོད་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གཟིམ་འཇག་གནང་དགོས། བཟོ་དྲག་ཡ་རེད། དཀོན་མཆོག་གསུམ། བོད་པའི་སྤྱི་ཚོགས་དེ་དཀོན་མཆོག་གསུམ།